ཨོ་ད་རང་རེ་གླིང་ཚང་གི་ཚོགས་གཙོ་ར་ཚོགས་མི་ཡོངས་རྫོགས་འཚམས་འདྲི་གི་ཡོད། དེ་ནས་ད་ངའི་ཨ་ཕ་ཨ་ལོ་སྐུ་མཆེད་གི་ད་རྣམ་ཐར་འདི་མ་ར་ད་འོང་ཙིག་ཟིག་ཅིག་ཞུ་རྒྱུ་ཡིན། ད་སྟེས་དབང་གི་གྲངས་ཤིག་ནས་ད་ཆི་ཟིག་ཟེར་ན་ཁིར་སང་གི་ད་བུ་ཚ་ར་ཉེ་འབྲེལ་ད་ཚ་བོ་ཚ་མོ་འདི་རྣམ་པ་ཡང་ཁིར་སང་གི་ཅིག་ངོ་སྤྲོད་ཅིག་ནི་བཟོ་གི་འདི་དོག་འདི་མ་ར་ཅིག་ཞུ་རྒྱུ་ཡིན། དེ་དང་ན་ད་ཁིར་སང་གི་ད་བདག་མོ་ད་བཟོ་རྒྱུ་ན་ལྕམ་མོ་ད་ཚེ་རིང་ལྷ་མོ་སང་གི་རྒྱུ་མཚན་འདི་དོག་འདི་ད་གོང་ཟིག་ནས་ཅིག་ཞུས་དང་། དེའི་སྟབས་ཀྱི་འོག་ལས་ད་འདི་ནས་འོར་གི་ད་བསྐྱར་བཤད་ནི་མོ་མ་ཡིན། ད་བཟོ་རྒྱུ་ན། ད་ཁིར་སང་གི་སྐབས་འདི་གསུང་བཞག་ནོ་ཆི་ཟིག་ཟེར་ན། བུ་ར་ཚ་བོ་ལ་སོགས་བཟའ་མི། ད་ནང་འཁོར་མང་ཟིག་ཁིར་སང་གི་ཅིག་ངོ་སྤྲོད་ཅིག་ཡོད་གི། དེ་དང་ན་ད་ཁིར་སང་གི་འདི་ན་ཆི་གསུང་ཡོད་གི་ཟེར་གྱི་ན། ད་ལྷ་ལྕམ་ཚེ་རིང་ལྷ་མོ་འདི་སང་གི་སྔུན་ན། ད་ཁིར་སང་གི་ད་བཟའ་ཟླ་ཟིག་ད་མེད་སོང་ནི་ཡིན་གོ་གི། ད་བཟའ་ཚང་སྔོན་མ་ད་ལྕམ་མོ་སྔོན་མ་ཟིག་མེད་སོང་ནི་ཡིན་གོ་གི། སྔོན་མ་དེ་དོག་དེ་བུ་བུ་མོ་གཉིས་ཡོད་གོ་གི། བུ་གི་མྱིང་ང་ཨ་མགོན་ཟེར་ནི་ཆུང་ནི་ད་རྒྱ་སྐད་གི་ཁིར་སང་ད་ཧོང་ཝེན་ཡོན་ཟེར་ནི། ད་ཟེར་གོ་གི། འདི་དོག་འདི་ཡིན་གྱི་ན། ད་མཚོ་སྔོན་ཞིང་ཆེན་གི་ཁོངས་གཏོགས་གི་སོག་པོའི་རྒྱལ་པོ། ད་རྒྱལ་པོ་ཝང་སང་གི། ད་སྲས་མོ་བཀྲ་ཤིས་ཚེ་རིང་། འདི་དོག་འདིའི་ཁྱིམ་ཐབ་བསྒྲིགས་ད་ལས་ཆུང་ནི། བཅིངས་འགྲོལ་རེ་ནུ་རྫ་ནས། བླ་བྲང་སི་ལིན་པུའུ་བཙུགས་ནོ་དེའི་སི་ལིན་པུའུ་གི་སི་ལིན་ཡང་གཞོན་པ་གི་འགན་ཡང་འཁུར་མྱོང་ཟིག། དེའི་རྫ་ནས་ཡིན་གྱི་ན་ད་མཚོ་སྔོན་ཞིང་ཆེན་ཕྱུགས་ལས་ཐིང་གི་ཐིང་ཀྲང་གཞོན་པ་གི་འགན་ཡང་འཁུར་མྱོང་ཟིག། དེའི་མི་ཚད་གི་སྤྱི་ལོ་1957པ་གི་ལོ་འདི་མོ་ཟིག་ད་ཚེ་ལས་འདས་སོང་ཟིག། 58མ་ཐོན་གོང་གི་57པ་གི་སྐབས་འདི་མོ་ཟིག་ཚེ་ལས་འདས་སོང་ཟིག། ད་དུ་བ་སང་ཨ་ར་སར་བུ་གསུམ་ར་བུ་མོ་གཅིག་ཡོད་གི། བུ་གསུམ་པོའི་ནང་གི་བུ་ཆེ་བ། ད་ཁི་སང་འདི་ན་སྐལ་བཟང་ཟེར་ཆོག་གི། ད་འདི་འཇོག་སྐལ་བཟང་ཆོས་ཀྱི་དབང་ཕྱུག་ཟེར་གོ་ནོ། ད་དུ་བ་སང་རེད། འདི་དོག་འདི་ཡིན་གྱི་ན། ད་ཁིར་སང་གི་འདི་མཚམས་སྦྱོར་ཡིན་ནི་སྐབས་དུ་དོག་དེ་མཚོ་སྔོན་ཞིང་ཆེན་སྲིད་གྲོས་གི་རྒྱུན་ལས་ཨུ་ཡོན་གི་འགན་འཁུར་ཡོད་གི་ཟེར་ནས་བྱུང་ནི་དུ་ཟེར་ཡོད་གི། དེ་མ་གཏོགས་ད་དང་འདི་བཟོ་གྱི་ན་མཚོ་སྔོན་ཞིང་ཆེན་ཕྱུགས་ལས་ཐིང་གི་ནང་ནས་ར་འགན་འཁུར་བཞེས་ད་ལས་ནི་བྱ་བ་སྒྲུབ་སུ་རིམ་པ་ཟིག་བཤད་ཀྱི་ཡོད་དྲ། ད་ཁི་སང་འདི་ན་གསུང་བཞུགས་ནོ་དེར་ད་མཚོ་སྔོན་ཞིང་ཆེན་སྲིད་གྲོས་གི་རྒྱུན་ལས་ཨུ་ཡོན་གི་འགན་འཁུར་ཡོད་ཟེར་ནས་ད་དེ་མ་གཏོགས་མཚམས་སྦྱོར་ཡེ་མེད་གི། བུ་འབྲིང་བ་ཧོང་ཡིན་ཟེར་གོ་ནོ། ཧོང་ཡིན་འདི་དོག་འདི་མྱིང་ང་བཟོ་གྱི་ན་དཀོན་མཆོག་བསྟན་འཛིན་ཟེར་ནས། དེ་ར་ཟེར་ནས་དཀོན་མཆོག་བསྟན་འཛིན་འདི་དོག་འདི་ད་ཁི་སང་གི་མཚམས་སྦྱོར་ཡིན་ནི་སྐབས་དུ་དོག་དེ་ཀན་སུའུ་ཞིང་ཆེན་གི་མི་དམངས་འཐུས་ཚོགས་ད་མི་དམངས་འཐུས་མི་ཚོགས་ཆེན་ཟེར་གོ་ནོ། ད་དེའི་ནང་དུ་ན་བྱ་བ་སྒྲུབ་གོ་ནོ་གི་སྐབས་དུ་མོ་ཟིག་རེད། ད་ཆུང་བ་རྡོ་རྗེ་ཟེར་ནི་ཟིག་གི། རྡོ་རྗེ་འདི་དོག་འདི་ཡིན་གྱི་ན། དེའི་སྐབས་དུ་དོག་དེ་མཚོ་སྔོན་ཞིང་ཆེན་ཧུའུ་ནན་ཞིང་མ་ཧུའུ་ནན་རྫོང་། ད་རྨ་ལྷོ་སོག་རྫོང་ཟེར་གོ་ནོ་འདི་སོག་རིགས་རང་སྐྱོང་རྫོང་གི་ནོར་སྲིད་ལས་ཁུངས་ནང་ན་བྱ་བ་སྒྲུབ་བཞིན་ཡོད་ནོ་སྐབས་དུ་མོ་ཟིག་རེད། ད་བུ་མོ་གི་མྱིང་ང་དབང་མོ་ཟེར་ནི། ད་འདི་ཚང་མས་ཧ་ཅང་ཤེས་སྲིད་དྲི། ད་ཁྱོད་མཚོ་སྔོན་གི་སོག་གི་མྱི་གི། ད་འདི་དོག་འདི་ཡིན་གྱི་ན། ད་རྨ་ལྷོ་སོག་རྫོང་ནས་ར་བྱ་བ་འགན་འཁུར་མང་བོ་འཁུར་ཡོད་ནི་མི་ཚད་ལ། ད་ཁྱོད་མཚོ་སྔོན། ད་ཞིག་མཚོ་སྔོན་ཞིང་ཆེན་ཧུའུ་ནན་སོག་རིགས་རང་སྐྱོང་རྫོང་གི་མི་དམངས་འཐུས་ཚོགས་ཀྱི་ཀྲུའུ་རེན་གཞོན་པ་གི་འགན་འཁུར་ཡོད་ནི་མི་ཚད་ལ། རྒྱལ་ཡོངས་མི་དམངས་འཐུས་ཚོགས་ཀྱི་འཐུས་མི་གི་འགན་གི་ནས་འཁུར་ནི་ཟིག་ད་འདི། ད་ཞིག་ག་བཟོ་གྱི་ན་རྫ་ནས་ད་ཁྱོད་ཞིང་ཆེན་གི་དམངས་ཆེན་གི་ཀྲུའུ་རེན་གཞོན་པ་བསྡད་ཡོད་ནི་དུ་མོ་ཟིག་ཡིན་པ། ད་འདི་ད་འགན་འཁུར་མང་འཁུར་མྱོང་ནི་ད་དུ་མོ་ཟིག་རེད། ད་དབང་མོ་ཟེར་གོ་ནོ་འདི་དོག་འདི་ད་ཚང་མས་ཧ་ཅང་ཤེས་སྲིད་དྲི། ད་ཁི་སང་གི་ད་བུ་ཨ་མགོན་འདྲ། ད་ཨ་མགོན་གི་ད་བཟོ་གྱི་ན་སྲས་གསུམ་སྲས་མོ་གཅིག། ད་དུ་དོག་ད་དུ་ཤེས་ནི་མཚམས་སྦྱོར་རེད། ད་ད་ཁོང་གི་སྲས་མོ་དེ་མྱིང་ད་པ་ཤི་ཟེར། ཨ་ར་པ་ཤི་དུ་མོ་ཟེར་གི་པ། དུ་དོག་འདི་ཡིན་གྱི་ན་བསང་ཆུ་རྫོང་སྲིད་གྲོས་གི་རྒྱུན་ལས་ཨུ་ཡོན་འདྲ། ཀན་ལྷོ་སྲིད་གྲོས་གི་རྒྱུན་ལས་ཨུ་ཡོན་ད་འདི་མོ་ལ་སོགས་གི་འགན་འཁུར་མྱོང་ཟིག་ཟེར་རྒྱུ། དུ་མོ་ཟིག། དེ་ནས་ད་ ད་ཁི་སང་གི་སྨྱོ་རོ་ཟིག་གོ་གི། བུར་ཀ་ཟིག་བུར་ཀ་གི་མྱིང་ཧོང་འཇམ་དབྱངས་ཟེར་ནི་ཁྱོང་ནི་དེ་ཟིག་གོ་གི། དང་ཐོག་ཀུན་མཁྱེན་ལྔ་པ་རིན་པོ་ཆེ་གི་ང་ཚོ་འདི་ན་སྐྱོང་སྐུལ་མཛད་ལས་ད་ལས་ཁྱོང་ནི་མཛད་ནས། ད་ཨ་ཕ་ལོ་ཁི་སང་གི་སྨྱོ་རེ་ད་ལས་ཁྱོང་བུར་ཀ་ཡིན་ནི་ན། དེ་ཤེས་ནི་ལག་ཆགས་ཟིག་ཟེར་ནི། མཛད་ནས་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མི་དམངས་འཐུས་ཚོགས་ཀྱི་ཀྲུའུ་རེན་གཞོན་པ་གི་འགན་གི་ནི་ཁུར་ཡོད་གི་ཟེར་ནི། དེའི་མི་ཚད་གི་འདི་སང་ཡིན་རྒྱུ་ཡིན་གྱི་ན་མཚོ་སྔོན་ཐུན་ཏེ་རྫོང་ཁོངས། མཚོ་སྔོན་ཞིང་ཆེན་ཐུན་ཏེ་རྫོང་ཁོངས་ཀྱི་གཙང་དགོན་པ་གི་གཙང་བན་ཏི་ཏ་གི་སྤྲུལ་སྐུ་ངོས་བཟུང་བའི་ཁྱོང་ནི། ད་གཙང་བན་ཏི་ཏ་སང་གི་སྤྲུལ་སྐུ་རེད། ད་དགོན་སྡེ་དེ་དག་དེ་ཡིན་གྱི་ན་དོ་དམ་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་ལ་སོགས་པ་གི་འགན་ཁུར་རེ་ཁྱོང་ནི། ད་དེ་མོ་ཡིན་མྱོང་ནི་ཟིག་རེད་ཟེར་ནས། ད་ཧོང་འཇམ་དབྱངས་སང་ཟེར་གོ་ནོ་དེ་དག་འདི་ཁི་སང་གི་ད་བུར་ཀ་རེད། དེ་ན་ད་ཁིར་སང་ད་སྲིང་མོ་གཉིས་ཡོད་ནི་རེད། ཨ་ཕ་ཨ་ལོ་སང་སྲིང་མོ་གཉིས་ཡོད་ནོ། སྲིང་མོ་ཆེ་བོ་དག་མྱིང་ཨ་སྒྲོན་ཟེར། ཨ་སྒྲོན་ཟེར་གོ་ནོ་འདི་དག་འདི་ཡིན་གྱི་ན་མཚོ་སྔོན་ཞིང་ཆེན་མགོ་ལོག་ཁང་སར་དཔོན་པོ་ཁང་བན་ཆེན་ཟེར་གོ་ནོ་འདི་སང་གི་མནའ་མ་ཞིག་ཟིག་ཟེར་ནས། ཁང་བན་ཆེན་གི་ཡིན་གྱི་ན་བཅིངས་འགྲོལ་ཡིན་ནོ་རྫ་ནས་མགོ་ལོག་ཁུལ་མི་དམངས་སྲིད་གཞུང་གི་ཁུལ་དཔོན་གཞོན་པ་གི་འགན་ཡང་བཞེས་མྱོང་ཟིག་ཟེར་ནས། དེའི་རྫ་ནས་ཡིན་ཟོན་གྱི་ན་ད་ནད་ཅིག་བྱུང་བས་ན་དེ་ཁེ་ན་ད་ཚེ་ལས་འདས་སོང་ནོ་གནས་ཚུལ་དེ་མོ་ཟིག་རེད། དེ་ལྟ་ན་ཁིར་སང་གི་ད་དེ་སང་ཕྱིན་ནོ་གི་མནའ་མ་ཟེར་གོ་ནི། ད་ཁིར་སང་གི་སྲིང་མོ་ཨ་སྒྲོན་འདི་དག་འདི་ཡིན་གྱི་ན་སྤྱི་ལོ་1958གི་ལོ་འདི་དག་འདི་ད་ཚེ་ལས་འདས་སོང་ཟིག་ཟེར། འདི་སང་བུ་གཉིས་ཡོད་གི། ད་ཁང་བན་ཆེན་འདྲ་དེ་ཟོན་གྱི་ན་ད་ཨ་ཕ་ཨ་ལོ་སྲིང་མོ་ཨ་སྒྲོན་འདི་གཉིས་ཀ་བུ་གཉིས་ཡོད་གི་ཟེར་ནི། བུ་མོ་གཉིས་ཡང་ཡོད་གི་ཟེར་ནི། ཧ་ར་ས་ར་བུ་མོ་བཞི་ཡོད་གི་ཟེར་ནི། ད་བུ་ཆེ་བ་སང་གང་རེད་ཟེར་གྱི་ན། ད་ཁིར་སང་འདི་ན་སྐལ་བཟང་ཚེ་བརྟན་ཟེར་ནི་ཁྱོང་ནི་དེ་ཟེར་ཡོད་གི། ད་རེབ་གོང་ལྷོ་བྲག་དགོན་གྱི་སྤྲུལ་སྐུ་ངོས་འཛིན་ནས་དང་ཟེར་ནི་ཁྱོང་ནི་དེ་ཟེར་ཡོད་གི། ད་ང་རང་ཉིད་ལ་འདིའི་ནང་འདི་ནས་ད་ཁིར་སང་གི་ད་ཕ་ཚ་བར་གྱི་འདིའི་ནང་གི་ད་ཙིག་ཟིག་ཆ་རྒྱུས་ཡོད་ནོ་ར་འབྲེལ་འདྲིས་ཙིག་ཟིག་ཟབ་ནོ་གང་ཡིན་ཟེར་ན། ད་ཞིག་ད་སྐལ་བཟང་ཚེ་བརྟན་སང་ཟེར་གོ་ནོ་འདི་དག་འདི་ཡིན་ཟེར་ནོ། འདི་དག་འདི་ཡིན་གྱི་ན་ད་དེ་ཟིག་ཁིར་སང་གི་སྲིང་མོ་ཨ་སྒྲོན་འདྲ། ཁང་བན་ཆེན་འདི། འདི་ཡབ་ཡུམ་གཉིས་ཀ་སྐུ་སྲས་ཆེ་བ་ཡིན་ནོ། འདིའི་མཚན་ན་ཆི་ཟེར་ནི་ཟེར་ན། ད་བློ་བཟང་ལུང་རྟོགས་དམ་ཆོས་རྒྱ་མཚོ་ཟེར་ནི་ཁྱོང་ནི། ད་འདི་ཡིན་གྱི་ན་ལྷོ་བྲག་བདེ་ཆེན་ལྷོ་བྲག་རིན་པོ་ཆེ་གི་ད་སྐུ་ཕྲེང་རིམ་བྱོན་གྱི་དབང་དུ་བཏང་ན་སྐུ་ཕྲེང་བདུན་པ། ད་མཚན་ན་བློ་བཟང་ལུང་རྟོགས་དམ་ཆོས་རྒྱ་མཚོ་འདི་ཟེར་ནི་རེད། འདི་བ་སང་གི་ད་ཨ་ཐུར་གི་སྐུ་ཕྲེང་དང་མ་ཡིན་གྱི་དང་མོ་ཡིན་གྱི་ན་ཀུན་དགའ་ཆོས་འཕེལ་རྒྱ་མཚོ་ཟེར་ནས། ད་སྐུ་ཕྲེང་དང་མོ་དེ་དྲང་གོ་ན། དེའི་ཡར་སྔོན་ནས་ཡར་དེ་ལས་སོང་ན་ད་མགར་རྩེ་བླ་མ་ལྕགས་ཕྲེང་ཅན་ཟེར་རྒྱུ། དེའི་འཕྲོ་ནས་ཡར་སོང་ན་ད་རྗེ་བདག་ཉིད་ཆེན་པོའི་བླ་མ། ད་བཟོ་གྱི་ན་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ཟེར་གོ་ནོ། ད་དེ་ལ་སོགས་པ་ད་སྐྱེ་ཕྲེང་མང་ང་གི་བཟོ་གྱི་ན་མཛད་པ་གནང་མྱོང་ནི་འདི་མོ་གི་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཆེན་པོ་དེ་མོ་ཟིག་རེད། ད་འདི་སང་གི་སྐུ་གོང་མ་སྐུ་ཕྲེང་དྲུག་པ་མོ་དེ་སང་ཡིན་གྱི་ན་ད་བློ་བཟང་ཆོས་འཕེལ་རྒྱ་མཚོ་ཟེར་ནས་བྱུང་ན། ད་ཕྱི་གི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ། ད་རེབ་གོང་ཕྱོགས་ནས་བཤད་ལེ་འཇོག་རྒྱུ། རེབ་གོང་ཕྱོགས་ནས་བཤད་ལེ་འཇོག་རྒྱུ་ན་ད་འདི་ལས་ལྷག་པའི་བ་གི་བཟོ་གྱི་ན་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་བྱོན་མ་མྱོང་ནི་ལྟ་བུ་འདི་མོ་བ་གི་ཡ་མཚན་ཅན་ཡིན་ནོ། ད་རེབ་གོང་གི་ཕྱོགས་ཀྱི་བསྟན་པ་ལ་ཨ་ཐུར་གི་སྐུ་དྲིན་ཆེ་ནས་ད་གསུང་འབུམ་ཡིན་གྱི་ན་ར་དུམ་པ་མང་བོ་བཞུགས་ནས་དེ་མོ་ཟིག་རེད། འདི་སང་ཞིང་ཕེབས་ནོ་རྫ་ནས། ད་སྐུ་ཕྱོགས་རིན་པོ་ཆེ་ད་སྐུ་ཕྱོགས་ཨ་རུ་སྐུ་ཕྲེང་གསུམ་པ་བློ་བཟང་ལུང་རྟོགས་བསྟན་པའི་རྒྱལ་མཚན་ཁོང་རིགས་ཡ་ར་ལྷ་ས་ཕེབས་ནོ་སྐབས་དེ་དོག་སྟེ། ཕུར་ལྕོག་བྱམས་པ་རིན་པོ་ཆེ་སང་ང་སོང་བས་ན་ཤི་ནས་ད་ལས་ཆེ་བོ་ན། འོ་ད་ཁོང་རིགས་ཀྱི་བཟོ་གྱི་ན་བླ་མ། ད་ཀུན་དགའ་ཆོས་འཕེལ་རྒྱ་མཚོ་འདི་དོག་འདི་ཡང་སྤྲུལ་ཐུགས་ཐག་གཅོད་དགོས་གི་ཟེར་ནས་ན་ཕུར་ལྕོག་བྱམས་པ་རིན་པོ་ཆེ་ཤི་ནོ་ལྟ་ལ་ད་ར། ད་བཟོ་གྱི་ན། ཕུར་ལྕོག་བྱམས་པ་རིན་པོ་ཆེ་གི་ཐུགས་ཐག་བཅད་ལས་ནི། ད་བབ་ནོ་གི་སྤྲུལ་སྐུ་ཡིན་གྱི་ན་ད་གོང་གི་བཤད་གོ་ནོ་འདི་ཁང་བན་ཆེན་འདྲ་མགོ་ལོག་ཁང་སར། ཁང་སར་གི་ཁང་བན་ཆེན་འདྲ་ཨ་ཕ་ཨ་ལོ་སྲིང་མོ། ད་བཟོ་གྱི་ན་ཨ་སྒྲོན་འདི་རྣམ་པ་གཉིས་གི་ད་སྲས་མིང་སྲིང་བཞི་ཡོད་ནོ་ནང་གི་ཆེ་བོ། ད་འདི་སང་ད་དང་མ་ད་བཟོ་གྱི་ན་གྲོང་ན་བཞུགས་ནི་སྐབས་ཀྱི་ཚེ་ན། ད་སྐལ་བཟང་འདི་ཟེར། ག་ཟེར་བ་ཀ་སྐལ་བཟང་ཚེ་བརྟན་ཟེར་ནས་འདི་སང་དོག་ཡིན་གྱི་ན་ད། ད་ཞིག་གི་ཡིན་ན་སྐུ་ཕྱོགས་རིན་པོ་ཆེ་གི་ཕྱི་ནས་ད་ལས་ཕུར་ལྕོག་བྱམས་པ་རིན་པོ་ཆེ་གི་ཐུགས་ཐག་བཅད་ནོ་གི་ད་སྤྲུལ་བའི་སྐུ་རིན་པོ་ཆེ་འདི་མར་ཁོ་རེ་ཆེན་མོ་ད་རེབ་གོང་གི་ད་བདེ་ཆེན་དགོན་པ་ཟེར་གོ་ནོ། བདེ་ཆེན་བཙན་མོ་བདེ་ཆེན་དགོན་པ། ད་བདེ་ཆེན་བཀྲ་ཤིས་ཆོས་གླིང་ཟེར་གོ་ནོ་འདི་དག་འདི་ད་རིམ་པ་བཞིན་དུ་གདན་ས་བཀོད། དེ་མོ་ཡིན་ནི་ཆེན་མོ་ནི་ད་བཟོ་རྒྱུ་ན་ཁྲི་ས་བཞག་ནི་རེད། ད་སྐབས་འདི་དག་འདི་ཡིན་གྱི་ན་ད་ཅིག་མཛད་པ་སྣ་ཚོགས་མཛད་ལས་ད་ལས་ཆེན་མོ་ནི་མ་འོངས་ལུང་བསྟན་གྱི་ཚུལ་དུ་འབྱུང་འགྱུར་གྱི་གནས་མང་བོ་ད་བཟོ་རྒྱུ་ན་མངོན་སུམ་དུ་གཟིགས་བསྡད་ནོ་དེའི་སྟབས་ཀྱིས། ངོ་ད་མ་འོངས་པ་ན་འདི་དང་འདི་ལྟ་བུ་འབྱུང་རྒྱུ་ཡིན་ན། ད་ད་ནས་བཟུང་སྟེ་ཡང་འདི་དང་འདི་ལྟ་བུའི་ད་མཛད་པ་ར་བཟོ་རྒྱུ་ན་བྱ་བ་བསྒྲུབ་ན་ཧྲ་གི་ཟེར་ནས་ཆེན་མོ་ལུང་བསྟན་མང་བོ་གནང་། ད་བཟོ་རྒྱུ་ན་ཆོས་དང་འཇིག་རྟེན་གཉིས་ཀྱི་ཕྱོགས་ནས་ད་ཁིར་སང་གི་བཟོ་རྒྱུ་ན་འཆར་གཞི་མང་བོ་བཀོད་ཚིག་ར་དེ་དག་དེ་དུས་སྐབས་ཀྱི་མྱི་གི་བློ་ངོ་མ་མཐུན་ནོ་གི་རྣམ་པ་དེ་དག་དེ་བྱུང་བཏང་ཟིག་ཟེར་ནས་50་58ཡར་སྔོན་གྱི་སྐབས་སུ་དེ་མོ་རེད། ད་58བྱུང་ལ་ཉེ་བའི་སྐབས་འདི་དག་འདི་ཁིར་སང་གྱི་ན་ཕ་ཡུལ་ཕྱོགས་ཧེ་བའི་ད་ལས་ད་ཕ་ཡུལ་གྱི་མགོ་ལོག་ཕྱོགས་འདི་དག་འདི་ཧེ་བའི་ད་ལས་ཆེན་མོ་ནི། ད་ཕ་ཡུལ་ནས་ད་ཞིག་བཟོ་རྒྱུ་ན་ཡང་མཛད་པ་ཟིག་མང་ང་ཟིག་བསྐྱངས། རྗེས་སུ་ཁྲིམས་ཁང་དངོས་སུ་མ་སོང་ཟིག་ར་ར། ད་干部轮值བཟོ་ཟེར་ནས་ཆེན་མོ་ར་རྒྱ་ཕྱོགས་དུ་བཟོ་ནས་ད་ཁིར་སང་གྱི་ན་ཡང་འཐབ་རྩོད་ཀྱི་ནས་ཡེ། ད་སློབ་སྦྱོང་དང་། ད་འཐབ་རྩོད་ལ་སོགས་པའི་སྐུ་ཚེགས་མང་བོ་མྱངས་ནས་མི་ཚད་དེའི་སྐབས་ཀྱི་ད་འགྱོད་བཤགས་རྒྱུ་ནི་དེ་འདིར་ད་སྐྱེས་བུ་དམ་པ་བཟོ་ན་ར་ད་ཅིག་ར་རྫི་ལུག་རྫི་ལ་སོགས་པ་གི་ད་འདི་མོ་གི་མཛད་པ་གི་ནས་བསྐྱང་དགོས་ནོ་གི་དཀའ་བ་ཐོན་ཟིག་ཟེར་ནས། དེ་ནས་ད་ཏང་གི་ཚོགས་ཆེན་ཐེངས་11པ་གི་ད་དགོངས་དོན་འདི་དག་འདི་ལག་བསྟར་ལྟ་བུའི་ཡོང་ནོ་མཛད་ནས། ད་ཁིར་སང་གི་གཅིག་སྒྲིལ་རྫོང་གི་རྫོང་དཔོན་གཞོན་པ་གི་འགན་གི་ནས་བཞེས་མྱོང་ནས་མི་ཚད་མགོ་ལོག་ཁུལ་གི་ད་དམངས་ཆེན་གི་ཀྲུའུ་རེན་གཞོན་པ། དེ་ནས་ད་ཞིང་ཆེན་སྲིད་གྲོས་ཨུ་ཡོན་ལ་སོགས་པ་ད་འགན་མང་བོ་ཁུར་ཡེ་ཆེན་མོ་ནི་ད་མང་ཚོགས་ར་ཆོས་ལུགས་ཕྱོགས་ནས་བྱ་བ་མང་ང་བསྒྲུབས་ཟིག་ཟེར་ནས། དེའི་འཕྲོ་ནས་1990ཐམ་པ་ཡས་མས་ཟིག་ད་རྨ་ལྷོ་ཕྱོགས་ཀྱི་ཁིར་སང་གི་ལྷ་སྡེ་ར་མི་སྡེ་དགོན་པ་ར་གྲྭ་ཚང་འདི་ཡོངས་སུ་རྫོགས་པ་གི་རེ་འདོད་ལྟར། མར་ཁོ་རེ་རྨ་ལྷོ་གི་ས་ཁུལ་འདི་དག་འདི་ཁིར་སང་གི་གདན་ས་ཟེར་ན་འདྲ་གི་ཁིར་སང་གི་གདུལ་བྱའི་ཞིང་ཁམས་འདི་ཧེ་བའི་ད་ལས། ད་རྨ་ལྷོ་ཁུལ་སྲིད་གྲོས་གི་ད་ཀྲུའུ་ཞི་གཞོན་པ་ལ་སོགས་པ་གི་འགན་བཞེས་ནས་ཆེན་མོ་ནི་ད་ས་གནས་རེབ་གོང་གི་བཟོ་རྒྱུ་ན་མང་ཚོགས་ར་ད་བཟོ་རྒྱུ་ན། ས་གནས་ཀྱི་ཆོས་ལུགས་ར་ད་ཆོས་སྲིད་ཟུང་འབྲེལ་གྱི་བྱ་བ་གི་ཕྱོགས་བྱས་རྗེས་བླ་ན་མེད་པ་བཞག་ཡིན་ཆེན་མོ་ནི་ད་སྐུ་ཚེ་གང་བོ་ད་ཕྱོགས་འདི་ནས་བཟོ་རྒྱུ་ན་ད་མཛད་འཕྲིན་རྒྱས། ད་སྐུ་དྲིན་ཆེན་པོ་ཡིན་ནི་དེ་མོ་གི་གནས་ཚུལ་རེད། ད་སྤྱི་གི་ཞལ་ལས་སོང་ན་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཟེར་ན། ད་མཁས་པའི་ཕྱོགས་ནས་མཁས་པ་ཡིན་ནི། ད་གྲུབ་པའི་ཕྱོགས་ནས་གྲུབ་པ་ཡང་ཡིན་ནི། ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་འདི་མོ་ཟིག་རེད། རེད་ད་ར་ཡང་སེམས་ཅན་གྱི་ད་ལས་དང་བསོད་ནམས་ཀྱི་དབང་གིས་སྤྱི་ལོ་2006གི་ལོ་འདི་དག་འདི་ད་བཟོ་རྒྱུ་ན་མྱ་ངན་ལས་འདས་པའི་ཚུལ་བསྟན་བཏང་ཟིག་དེ་ན་ད་ཁིར་སང་གི་གདུལ་བྱའི་ཞིང་གི་གཙོ་བོ་གང་རེད་ཟེར་ན། ད་རེབ་གོང་བཙན་མོ་ཞང་གི་བདེ་ཆེན་དགོན་པ་ཟེར་ནས། ད་བདེ་ཆེན་བཀྲ་ཤིས་ཆོས་གླིང་འདི་ར། འདི་བཟོ་རྒྱུ་ན་མཚོ་ལྷོ་ཁུལ་གི་འབའ་རྫོང་འདི་ན་གོ་ཆེན་དགོན་པ་ཟེར་ནས་ཆེན་མོ་ནི། ད་བདེ་ཆེན་བཤད་སྒྲུབ་དར་རྒྱས་གླིང་ཟེར་ནས་ཆེན་མོ་ནི། དགོན་པ་འདི་གཉིས་ཀ་ད་ཁིར་སང་གི་བཟོ་རྒྱུ་ན། ད་གདུལ་བྱ་གི་དགོན་པ་ཁིར་སང་དགོན་བདག་ཡིན་ནོ་གི་ད་དགོན་སྡེ་གཉིས་རེད། དེ་ཡིན་དོ་ན་ད་2006གི་ལོ་ཞིང་ཕེབས་སོང་ན་ད་སྐབས་ཡིན་གྱི་ན་ད་སྤྲུལ་སྐུ་རིན་པོ་ཆེ་ཡང་ཕྱིར་འཁོར་རེ་ཆེན་མོ་ད་མགོ་ལོག་ཁང་སར་གི་ཕྱོགས་དེ་ནས་འཁྲུངས། ཕྱིར་འཁོར་རེ་ཆེན་མོ་ནི་ད་སྤྲུལ་སྐུ་ཐུགས་ཐག་བཅད་ལས་ཆེན་མོ་ནི་གདན་ས་འདི་འབྱོར་རེ་ན། ད་རོང་བོ་དགོན་ཆེན་ད་བཟོ་རྒྱུ་ན་འདི་ན་ད་སློབ་གཉེར་གནང་བཞིན་པའི་སྐབས་དེ་མོ་ཟིག་རེད་ཟེར་རྒྱུ་དེ་དག་དེ་ད་བཟོ་རྒྱུ་ན་རང་ག་ཅིག་ད་འདི་སང་འདྲེ་འདྲེ་རྒྱུས་མངའ་ཙིག་ཙིག་ཟིག་ཡོད་ནི་སྟབས་ཀྱིས་ཙིག་ཙིག་ཟིག་ཁི་སང་གི་ད་འདི་ན་གསུང་བའི་ཕྱོགས་ནོ་འདི་ཧན་ཆེན་ནས་ཙིག་ཙིག་ཟིག་ཅིག་ཁྲེ་ཤིན་འདྲ་ཚིག་གོ་ད་རགས་རིམ་ཟིག་ཡིན་ནི་ཡིན། ད་དེ་མ་གཏོགས་ཅིག་ད་ཁི་སང་གི་མཛད་པ་འཕྲིན་ལས་རྒྱ་ཆེན་པོ་དེ་མོ་ཟིག་གི་ཚོད་ཀྱི་ད་ཅིག་མཚམས་སྦྱོར་ཟིག་ཡིན་མ་ཤེས་ཐལ་ར། ད་འདི་ཅིག་གནས་ཚུལ་ཟིག་དེ་མོ་ཟིག་ཡིན་ཟེར་གྱི། དེ་ནས་ད་ཁོང་པཎ་ཆེན་ཚང་སྐུ་སྲས་གཉིས་ཡོད་ནོ་ནང་གི་སྐུ་སྲས་ཆུང་བ་སྐལ་བཟང་འཇིགས་མེད་ཟེར་གོ་ནོ་འདི་དག་འདི་བླ་བྲང་བཀྲ་ཤིས་འཁྱིལ་གི་ནང་ཆེན་18ཀྱི་ནང་ཚན་འདིའི་ཁོངས་སུ་གཏོགས་པ་ད་བྲག་དགོན་པ་གི་སྤྲུལ་སྐུ། ད་ལོག་བྲག་དགོན་པ་སང་ཟེར་གྱི་བཟོ་ནོ་བྲག་དགོན་པ་གི་ཡང་སྤྲུལ་འདི་དག་འདི་ཐུགས་ཐག་བཅད་ལས་ད་ལས་ཆེན་མོ་ནི། དེའི་རྗེས་ནས་ཡིན་གྱི་ན་ཀན་ལྷོ་ཁུལ་སྲིད་གྲོས་གི་ཨུ་ཡོན་འདྲ། རྨ་ཆུ་རྫོང་གི་བོད་རིགས་སློབ་འབྲིང་གི་སློབ་གཙོ་གི་འགན་ལ་སོགས་པ། ད་དེ་མོ་ཁུར་རེ་བྱུང་ན་ཡང་གི་ད་བཟོ་རྒྱུ་ན་ཆོས་སྲིད་རིག་གནས་ཕྱོགས་གང་ཐད་ལ་མཛད་རྗེས་རྒྱ་ཆེན་པོ་བཞག་ནོ་གི་ད་གླག་བྲག་དགོན་པ་ཚང་འདི་བ་ཚང་རེད། དེ་ན་ད་བུ་གཉིས་ཀ་ད་ཁ་ཤས་ན་བཟོ་རྒྱུ་ན་ད་གཅིག་ཡིན་རྒྱུ་ན་ཨ་རེ་གོང་གི་བདེ་ཆེན་ལྷོ་བྲག་རིན་པོ་ཆེ། གཉིས་པ་མོ་ཡིན་རྒྱུ་ན། ད་བླ་བྲང་གི་ཨ་ལགས་བྲག་དགོན་པ་ཚང་། དེའི་འཕྲོ་ནས་ད་བུ་མོ་གཉིས་ཡོད་ནོ་གི་བུ་མོ་ཆེ་བ་བསོད་ནམས་དབང་མོ་ཟེར་ནི་རེད། འདི་དག་འདི་ཡིན་རྒྱུ་ན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གི་སྲིད་ཇུས་གི་ཀྲུའུ་ཞི་གཞོན་པ་གི་འགན་འཁུར་ནི་མི་ཚད་བུད་མེད་མཉམ་འབྲེལ་ལྷན་ཚོགས་གི་ཀྲུའུ་ཞི་གི་འགན་ཡང་འཁུར་མྱོང་ནི་དེ་མོ་ཟིག་རེད་ཟེར་ནས། འདིའི་བཟའ་ཟླ་ར་ཁྱིམ་ཐབ་ཡིན་རྒྱུ་ན་ད་རོ་ལོ་ཟེར་གོ་གི། རོ་ལོ་ཟེར་ནི་ཟིག་ད་གཉེན་སྒྲིག་ད་རེ་ཆེན་བོ་རོ་ལོ་འདི་དག་འདི་ཡིན་རྒྱུ་ན། སྔན་ཆད་མགོ་ལོག་ཁུལ་མི་དམངས་སྲིད་གཞུང་གི་ཁུལ་དཔོན་གཞོན་པ་བཟོ་ར་བསྡད་མྱོང་ནི་དེ་མོ་ཟིག་རེད། ད་དེ་ད་ནི་ཚེ་ལས་འདས་སོང་ནི་དེ་མོ་ཟིག་རེད་ཟེར་ནས། དེ་བ་ཚང་ང་བུ་ར་བུ་མོ་གཉིས་བྱུང་ནོ་གི་བུ་མོ་གི་མྱིང་ང་ཆི་ཟེར་གི་ཟེར་ན། ཁང་ཡི་དཔའ་ཟེར། ཁང་ཡི་དཔའ་ཟེར་གི་ཟེར་ན། འདི་དག་འདི་ཡིན་རྒྱུ་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ནས་ད་ལས་ན་མཚོ་སྔོན་ཞིང་ཆེན་གི་ནོར་སྲིད་སློབ་གྲྭ་གི་དགེ་རྒན་གི་འགན་འཁུར། འདི་མོ་ལ་སོགས་པ་ཡིན་ནས་ཆེན་མོ་ནས་ཡང་ཅིག་བྱ་བ་མང་བོ་ལས་བཏང་ནི་ཟིག་རེད་ཟེར་ནས། སྲས་མོ་ཆུང་བ་ཨ་བསོད་ཟེར་ནི་ཟིག་གི། ཨ་བསོད་དེ་དག་དེ་ཡིན་རྒྱུ་ན་མགོ་ལོག་ཁང་རྒན་དཔོན་པོ། ད་ཞིག་མགོ་ལོག་རང་མགོ་ལོག་ཁུལ་མི་དམངས་སྲིད་གཞུང་གི་ཁུལ་དཔོན་གཞོན་པ་ཁང་ཁེ་མིན་ཟེར་གོ་ནོ་འདི་ཚང་གི་མནའ་མ་ཞིག་ཟིག་ཟེར་ནོ། ད་ངས་འདི་ན་བཤད་གོ་ནོ་གི་སྲིང་མོ་ཆུང་བ་འདི་ཨ་ཕ་ཨ་ལོ་ཁོང་གི་སྲིང་མོ་ཆུང་བ་རེད་གོ། ཨ་ཕ་ཨ་ལོ་གི་ད་སྲིང་མོ་ཆེ་བ་ཨ་སྒྲོན་འདི་ལས་ར་ཁང་སེར་ཚང་ང་མནའ་མ་བྱིན་བཏང་ན། ཨ་བསོད་ཟེར་གོ་ནོ་འདི་དག་འདི་མགོ་ལོག་ཁང་རྒན་ཚང་ང་མནའ་མ་བྱིན་ཟིག་ཟེར་ནས། འདིའི་བཟོ་རྒྱུ་ན་ཁྱིམ་ཐབ་ཟེར་གོ་ནོ་རེད། ད་མགོ་ལོག་ཁང་རྒན་གི་དཔོན་པོ་ཡིན་རྒྱུ་ན་ཁང་ཁེ་མིན་ཚང་ཟེར་གོ་ནོ་འདི་དག་དེར། འདི་དག་འདི་ཡིན་རྒྱུ་ན་མགོ་ལོག་ཁུལ་མི་དམངས་སྲིད་གཞུང་གི་ཁུལ་དཔོན་གཞོན་པ་གི་འགན་གི་ནས་ཁུར། དེ་ནས་ཨ་བསོད་ཟེར་གོ་ནོ་དེ་ཡིན་རྒྱུ་ན་མགོ་ལོག་ཁུལ་མི་དམངས་འཐུས་ཚོགས་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་གི་འགན་གི་ནས་ཁུར་དེ་ཡི་ཟིག་ར་ར། སྤྱི་ལོ་1958གི་ལོ་འདི་དག་འདི་ད་ཚེ་ལས་འདས་སོང་ཟིག་ཟེར་ནས། དེ་བཟོ་རྒྱུ་ན་བུ་མོ་གཉིས་ཡོད་ནོ་ནང་གི་ཆེ་བ་གནམ་ཁོ་ཟེར་ར་ཟེར་ནས། ད་སྐབས་དེའི་ཟ་ནས་ཡིན་རྒྱུ་ན་མགོ་ལོག་ཁུལ་སྲིད་གྲོས་གི། དེའི་བུ་མོ་ཆུང་བ་གི་མིང་ང་ཡིན་རྒྱུ་ན་གནམ་ཁོ་ཟེར་ནི་རེད་ཟེར་ནས། ཨ་ནི་གི་མྱིང་ང་གནམ་ཁོ་ཟེར་ནི་རེད་ཟེར་གོ་གི། དེ་དང་ན་དེ་དག་དེ་ཡིན་རྒྱུ་ན་ར་ཟ་ནས་ཀན་སུའུ་ཞིང་ཆེན་མི་རིགས་དོན་གཉེར་ཨུ་ཡོན་ལྷན་ཁང་གི་གནའ་དཔེ་དཔེ་སྒྲིག་གི་གཞུང་ལས་ཁང་ནས་བྱ་བ་སྒྲུབ་པའི་ཟླ་བ་ནས་དེ་མོ་ཟིག་ཡིན་ཟེར་ནས། དེའི་མི་ཚད་གི་བཟོ་རྒྱུ་ན་ལན་གྲུ་གྲོང་ཁྱེར་གི་མི་དམངས་འཐུས་ཚོགས་གི་བཟོ་རྒྱུ་ན་འགན་ཁུར་ཡང་ཁུར་ར་ཟེར་ནས། ཀན་སུའུ་ཞིང་ཆེན་གླུ་གར་ཚོགས་པ་གི་ཏུའུ་པིན་ཀྲི་ཟེར་ནས་འདི་མོ་ཟིག་གཉེན་སྒྲིག་གི་ད་ལས་ཁྱེར་འོང་ནས་ད་བདེ་སྐྱིད་ཀྱི་འཚོ་བ་རོལ་ལས་དེ་ཤེས་བསྡད་མྱོང་ང་ཟེར་ནས་ཁྱེར་འོང་ནས། ད་ཁི་ཚང་གི་ད་བུ་ར་བུ་མོ་ཚ་བོ་ཚ་མོ་ར་ཀ་མཚམས་སྦྱོར་ཡེད་ནོ་གི་གནས་ཚུལ་དེ་དེ་མོ་ཟིག་རེད་ཟེར་གྱི། འོ་ད་དེ་གོང་དེ་མོ་ཟིག་གི་ཕྱོགས་ནས་ཡེ་ད། ཧོང་གི་མང་ན་ཉན་སྤྲོ་རྒྱུ་མ་རེད། ནང་ཁ་ནོ་ལས་ད་མོ་མུ་མཐུད་དུ་མ་ར་ང་མ་ཅིག་ཙིག་ཟིག་ཞུ་དགོས་ནི་ཨེ་ཡིན་ནང་ད་དེ་མོ་ཟིག་འདོད་གི་ཡོད། ཡ། དེ་ནས་ད་དགོན་ཚ་གྲོང་ནང་གི་ཚོགས་མི་50ལྷག་འཛོམས་གཙོ་མཛད་ལས་ཚོགས་མི་341གོ། མཚན་མོ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ནི་ད་ཤི་གི་གནའ་གཏམ་དེ་སྔ་མ་ད་སྐྱེ་རེ་བཞག་ན་ད་མུ་མཐུད་དུ་མ་ར་བཤད་ཀྱི་ད་དེ་མོ་ཟིག་ད་གནའ་གཏམ་རེད། འདི་ངས་ཤོད་ན་འདྲ་དེ་མོ་བར་ཚང་མ་ཤེས་ནི་རེད། དེ་ལྟ་ན་ད་ཕྱི་ལོ་ཡིན་གྱི་ན་ད་སྒྲོལ་མ་ཚེ་རིང་། སྒྲོལ་མ་ཚེ་རིང་དུ་ཁྱི་ལི་ད་ལི་ད་ཆ་བོ་ཡི་གེ་དམག་གི་ད་དམག་དཔོན་དང་བཅས་པ་ཡི་གེ་ད་སྲིན་པོ་གི་ཁྲག་ཐིག་གི་ཐིག་གི་སོང་ནོ་དེའི་ལ། ཨོ་ལགས་སོ། ད་ཚོགས་གཙོ་ར་ཚོགས་མི་ཡོངས་རྫོགས་འཚམས་འདྲི་ཡེད་གི་ཡོད། ད་མདང་དགོང་ད་ངས་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་ལྔ་བ་གི་རྣམ་ཐར་འདི་ད་བཤད་གོ་ནི་ནང་འཆད་གོ་ནི་ནང་འདོད་ལས་ད་འོ་ནོ། ད་ཚང་མས་ཅིག་བཤད་བཏང་ན་ཧྲ་གི་ཟེར་ནོ་རེ་བ་འགྲོ་ཞུ་ནི་དགོས་དྲ། ད་འདི་ཆོ་ཚོགས་ནང་གང་རུང་ན་ད་འགའ་རེ་ཡོད་གི། དེ་བཏང་ན་ད་ཅིག་ད་རྒྱས་ཤིང་རྒྱས་པ་ཟིག་མ་གི་ར། ད་མདོར་བསྡུས་ཟིག་ཞུ་རྒྱུ་ཡིན་ལ་ཡོང་། དེ་ཡིན་དང་ན་ད་ཅི་མདོ་སྨད་ཆོས་སྡེ་ཆེན་པོ་བླ་བྲང་བཀྲ་ཤིས་གཡས་སུ་འཁྱིལ་བའི་གླིང་གི་བསྟན་པའི་མངའ་བདག་ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེ་སྐུ་ཕྲེང་ལྔ་བ་རིན་པོ་ཆེ། ད་ཡོངས་གྲགས་སུ་ཁོང་རིགས་ཀྱི་མཚན་ན་ད་བསྟན་པའི་རྒྱལ་མཚན་ཚང་ཟེར་གོ་ནོ། འདི་དག་འདི་ཡིན་གྱི་ན། ད་ཁིར་ཚང་གི་མཚན་ནི་རྒྱ་སྐད་ཀྱི་མཚན་ནི་ཧུང་ཀྲིན་ཀང་ཟེར། ད་ཟེར་ནི་རེད། ད་ཕྱི་ལོ་1916་པ་ཨ་བ་ལོ་ཡིན་གྱི་ན་ཕྱི་ལོ་1903་གི་ལོ་འཁྲུངས་ཟིག་ད་ཀུན་མཁྱེན་རིན་པོ་ཆེ་འདི་ཕྱི་ལོ་1916་གི་ལོ་དེ་དོག་དེ་འཁྲུངས་བཏང་ཟིག་འདི་ཡིན་གྱི་ན་རབ་བྱུང་15་པ་གི་མེ་འབྲུག་འདིའི་ལོ་གི་ད་ཧོར་ཟླ་3་པ་གི་ཚེས་12་གི་ཉི་མ་འདི་དོག་འདི་ད་འཁྲུངས་སོ་གཅིག་རེད། ཨ་བ་ལོ་ར་གཉིས་ཀ་ད་ལི་ཐང་གི་གྲོང་ཚོ་བརྒྱད་ཀྱི་ནང་ཚན་གྱི་ཚེ་མ་གྲོང་ཚོ་ཟེར་གོ་ནོ་དེ་དོག་དེ་ནས་འཁྲུངས་ནི་ཞིག་དེ་ལྟ་ན་16་གི་ལོ་འཁྲུངས་བཏང་ན་ད་17 18 19་གི་ལོ། དགུང་ལོ་4་བཞེས་ནོ་ལོ་དེ་དོག་དེ། པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་དགུ་པ་རིན་པོ་ཆེ་ར། དེ་འཕྲོ་ད་བླ་བྲང་གི་གསེར་ཁྲི་རྣམ་པ་བཞིའི་ནང་ཚན་ད་སྡེ་ཁྲི་སྤྲུལ་པའི་སྐུ་འདི་མོ་ལ་སོགས་པ་གི་ད་རྟེན་འབྲེལ་ལེགས་ཚོགས་ཀྱི་མཐུན་རྐྱེན་ཕུན་སུམ་ཚོགས་པ་མཛད་ལས་ད་ལས་ནི། ད་སྤྲུལ་སྐུ་ཁྲེལ་མེད་ངོས་འཛིན་ནས་བཏང་ཟིག་ཟེར་ནས། དེ་ད་མཛད་ནས་ད་ཁི་ཚང་གི་མཚན་ན་ད་བསྟན་པའི་རྒྱལ་མཚན་ཟེར་ནས་བྱུང་ནས། ད་འདི་ནས་ཞེ་ད་ཚོ་ལྔ་པ་རིན་པོ་ཆེ་ཟེར་ནས་ཞུས་ན་ཆོག་གི། ད་སྐུ་ཕྲེང་ལྔ་པ་རེད། ད་ཁི་ཚང་གི་མཚན་ནི་ངས་ཡིན་གྱི་ན་ད་བསྟན་པའི་རྒྱལ་མཚན་འདི་བ་སང་རེད། ད་1919་གི་ལོ་ཐུགས་ཐག་བཅད་བཏང་ན་20་ཐམ་པ་གི་ལོ་ད་དགུང་ལོ་5་བཞེས་ནི་ལོ་དེར། ཧོར་ཟླ་2་པ་གི་ཚེས་11་ད་ཚེས་21་ཟེར་གོ་ནོ། ད་གཟའ་སྐར་ཕུན་སུམ་ཚོགས་པ་འདི་དག་འདི་ད། ད་ལག་བདེ་བ་སང་ད་སྡེ་ཁྲི་སྤྲུལ་པའི་སྐུ་ལ་སོགས་པ་གི་སྐུ་གསུང་ཐུགས་རྟེན་བཀྲ་ཤིས་པའི་ལྷ་རྫས་དང་བཅས་ཏེ་ད་རྟེན་འབྲེལ་གྱི་ལྷ་ཚོགས་ད་ཐོག་མ། ད་བཟོ་གྱི་ན་སྒོ་ཕྱེ་ལས་ན། ལོ་འདིའི་ཟླ་བ་8་པའི་ཚེས་6་ག་ད། ཡབ་གཞིས་གི་ད་བཟོ་གྱི་ན་ཁིར་ཚང་གི་ད་གཞིས་ཁྱིམ་དེ་དག་དེ་ནས་རྟེན་ཁག་རྣམས་ལ་ཡང་ད་བཟོ་གྱི་ན་རྒྱན་ཤེལ་དྲ། ད་འཕྲིན་བཅོལ་གནང་ཡ་ད་ལས་སེར་སྐྱ་སྟོང་ཕྲག་དུ་མ་གི་ཆིབས་སྐྱེལ་དང་བཅས་ཏེ། ད་བཟོ་གྱི་ན་བླ་བྲང་བཀྲ་ཤིས་འཁྱིལ་གི་ཕྱོགས་འདི་དང་དེ་ཆིབས་ཁ་སོ་མ་བསྒྱུར་ནི་རེད། དེས་ན་བཀྲ་ཤིས་འཁྱིལ་བ་ཚང་གི་ད་གདན་ས་རིམ་འབྱོར་གི་བླ་སྤྲུལ་ཁག་ར་ད་ལྷ་སྡེ་ཡར་མར་གི་སེར་སྐྱ་ཕོ་མོ་ད་སྟོང་ཕྲག་ཁྲི་ཕྲག་མང་བོ་གི་ཆིབས་བསུ་དང་བཅས་ཏེ་རིམ་གྱིས་རིམ་གྱིས་ད་ཧོར་ཟླ་9་པ་གི་ཚེས་22་གི་ཉི་མ་ད་དགེ་འདུན་སྟོང་ཕྲག་དུ་མ་འདུས་ནོ་གི་སེར་སྦྲེང་དང་བཅས་ཏེ། ད་ཡོངས་རྫོགས་བསྟན་པའི་མངའ་བདག་རྗེ་འཇིགས་མེད་འཕྲིན་ལས་རྒྱ་མཚོ་ད་བླ་བྲང་ཡོངས་གྲགས་ཀྱི་ཨ་ལགས་ལ་ཀོ་རིན་པོ་ཆེ་ཟེར་གོ་ནོ་ཁིར་ཚང་གི་ཞལ་སྔ་ནས་ར། དེ་ནས་ད་ཕྱག་མཛོད་སྤྲུལ་སྐུ་རྣམ་པ་གཉིས་ཀྱི་ད་བཟོ་གྱི་ན་ཁ་བཏགས་སེར་བོ་གི་ཕེབས་བྱམས་གཡས་གཡོན་ནས་བསུས་ནས་ན། ད་གདན་ས་ཆེན་པོ་བླ་བྲང་ཚོམས་ཆེན་འདོད་དགུ་འཁྱིལ་བའི་མི་འཇིགས་ཆོས་ཀྱི་ཁྲི་འཕང་མཐོན་པོ་མངའ་གསོལ་མཛད་ནི་རེད་ཟེར་ནས། དེ་མཛད་སྟངས་ཁྱེད་འོ་ན་ད་བཟོ་གྱི་ན་ད་ལྷ་དང་བཅས་པའི་འཇིག་རྟེན་མཐའ་དག་མགོན་མེད་པ་ལ་མགོན་ཡོད་པར་གྱུར་པ། ད་དེ་མོ་གི་བཟོ་གྱི་ན་སྐལ་བ་ལྡན་ནི་རེད། དེ་ནས་ད་གོང་ས་པཎ་ཆེན་ཐམས་ཅད་མཁྱེན་པ་མཆོག་གི་ཆོས་དུང་དཀར་པོ་དྲི་མ་མེད་པ་དར་ལྕོག་གི་ད་དེའི་སྟེང་དུ་དོག་དེ་ད་བཟོ་གྱི་ན་ཁྲིམས་དཔོན་ལ་སོགས་པ་ལག་སྐྱེས་གནང་ནོ་འདི་དོག་འདི་ད་མཁའ་ཁྱབ་ལྟར་རྒྱལ་ཚབ་གུང་ཐང་ཁྲི་རིན་པོ་ཆེ་མཆོག་གི་ད་ཁོང་རིག་གི་འདི་ན་ཕྱག་ཏུ་ཕུལ་ལེ་ད་ལེ་ནི་རྟེན་འབྲེལ་གྱི་ལེགས་ཚོགས་ཀྱི་སྒོ་རྒྱ་ད་ཐོག་མར་བྱས་ནས་དེ་མོ་ཟིག་རེད། དེ་ནས་ད་རྗེ་འཇིགས་མེད་འཕྲིན་ལས་རྒྱ་མཚོ་ད་ཨ་ལགས་ལ་ཀོ་རིན་པོ་ཆེ་འདི་ཚང་གི་ཞལ་སྔ་ནས་ད་དགེ་བའི་བཤེས་གཉེན་གུང་ཐང་བློ་གྲོས་ཚང་ར་རྣམ་པ་གཉིས་ཀ་ཡིན་ད་ལེ་ན་མདོ་སྔགས་ལམ་གྱི་རིམ་པའི་གླེགས་བམ་ཕུལ་ལ་ཟེར། ད་བཟོ་གྱི་ན་ལམ་རིམ་སྔགས་རིམ་གི་ད་དཔེ་དེབ་གླེགས་བམ་དེ་དག་དེ་ཁི་སང་ཡར་འབུལ་བའི་ད་ལེ་ནི་ཆུང་ནི་དེའི་ཁྲོད་ནས་ད་བླ་སྤྲུལ་ཁག་ར་ནང་ཆེན་སོ་སོ་ར། དེ་ནས་གྲྭ་ཚང་སོ་སོ། ད་བཟོ་གྱི་ན་སྡེ་དགོན་སོ་སོ་གི་ད་ཁྲིམས་དཔོན་གི་མཆོད་སྤྲིན་འབུལ་བའི་ད་དང་ཆེ་གོ་ནི་འཇའ་དབྱངས་ཞིག་གཟིགས། ད་ཕྱག་དབང་ལ་སོགས་པ་ཞུས་ནས་ད་ནི་ཆུང་ནི་དེ་མོ་ཡི་གཟིགས་ཟེར་ནས། དེ་ད་ཧོར་ཟླ་10་པ་གི་ཚེས་8་ལ། བསྟན་པའི་སྦྱིན་བདག་ཆེན་པོ་ཆང་དབང་ཚང་གི་ད་རྒྱལ་པོ་དབང་ཚང་གི་ད་ཚོགས་མགོ་གདན་འདྲེན་ཞུས་ད་ལས་ཆུང་ནི་མཎྜལ་རྟེན་གསུམ་ར་ཟེར་གྱི་ད་ན་བཟའ་ཉེར་སྤྱོད་དངུལ་སྲང་1000་ལ་སོགས་པ་གི་དངོས་འབུལ་དག་གི་ད་ལས་ཆུང་ནི་ད་དེ་མོ་ཡིན་ནས་ཆུང་ནི་རྟེན་འབྲེལ་གྱི་ལེགས་ཚོགས་བསྒྲིགས་ཟིག་དེའི་སྐབས་དུ་དོག་དེ་ད་ཉིན་ཤས་སོ་སོང་ཟེར་ནས་ད་མ་བུ་ཕུང་གི་ར་བླ་བྲང་ན་ནས་ད་ནི་སྐབས་ནི་རེད། ད་དེ་སང་གི་ཡིན་གྱི་ན་ར། ཅིག་ཡང་ང་ཚོ་མང་ཚོགས་གཏན་འཁོད་ཡིན་ནི་ཆེ་བོ་ནི། ད་དེ་མོ་ཡིན་ནི་ཆེ་བོ་ནི་ག་ཡིན་ནི་མི་ཚད་ག་ཆི་སོ་སོང་ར། དེ་འཕྲོ་ནུབ་བྱང་དམག་གི་སྒར་གཞི་སོགས། ད་དམག་སྲིད་ཀྱི་འཕྲོག་པ་ཅན་རིགས་ཀྱི་ཡིན་གྱི་ན་སྐུ་ཚབ་ར་འདི་མོ་ངག་ཡོང་བ་ཆེ་བོ་ནི། ད་ཁྲིམས་དཔོན་ལ་སོགས་འདི་མོ་གི་ཡང་འབུལ་ཆེན་ཅིག་གི་དེ་མོ་ར་ཡེ་ཟིག་ཟིན། དེ་ནས་ད་1921ལོ་འདི་དག་འདི་ད་དགུང་ལོ་6བཞེས་བཏང་ནི་རེད། ད་ལྕགས་བྱ་ཧོར་ཟླ་2པའི་ཚེས་8ཀྱི་ཉི་མ་འདི་དག་འདི་ད་འདུལ་འཛིན་ཆེན་པོ་འཇམ་དབྱངས་མཁྱེན་རབ། ད་འདུལ་བ་འཛིན་པ་ཆེན་པོ་རྗེ་བཙུན་ད་མཁྱེན་རབ་རྒྱ་མཚོ་དཔལ་བཟང་པོ་ཚང་གི་ཞལ་སྔ་ནས། ད་དགེ་བསྙེན་གྱི་རབ་བྱུང་གི་ཚུལ་ཁྲིམས་ཡང་དག་པ་ད་བཟོ་རྒྱུ་ན་འབུལ་ཡིན་ནི་ཁྱེད་འོང་ནི། དེའི་མི་ཚད་ཀྱི་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་དབང་སྟ་གོན་དང་བཅས་པ། ད་མ་གཅིག་གྲུབ་པའི་རྒྱལ་མོ་གི་ཚེ་དབང་ལ་སོགས་པ། ད་སྔ་ཕྱིར་དབང་རྗེས་གནང་ར་ཟེར་གྱི། ད་བཤད་ཁྲིད་ཀྱི་མན་ངག་ཡང་མང་དུ་གསན་ནས་ནི། དེའི་མི་ཚད་ཀྱི་གཞུང་བརྒྱ་སྨྲ་བའི་དབང་པོ་རྗེ་གྲགས་པ་རྒྱ་མཚོ་ཚང་འདི་དག་འདི་ཡོངས་འཛིན་ན་བསྟེན། དེའི་འཕྲལ་སྦྱོར་གྱི་ཀློག་ཉན་ནས་ད་ལས་ཁྱེད་འོང་ནི་བཟོ་རྒྱུ་ན་ད་ཚེགས་མེད་དུ་མཁྱེན་ནོ་གི་སྐབས་དེ་མོ་ཟིག་རེད། དེ་ནས་ད་དགུང་ལོ་7བཞེས་པ། 1922གི་ལོ་འདི་དག་འདི་རྡོ་རྗེ་འཆང་འཇིགས་མེད་འཕྲིན་ལས་རྒྱ་མཚོ་ཚང་གི་མདུན་ནས། ད་ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་ཡང་ཡང་དག་པར་བཞེས་ནས་མི་ཚད་མི་ཏྲ་སྡོམ་འཕྲེང་ལ་སོགས་པ་གི་ད་སྤྱི་ར་གསེར་གྱི་དབང་སྒྲུབ་ཐབས། དེའི་མི་ཚད་ཀྱི་བཟོ་རྒྱུ་ན་སྒྲུབ་ཐབས། སྒྲུབ་ཐབས་བརྒྱ་རྩ་ར་སྒྲུབ་ཐབས་རིན་འབྱུང་ལ་སོགས་པ་གི་རྗེས་གནང་ར། དེའི་མི་ཚད་ཀྱི་ལམ་རིམ་གྱི་ཁྲིད་ལ་སོགས་པ་ད་བཤད་པ། ད་ལུང་སོགས་པ་སྙན་བརྒྱུད་གདམས་པའི་ཆུ་བོ་མཐའ་དག་བུམ་པ་གང་བྱོའི་ཚུལ་དུ་ད་གི་གསང་ཕུ་ནས་ད་གནས་ཚུལ་དེ་མོ་ཟིག་རེད། དེ་ནས་ད་དགུང་ལོ་8བཞེས་ནས་ལོ། ད་1923གི་ལོ་འདི་དག་འདི། ད་ཆུ་ཕག་གི་ལོ་རེད། ད་འབྱུང་བ་ཆུ་ལོ་རིའི་ཕག་གི་ལོ་གི་ཆོ་འཕྲུལ་ཟླ་བ་ཟེར་ནས་ཟླ་བ་དང་པོའི་ཚེས་8ལ། ད་གསུང་ཆོས་ཕེབས་པའི་ད་ལས་ཆེ་བོ་ནི་འདུས་ཚོགས་ཆེས་མང་བ། ད་སྨོན་ལམ་གྱི་སྐབས་ཀྱི་འདུས་ཚོགས་དེ་དག་དེ་བསྟན་འབར་མ་ར་མངོན་རྟོགས་རྒྱན་ར། ད་རྗེ་རིན་པོ་ཆེ་གི་ད་རྟོགས་བརྗོད་མདུན་ལེགས་མ་འདིའི་གི་དབུ་ནས་བཟུང་བའི་ད་ལས་ཆེ་བོ་ནི་ད་གཞུང་བཤད་ར། ད་གཞུང་དོན་ཁོ་བོར་མ་སོང་བ་ད་ལས་ནི་ལམ་གྱི་རིམ་པ་ཁྲིད་ལས་ནི་ཉམས་སུ་ལེན་ཚུལ་བཀའ་གདམས་གཞུང་དྲུག་སྦྱར་ར་ཟེར་ནས་ཆེ་བོ་ད་བཀའ་གདམས་གཞུང་དྲུག་ཟེར་ནས། ད་འདི་ཤེས་ན། བཀའ་གདམས་གཞུང་དྲུག་སྦྱར་ཡིན་ནི་འཆད་ཚིག་གི་ད་ཁྱེད་ཀྱི་ཡིད་ཀྱི་བརྟན་པ་དབང་མེད་དུ་འཕྲོག་ནས་མཛད་པ་འདི་མོ་འདི་བཟོ་རྒྱུ་ན་ད་ངོ་མ་ཅན་གི་དགུང་ལོ་8གི་ལ་ཁ་ནས་ད། ད་རང་ཁྱེད་ཀྱི་ཅིག་ལུང་ལྟ་བུ་འདི་མོ་གནང་ན་དེ་གནང་རྒྱུ་རེད་དྲ། ད་བཀའ་གདམས་གཞུང་དྲུག་སྦྱར་ཡིན་ཟེར་ན་ད། འདི་རང་ཁྱེད་ཀྱི་ཅིག་ད་དགེ་བའི་བཤེས་གཉེན་ཟིག་ན་ར་ད་ཡོད་ཡོད་པའི་མ་ནས་དེ་མོ་གི་གཞུང་དྲུག་གི་སྟེང་ནས་ད་བཟོ་རྒྱུ་ན། མཁས་པ་ཐམས་ཅད་པོ་སྲིད་ཀྱིས་ནོན་པའི་ད་མཛད་པ་འདི་ལྟ་བུ་འདྲ་ནས་ཁྱེད་འོང་ནི་ད་བཀའ་ཆོས་ཀྱི་ཐོག་མ་འདི་ཤེས་ནི་ཆོས་ཀྱི་འཁོར་ལོ་བསྐོར་ཟིག་ཟེར། དགུང་ལོ་8གི་ལ་ཁ་ནས་ཆོས་ཀྱི་འཁོར་ལོ་བསྐོར་ཟིག་ཟེར། དོན་གྱི་དེ་མོ་ཟིག་དེ་ནས་ད་སྤྱི་ལོ་1924གི་ལོ་ད་དགུང་གྲངས་9པ། དགུང་ལོ་9པ་ཡིན་ནོ་ད་ཤིང་བྱ་གི་ལོ་འདི་དག་འདི། ད་ཉི་ཧེ་དྲང་སྲོང་དམག་ཟེར་ནས་ཁྱེད་འོང་ནི་འདིའི་ནང་གི་ལྟེ་བོ་ད་རྨ་ཆུ་རེད། རྨ་ཆུ་གི་ཡིན་གྱི་ན། ད་ཆོས་སྡེ་ཆེན་པོ་བཀྲ་ཤིས་འཁྱིལ་བ་ཚང་གི་དམ་པ་ཆོས་ཀྱི་སྤྱོད་ལམ་ལ་ད་བཟོ་རྒྱུ་ན་གནོད་འཚེ་བཏང་ངེས་ཟིག་བཏང་ཁྱེད་འོང་ནི་དགོན་གྲོང་སྐྱ་སེར་ཡོངས་ཀྱི་གདུང་སེམས་དྲག་པོ་ཁྲིད་ད་ལས་ཁྱེད་འོང་ནི། ཕས་རྒོལ་གྱི་གཡུལ་དུ་བཤམས་ཡིན་ནི་ད་བཟོ་རྒྱུ་ན་ད་ཅིག་ཟིང་འཁྲུག་ལ་སོགས་འདི་མོ་གི་ད་འཁྲུག་ལོང་གི་དུས་སུ། ད་རྨ་ཆུ་ཚང་གི་དྲག་པོའི་དཔུང་ལ་ད་གོ་མཚོན་དགོས་ཏེ་བཏང་བ་དག་གིས། གངས་ཅན་གྱི་རིས་སུ་གཏོགས་པ་མང་ང་བསད། ད་འདི་ཤེས་ནི་བཟོ་རྒྱུ་ན་ས་གནས་སོ་སོ་གཏོར་བརླག་ར་གནོད་འཚེ་ཐེབས། དེ་ནས་ད་རྨ་ཆུ་གི་དྲག་པོའི་འཁོར་ལོ་བསྐོར་དགོས་ནོ་གི་རྩུབ་སྤྱོད་ཀྱི་སྦྱོར་བ་ངན་པ་འདི་དག་འདི་ཡ་ར་གོང་རིམ་གཏུག་རྒྱུ་གི་ཆེད་དུ་པཎ་ཆེན་ཐམས་ཅད་མཁྱེན་པ་ལན་ཇོ་ཧེ་བའི་དད་དང་ཆུང་ནི་མཇལ་འཛོམས་དང་སྦྲགས་ཡིན་ནི་ཡུལ་སྤྱི་གི་བདེ་སྡུག་གི་རྒྱུ་རྐྱེན་ལ་སོགས་པ་ད་ལ་འབྲུག་ཙོང་དུ་སྐོར་ནོ་འདི་དག་འདི་ཡར་བཤད་ད་ལས། དེའི་སྐབས་ཀྱི་ལ་འབྲུག་གི་ཙོང་དེ་ཡིན་གྱི་ན་ལུ་ཏ་ཧྲི་སྐོར་ནོ་དེ་དག་དེར་འདི་ཡར་ཡར་བཤད་ནོ་ར་ཆབས་ཅིག་ཏུ་ལྔ་པ་ཆེན་པོ་ཚང་འདི་གཙོ་ཡིན་ནི་ཆེ་བོ་ནི་ད་ཨ་ཕ་ཨ་ལོ་གི་གཟའ་འཁོར་དང་བཅས་པ་ཆིབས་བསྒྱུར་མཛད་ལས་ནི་ད་ཞིག་གཅིག་ནས་པཎ་ཆེན་ཐམས་ཅད་མཁྱེན་པ་ ད་བཟོ་རྒྱུ་ན། འཇའ། གཉིས་ནས་ད་ལན་འགྲིག་གི་ཚོང་དོན་འདི་དག་འདི་ཡར་ད་གཏུག་བཤེར་གི་རྣམ་པ་ཡིན་ནོ། ད་འདི་ཏང་ཞིག་གོང་ནས་ར་ཙི་གེ་ཟིག་ཞིག་དང་དུ་མོ་ཟིག་དེ་འཕྲོ་ད་ག་ཆི་ར་ལན་འཇིག་ལ་སོགས་འདི་བཟོ་རྒྱུ་ན། མ་ར་སྤྱོད་སྐོར་ཐ་ཚོ་ཇི་སྲིད་ཟེར་གྱི་འདི་མོ་ཡང་ད་བཟོ་རྒྱུ་ན་རྒྱ་ཆེན་པོ་ཡིན་ནས་ཐབས་སུ་ཡང་ཐབས་སུ་བྱ་ཐབས་འདི་མོ་ཡང་འབོར་ཆེན་ཡིན་ནས་ད་ད་ཀུན་གོང་ཟིན་ནོ། ད་ཀུན་གོང་སུ་ཀུན་ནོ་དེ་དག་ནས་གྲ་སྒྲིག་ཡིན་ནས་ད་ལས་ནས་ད་དེ་ཕྱག་ཕེབས་ནས་ད་གོང་ཞུ་བན་ཆེན་མཆོག་གི་གསེར་སྐྱེམས་དངོས་སུ་མཇལ་ནི་རེད། དེའི་སྐབས་སུ་ཡིན་གྱི་ན་ཉི་མ་རེ་རེ་བཞིན་དུ་བན་ཆེན་ཐམས་ཅད་མཁྱེན་པ་ར་ད་ཀུན་མཁྱེན་རིན་པོ་ཆེ་སྤྲུལ་སྐུ་འདི་རྣམ་པ་གཉིས་ཀྱིས་ད་གསུང་གླེང་ཞིབ་རྒྱས་གནང་ནས་བྱུང་ནས་སྔོན་རབས་དུ་མ་དང་འབྲེལ་བའི་བཟོ་རྒྱུ་ན་སྣང་ཚུལ་འདི་ཡང་ད་དེའི་སྐབས་དུས་སུ་མངོན་པར་མཛད་ལ་ཟེར་ནས་ད་ཁོང་རྣམ་པ་བཟོ་རྒྱུ་ན་ད་སྐུ་ཕྲེང་ནས་སྐུ་ཕྲེང་བར་དུ་ད་འབྲེལ་བ་དམ་ཟབ་ཡོད་ནས་ད་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་བླ་མ་ར་སློབ་མ་གི་མཛད་པ་བསྐྱངས་ངེས་ཡོང་ནོ་གི་འདིའི་བཟོ་རྒྱུ་ན་ད་བག་ཆགས་སུ་དགོས་ནི་རེད། དེའི་བྱིན་རླབས་དེ་དག་ད་མངོན་དུ་གྱུར་ནི་ཡིན་ཟེར་ནས། དེའི་མི་ཚད་ཀ་བཟོ་རྒྱུ་ན་ད། གྲུབ་རྗེ་མ་གི་ཚེ་དབང་ར་ཟེར་གྱི། དགའ་ལྡན་ལྷ་བརྒྱ་མ་ར། ད་རྟོགས་བརྗོད་མདུན་ལེགས་མ་ར་འདི་མོ་གི་ལུང་ར་བཤད་པ་ཡང་རྨད་དུ་བྱུང་བ། ད་བན་ཆེན་རིན་པོ་ཆེ་གི་ད་སྤྲུལ་སྐུ་སང་གནང་ནས་མི་ཚད་དཔལ་ལྡན་དུང་སྔོ་མ་སོགས་ཀྱི་ལུང་ཡང་གནང་ཡས། སྔ་ཕྱིར་དངུལ་རྡོ་ཚད་20་ལྷག་ར། དེ་ནས་ད་བཅུ་ཆེན་རག་པ། དེ་འཕྲོ་ད་ཕེབས་ཤམ། གདུགས་རྟ་དར་སོགས་ཀྱི་ད་མཆོད་རྟེན་ཡང་ཡར་འབུལ་ཡིན་ནི་བན་ཆེན་ཐམས་དུ་མོ་ཡིན་ལ་ཟེར་ནས། ད་བན་ཆེན་རིན་པོ་ཆེ་གི་ར་ན་བཟའ་ཆ་ཚང་ལ་སོགས་པ་མ་ར་བདག་རྐྱེན་ཡང་མང་བོ་གནང་ཡིན་ནི། ལོ་དེ་དག་དེའི་ནམ་ཟླ་དགུན་གྱི་དུས་སུ་ལན་ཇུ་ནས་ད་ཕྱིར་འཁོར་རེ་བྱུང་ནི་ག་ཆེ་ཕེབས་ཟིག་ཟེར། དེ་ནས་ད་1925་ལོ་འདི་དག་འདི། 25་ནས་ལོ་26་གི་བར་འདི་དག་འདི་ད་དགུང་ལོ་10་ཐམ་པ་ནས་11་གི་བར་དུ། སྐབས་འདི་དག་འདི་ག་ཆི་ནས་མཛོད་དགེ་རྨེའུ་སྒར་སི་ཏྲ། མཛོད་དགེ་རི་སྟོད་མ། ད་ས་དམར་ཨ་འཁོར། ད་ཆར་དགེ། དེ་འཕྲོ་ད་ལིང་ཧྭ་ཤན་ཟེར་གོ་ནོ་ད་རི་བ་མ་ཅན་ཟེར་གོ་ནོ་དེ་ར། དེ་ད་ལྷ་སྡེ་ཉིན་སྲིབ་ར། ད་ཁྱོ་ཀོ་ར་རྔ་བ་ཨ་མཚོ། ད་དམུ་དགེ་སོགས་དེར་གི་ཕྱི་ནས་ཐོན་ནོ་ད་ར། དེ་ཐམས་ཅད་ལ་ཞིབ་དཔྱོད་མཛད་ལས་ད་ལས་བྱུང་བ་ནི། ད་ས་ཆ་དེར་གི་གནས་ཁྱད་འཕགས་ཅན་ག་ཡང་གནས་གཟིགས་གནང་ནས་མི་ཚད་ཐུགས་སྨོན་མཛད། ད་འདི་ཤེས་དགོས་ནོ་རྒྱུ་མཚན་ཡིན་གྱི་ན་ར། ད་རྒྱ་མ་སྤྱི་སང་གི་བཟོ་རྒྱུ་ན་ད་ཅིག་བླ་བྲང་གི་ཕྱོགས་དེ་ན་ཕུང་དཀྲུག་བཟོ་གོ་ནོ་གི་རྐྱེན་གི། ད་དེ་ཤེས་ནི་ད་ཚ་ཕེབས་དགོས་ནོ་གི་གནས་ཚུལ་ཡང་བྱུང་བཏང་ནི་འདྲ། དེ་ལ་བརྟེན་ནས་ནི་ཡུལ་ཕྱོགས་སོ་སོ་ཡང་ཅིག་ཁིར་ཚོ་བསོད་ནམས་གི་མཐུ་གི་ད་ཞབས་ཀྱིས་བཅགས་ད་ལས་བྱུང་བ་ཡང་བྱིན་གྱིས་བརླབས་ནོ། དེ་ནས་ད་དགོན་གྲོང་སོ་སོ་ལ་མདོ་སྨད་དང་བསྟུན་པའི་ད་ཆོས་ཀྱི་འཁོར་ལོ་ཡང་བསྐོར་རེ་ནས་བྱུང་བ་ནི། ད་མཇལ་ཁ་གནང་དགོས་སོ་མཇལ་ཁ། ད་ལུང་ར་འདི་མོ་གནང་དགོས་སོ་དེ་ལྟ་བས་ནས་བྱུང་བ་ནི། ད་སྐྱེ་བོ་མང་བོ་ཐར་བའི་ས་བོན་བསྐྲུན་ནི་རེད་ཟེར་ནས། སྐབས་དེ་རིང་ཟིག་ག་ད་ངོ་འཁོར་ཧྲག་བསྡུས་ཡང་ད་ལན་ཇུ་ཕྱིར་ཕེབས་ད་ལས་ནི། ད་ལོ་ངོ་གསུམ་ཙམ་གི་རིང་རྒྱུན་སྡོད་གི་ད་བཟོ་རྒྱུ་ན་ཚོང་འདུ་དེ་དག་དེ་སྔར་གི་རྒྱུ་མཚན་དང་འབྲེལ་ལས་ནི་འཁྲུག་ཟིང་གི་ཡུལ་ཁམས་ད་བཟོ་རྒྱུ་ན་གནོད་པ་སྐྱེལ་གོ་ནོ་གི་གནས་ཚུལ་ཡོངས་སུ་རྫོགས་པ་ཡར་ཡང་ཡར་ཞུ་ཡིན་ནོ་རྩ་ནས། བླ་བྲང་རང་གི་ཆོས་སྲིད་ཟུང་འབྲེལ་གི་བྱ་གཞག་ཐམས་ཅད་སྔར་སྲོལ་ལྟར་ད་གཏན་ཆགས། དེ་འཕྲོ་ད་ས་གནས་དེ་རིགས་ཐམས་ཅད་ལ་དེ་ནས་བཟུང་སྟེ་ཞིང་ཆེན་ལན་གྲུ་གི་ཁོངས་སུ་བཅུག་བསྡད་བཏང་བྱུང་ན། ད་འཕྲལ་ཡུན་གྱི་རྒྱུ་བ་མཐའ་དག་ལེགས་ལམ་བྱུང་ནོ་ལ་སོགས་པ་ད་ཚད་མེད་པའི་ཐུགས་རྗེ་གི་སྤྲིན་རུམ་ནས། ད་མཐུ་སྟོབས་ནུས་པའི་གྲུ་ཆར་གྱི་རྒྱུན་བཟང་ལྷག་པར་འབྱོར་བས་མི་སྲུན་གདུག་པའི་ཚ་གདུང་མཐའ་དག་གཅིག་ཅར་དུ་བཞད་ལ་ཟེར་ནས། བསྟན་འགྲོའི་ཕན་བདེ་འདབ་བརྒྱ་བཞད་པར་མཛད་ནི་རེད་ཟེར་ནས། འཕྲིན་ལས་ཀྱི་འདབ་ཡངས་མ་ཚང་བ་མེད་པའི་གྲིབ་བསིལ་ལ་སྐྱེ་དགུ་ཐམས་ཅད་ངལ་གསོ་བའི་དུས་སྟོན་ངོམ་གི་ཞིག་ག་ཟེར་ནས། ད་དོན་གྱི་བཤད་ལ་སོང་ན། དེ་བཟོ་རྒྱུ་ན་མཚོ་སྔོན་གྱི་ཨ་ཕ་ཨ་ལུ་དང་མ་འགྱུར་ན་ཡ་རྫི་གི་ཁོངས་གཏོགས་ཟེར་ནས། ད་ཡ་རྫི་ཡ་མིན་གི་ཁོངས་གཏོགས་ཅིག་བཞག་ནོ་གི་བླ་བྲང་གི་ས་གནས་འདི་དག་འདི་འགྱུར་ན་ཚུར་འཁོར་རེ་བྱུང་ན། ད་བླ་བྲང་གི་བླ་བྲང་ཟེར་གོ་ནི་ད་འདི་བཟོ་ཀན་སུའུ་གི་ལན་ཀྲུའུ་ཙིན་ཏི་གི་མངའ་འོག་འདི་དག་འདི་ཚུར་འཁོར་རེ་ཅིག་ད་ལས་བྱུང་ནི། ད་ཁིར་སང་གི་ལྷ་སྡེ་ར་མི་སྡེ་ཡོངས་སུ་རྫོགས་པ་ད་དེ་གཅིག་གི་ཙིག་ཟིག་བླ་མ་གཅིག་ནི་རེད། དེ་ནས་ད་1927་གི་ལོ་དགུང་ལོ་12་བཞེས་ནོ། ད་མེ་ཡོས་གི་ལོ་འདི་དག་འདི་ཧོར་ཟླ་དྲུག་པའི་ཚེས་4་གི་ཉི་མ། སེར་སྐྱ་སྟོང་ཕྲག་མང་བོ་བསུ་བ་དང་བཅས་ཏེ་བཟོ་རྒྱུ་ན། ད་ཕྱིར་འཁོར་རེ་གདན་ས་ཆེན་པོ། བླ་བྲང་བཀྲ་ཤིས་འཁྱིལ་འདི་ཕྱག་ཕེབས་ད་ལས་ནི་སྐབས་དེ་ཨ་ཕ་ཨ་ལོ་གི་ཡིན་གྱི་ན་ར་གུང་ཁྲན་ཏང་ཡོན་ཞོ་ཤ་ཧྥུ་ར་ད་རྒྱ་བརྩོན་འགྲུས་གཉིས་ཀྱི་རོགས་རམ་དངོས་ལ་བརྟེན་ནས་ད་ལས་གོང་དུ་ཞུས་ནོ་ལྟར་བླ་བྲང་གི་ལྡེབས་རིས་འདི་ཐམས་ཅད་པོ་ཡིན་གྱི་ན་ཀན་སུའུ་གི་ཁོངས་དུ་བཅུག་ནས་མི་ཚད། བླ་བྲང་གི་བར་རྐྱེན་གལ་ཆེ་གི་མཐུན་རྐྱེན་མཛད་ནས་ཁྱེར་ནི་འདི་མོ་ཟིག་གི་བྱ་བ་ཟིག་ཡང་གཏན་ན་ཕབ་བཞག་དང་ཁྱེར་ནི་གདན་ས་ན་བསྡད་ནོ་གི་མ་ཆུ་གི་རི་དཔུང་དེ་དག་དེ་ད་ར་མཐར་སྐྲོད་བཏང་ཡིན་ན་བདའ་ཐུབ་སོང་ཟིག་ཟེར་ནས། བླ་བྲང་སྲིད་སྐྱོང་ད་བཟོ་རྒྱུ་ན་ལས་ཤག་འདི་ཟེར་ནི་ཟིག་བཙུགས་བཞག་བཏང་ཡིན་ན་ཀན་སུའུ་ཞིང་ཆེན་གཞུང་གི་ཁོངས་སུ་གཏོགས་ནི་འདི་མོ་ཟིག་གི་བྱ་བ་ཆེན་པོ་ཟིག་བསྒྲུབས་བཏང་ནི་རེད། དེའི་མི་ཚད་གི་བླ་བྲང་གི་བོད་དམག་སི་ལན་པུའུ་ཟིག་གི་ནས་བཙུགས་བཞག་བཏང་ཁྱེར་ནི་ཨ་ཕ་ཨ་ལོ་ཡིན་གྱི་ན་ཀྲུང་དབྱང་རྒྱལ་ཁབ་ཆེན་པོ་གི་སི་ལན་ཡན་གི་ལུང་ལས་ཐམ་ཀ་ལ་སོགས་པ་ད་དེའི་ཐོབ་ཐང་དེ་དག་དེ་གནང་བཞག་ནས་སྤྱི་སྒེར་ཚང་མས་ད་དེ་དག་དེ་བཟོ་གྱི་ན་ད་དགའ་བསུ་ཡིན་ནས་ཁྱེར་ནི་བཀྲ་ཤིས་རྟེན་འབྲེལ་བྱས་ནི་རེད་ཟེར་ནས། དེ་ནས་ད་དགུང་ལོ་ད་13བཞེས་ཡོད་ནོ་1928གི་ལོ་འདི་དག་འདི། རྒྱུད་སྟོད་གྲྭ་ཚང་ད་རྒྱུད་སྟོད་པ་ཚང་གསར་དུ་འཛུགས་རྒྱུ་གི་བཅའ་ཡིག་ར། ད་བཟོ་གྱི་ན་བཀའ་རྩོམ་མཛད་ད་ལས་ཁྱེར་ནི་ལེགས་བཤད་དགའ་ཚལ་དུ་ཐོག་མར་ཚོགས། དེ་ནས་ད་བཅའ་ཡིག་བཏོན་ནས་ད་ལས་ཁྱེར་ནི། གསང་ཆེན་རྡོ་རྗེ་ཐེག་པའི་བསྟན་པ་མི་ནུབ་གོང་འཕེལ་དུ་རྒྱས་པའི་ཐུགས་སྨོན་ཡང་གནང་ནི་རེད་ཟེར་ནས། ད་དང་མ་ཡིན་གྱི་ན་གྲྭ་ས་ལྔ་བོ་ནོ་འདི་དག་འདི་དུས་སྐབས་འདི་ཁོང་རིག་གི་དྲུག་གི་སྟེང་ཡིན་ནས་ཁྱེར་ནི་ད། རྒྱུད་སྟོད་པ་གྲྭ་ཚང་། རྒྱུད་སྨད་པ་སྔན་ཆད་ནས་ཡོད་ཚ་གི་རྒྱུད་སྟོད་པ་འདི་དང་། དེ་ནས་ཡོངས་འཛིན་རིན་པོ་ཆེ་གཙོ་ཡིན་ནས་རིག་པ་སྨྲ་བའི་ཁྱུ་མཆོག་ད་ཨ་ཁུ་ཚུལ་ཁྲིམས་རྒྱ་མཚོ་ཚང་ཟེར་རྒྱུ་ཟིག་ད་ཐེ་བོ་ཨ་ཁུ་དཀོན་མཆོག་ཚང་། ད་ཧ་ཧ་ཕྱོགས་ཀྱི་ཨ་ཁུ་བསྟན་འཛིན་བསོད་ནམས་ཚང་། དགའ་འགྱུར་ཨ་ཁུ་གྲགས་པ་ཚང་ལ་སོགས་པ་མཚན་ཞབས་པ་བརྒྱད་དང་བཅས་ཏེ་ད་མཚན་ཉིད་གསལ་སྦྱོང་གི་དབུ་བཙུགས་ནས། ད་ཁིར་ཚང་གི་ར། ད་མཚན་ཉིད་ལ་སྦྱང་རྒྱུ་གི་ད་ཞིག་བཟོ་ཉིན་ན་ཞབས་ཕྱི་ཀ་རྣམ་པ་ད་བསྐོས་ནས་བཞག་བཏང་བྱུང་བ། དེ་ནས་བཟུང་སྟེ་ད་དགུང་ལོ་22གི་བར་དུ་ལོ་10ཐམ་པ་གི་རིང་དུ་དོག་འདི་ད་བཀའ་པོད་ལྔ་གི་གསན་སྦྱང་མཐར་ཕྱིན་པ་མཛད་ནི་རེད་ཟེར་ནས། དེ་ནས་ད་1928གི་ལོ་དགུང་གྲངས་14པ་ས་མོ་སྦྲུལ་གི་ལོ་འདི་དོག་འདི་ཚོགས་ཆེན་ཁྲི་པ་ཐོག་མ། ཚོགས་ཆེན་གྱི་ཁྲི་པ་ཐོག་མ་ཟེར་རྒྱུ་མ་རེད་གོ། ཚོགས་ཆེན་གྱི་ཁྲི་ལས་ཐོག་རེད། ད་ཨ་ལགས་མི་རྡོ་སྤྲུལ་བའི་སྐུ་ར། ད་སྐུ་ཕྱོགས་ཐུའུ་བཀྭན་རིན་པོ་ཆེ་ལ་སོགས་པ་བླ་གྲྭ་3000ལྷག་ཟིག་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་དབང་སྟ་གོན་བཅས་པ། དབང་སྟ་གོན་དང་བཅས་པ་གནང་ནས་མི་ཚད། ད་ཆོས་རྒྱལ་གྱི་རྗེས་གནང་སོགས་བརྒྱུད་ལྡན་དམ་པའི་ཕྱག་བཞེས་བསྩལ་ལས་ནི་ད་ལས་གསང་ཆེན་རྡོ་རྗེ་ཐེག་པའི་སྨིན་གྲོལ་གི་བཟོ་གྱི་ན་བླ་མ་བཀོད་ནི་རེད་ཟེར་ནས། དེ་ནས་རྒན་གྱ་ནས་གདན་ཞུས་ཡིན་ནོ་ལྟར། ད་རྒན་གྱ་ཧེ་བའི་ད་ལས་བྱུང་ནི་དགོན་སྡེ་སོ་སོའི་འདོད་མོས་བཞིན་དུ་ད་བཟོ་གྱི་ན། གདན་ཞུ་བྱེད་མཁན་ཚང་མ་གི་ས་ཧེ་བའི་ད་ནི་ན། ད་ཆོས་ཡིན་གྱི་ན་ར། ད་དབང་ལུང་བཀའ་ཆོས་ཅི་གང་ལ་གང་འདོད་ཅི་ལ་ཅི་འདོད་ཡིན་ནི་ན། དེ་རེ་རེ་གི་འདོད་པ་བསྐང་ནས་མི་ཚད། ད་བྲག་དཀར་གནས་ཁང་ང་ཡང་གནས་གཟིགས་ཧེ་བའི་བྱུང་ན། ད་ཚོགས་འཁོར་དྲ་སྨོན་ལམ་རྒྱ་ཆེན་པོ་གནང་། ན་སྐབས་དེ་དག་དེ་ངོ་མཚར་བའི་རྟགས་ཡང་མང་དུ་བྱུང་བ་ཟིག་དེ་ནས་རིམ་གྱིས་ད་ཡར་སོག་པོའི་ས་ཆ་ད་ཆིབས་བསྒྱུར་རེ་ད་ལས་བྱུང་ན། ད་དཔོན་ཚང་ར་ད་རང་ཁའི་རི་སྡེ་ཚང་མ་གི་འདོད་མོས་ལྟར་ཨར་གི་ར་ཟེར་གྱི་ད་མི་ཁྱིམ་མང་བོ་ཁྱིམ་གཞིས་ཡིན་ནོ་ལྟར་ཁྱིམ་ཚང་སོ་སོ་ཧེ་བའི་ད་ལས་བྱུང་ན། ད་ཐུགས་དམ་ཞལ་གཟིགས་གི་ད་ཁིར་ཚོ་རང་རང་གི་འདོད་ཆས་གང་དགོས་ན་དེ་ཐམས་ཅད་པོ་དེ་བཞིན་དུ་ད་བཟོ་གྱི་ན་ལུང་བཀའ་ཆོས་གནང་། དེས་མཚོན་པའི་ལྷ་སྡེ་ཉིན་འདྲ་ད་འབོ་ར་ཨ་མཆོག་ལ་སོགས་པ་ལྷ་སྡེ་རོང་འབྲོག་རྣམས་ཡང་ཧེ་བ་ནས་མི་ཚད། ད་ཨ་སྐྱོང་ཁང་སེར། ད་ཁིར་སང་གི་ད་སྲང་མོ་ཡ་ར་གནས་ཤིང་སོགས་མགོ་ལོག་གི་ཨ་སྐྱོང་ཁང་སེར་འདི་ལ་སོགས་པ་ཡང་ཧེ་བའི་ད་ལས་བྱུང་ནི་སྐལ་བ་དང་འཚམ་པར་ད་ཟབ་རྒྱས་ཆོས་ཀྱི་ཆར་བ་བབས། ད་ཕྱག་དབང་ལ་སོགས་པ་བྱིན་རླབས། དེའི་མི་ཚད་གི་བཟོ་གྱི་ན་གེགས་སེལ་དྲ་ཞལ་གཟིགས་ལ་སོགས་པ་ད་རང་རང་འདོད་པ་རེ་བ་ཆི་འདུག་ན་དེ་ལྟར་བསྐང་ནས་མི་ཚད། དགོན་སྡེ་སོ་སོ་ཡང་བཟོ་གྱི་ན་ཆིག་རྒྱུག་ར་དོན་རྒྱུག་བླངས་ངེ་ད་ལས་བྱུང་ནི་འཆད་ཉན་འཕེལ་རྒྱས་ཀྱི་ཐབས་གང་དྲག་མཛད་ལས་བྱུང་ནི་ད་མཐོང་ཐོས་དྲན་རེག་གི་སྒོ་ནས་འདྲེ་ཐོག་གི་སྐྱེ་བོ་ཐམས་ཅད་པོ་ཐར་བའི་ས་བོན་བསྐྲུན་ནི་རེད། དེའི་འཕྲོ་ནས་ད་1930ཐམ་པ་གི་ལོ། ད་ཁོང་རིག་ག་དགུང་ལོ་15བཞེས་བཏང་ནི་རེད། ད་ལྕགས་རྟ་གི་ལོ་དེ་མོ་ཟིག་རེད། དེ་ནས་ད་མགོ་ལོག་ནས་ཆིབས་ཀྱི་ཁ་ལོ་གདན་ས་ མ་ར་ཧེ་བའི་ད་ལས་ཆུང་ངུ་ན་ད་གསན་སྦྱོང་ར་དེ་འཕྲོ་ད་འཆད་རྩོད་རྩོམ་གསུམ་གི་ད་དུས་འདའ་བར་མཛད་ལས་ཆུང་ངུ་ན་དེ་དང་མཉམ་དུ་བླ་བྲང་ན་བསྡད་ནོ་གི་ཕྱི་གླིང་བ་གི་ཆོས་ལུགས་པ་དེ་དག་ཏུ་བརྟེན་ནས་དཔར་རྒྱག་གི་རིག་པ་ཡང་སྦྱངས། ད་པར་རྒྱག་རྒྱུ་ལ་སོགས་པ་འདི་ཚན་རིག་གི་ཕྱོགས་ནས་ཞུ་གོ་ནི་རེད་པ། དེ་མོ་ཡིན་ནས་ཆུང་ངུ་ན་ཡང་ག་ཡི་ཟིག་དེའི་འཕྲོ་གི་གཅིག་གི་ད་31་གི་ལོ་དགུང་གྲངས་16་བཞེས་ནོ་ད་ལྕགས་ལུག་གི་ལོ་འདི་དག་འདི། ད་ཁོང་རིག་གི་བཟོ་རྒྱུ་ན་རང་ཤག་ད་བླ་བྲང་ནང་དུ་དག་དེ་ནས་སྒྲ་སྡུད་འཁོར་ལོ་ནས་ད་འཕྲིན་གསར་ཉན་ནས་ད་ལས་ཆུང་ངུ་ན། སྒྲ་སྒྱུར་གྱི་ལོ་ཙཱ་ལ་བརྟེན་ནས་ཆུང་ངུ་ན་ཕྱི་གླིང་བ་འདི་དག་འདི་ཡང་རྒྱལ་ཁམས་དུ་རིག་རིག་གི་རྒྱུ་མཚན་འདྲ། ཡེ་ཤུའི་ཆོས་ལུགས་ཀྱི་བརྗོད་བྱ་གི་དོན་ཡང་བྲིས་ནས་ད་ལས་ཆུང་ངུ་ན་ད་ཐུགས་སྨོན་ཡང་རྒྱ་ཆེན་པོ་མཛད་ད། ད་འདིར་འདི་ན་རང་ཁྱེད་ཀྱི་བཟོ་རྒྱུ་ན་ད་ཁོང་རིག་གི་མ་འོངས་འབྱུང་འགྱུར་གྱི་ལུང་བསྟན་ལྟ་བུ་ཡང་མང་བོ་ཡོད་ནི་ད་ལྟ་མང་བོ་མི་ཤེས་རྒྱུ་ཡོད་ཅིག་དེ་ནས་ད་དགུང་ལོ་17་པ། ད་1932་གི་ལོ་འདི་དག་འདིར། ད་ཆུ་སྤྲེལ་གི་ལོ་འདི་དག་འདི་བཟོ་རྒྱུ་ན་ད་ཐུགས་དགོངས་ཆབ་སྲིད་ཀྱི་ཕྱོགས་ལྟ་ལས་ད་ལས་ནི། ད་རྒྱལ་སྲིད་བརྟན་རྒྱུ་ར། ད་བཟོ་རྒྱུ་འབངས་རྣམས་བདེ་རྒྱུའི་ཆེད་དུ་ཆབ་སྲིད་ཀྱི་ལག་ཚོགས་ཡང་ཁི་སང་གི་ཡིན་ན། ཐུགས་ན་བའི་ད་ལས་ནི་དགོན་པའི་ནང་གི་ཡོ་ལང་ར་འཁྲུག་ཟིང་གི་གནས་ཚུལ་མཐའ་དག་ཡང་ཕྱི་གི་གཞིགས་ནས་བྱུང་ནི་ད་དེ་མོ་གི་མཛད་པ་བསྐྱངས་ཟིག་ཟེར་ནས། དེ་ནས་ད་1933་གི་ལོ་དགུང་ལོ་18་བཞེས་ནོ་གི་ད་ཆུ་བྱ་གི་ལོ་འདི་དག་འདི། རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ། དེའི་བཟོ་རྒྱུ་ན་སྐུ་ཕྲེང་13་པ་ཆེན་པོ། ད་རྒྱལ་བ་ཐུབ་བསྟན་རྒྱ་མཚོ་འདི་དག་འདི་དོག་པའི་ཞིང་། དོག་པའི་ཞིང་ང་དགོངས་པ་གཏད་བཏང་ནོ་འདི་དག་འདི་གོ་ནི་ཟིག་ར། ད་ཁོང་རིག་གི་ཡིན་ན་ཐུགས་དགོངས་རྫོགས་རྒྱུའི་ཆེད་དུ། ད་ཚོགས་མང་ལ་ཡང་མང་འགྱེད། དེ་ནས་ད་བཟོ་རྒྱུ་ན་སྤྲུལ་སྐུ་མྱུར་བྱོན་གི། ད་སྨོན་ཚིག་ལ་སོགས་པ། འདི་མོ་གི་ནས་གསུང་གི་ཞིག་ད་ལན་ཆུང་ནི་ད་མཆོད་འབུལ་རྒྱ་ཆེན་པོ་མཛད་ད་ཟེར་ནས། དེ་འཕྲོ་ད་ཡང་སྲིད་མྱུར་སྲིད་གི་ཡང་སྤྲུལ་མྱུར་སྲིད་གི་གསོལ་འདེབས་མཚམས་སྦྱོར་ནན་ཏན་གནང་ད་ལས་ནི། སྐབས་འདི་དག་འདི་ཡིན་གྱི་ན་ད་ཁོང་རིག་གི་ཕུ་བོ་ད་ཨ་ཕ་ལོ་ཧོང་སི་ལན་མཆོག་ར་པཎ་ཆེན་ཐམས་ཅད་མཁྱེན་ཅིང་གཟིགས་པ་ད་ཆེན་པོ་བཟོ་རྒྱུ་ན་འཚམས་ཞུ་ར་ཡང་གདན་འདྲེན་དང་ཅང་ཅེ་ཧྲི་ལ་ཡང་ད་འབུལ་བ་ལེགས་སྐྱེས་རིན་པོ་ཡིན་ནི་བྱུང་ནི་དེ་མོ་ཆེད་དུ་ཨ་ཕ་ལོ་མ་ར་ནན་ཅིན་ན་ཕེབས་ཟིག་པཎ་ཆེན་ཐམས་ཅད་མཁྱེན་པ་མཇལ་ཡི་ད་ལས་བྱུང་ནི་ཡང་འབུལ་བ་བཀྱག་ད་བཀྲ་ཤིས་འཁྱིལ་ཡ་ར་ཅིག་ཕེབས་དགོས་ནོ་གི། ད་ཞུ་བ་ཡི་གི་སོང་ཡི་བྱུང་བ་གསོལ་བ་བཏབ་ཡི་ད་ཚོ་པཎ་ཆེན་ཐམས་ཅད་མཁྱེན་པའི་བླ་བྲང་ཕེབས་རྒྱུ་གི་ཞལ་ལུང་གི་གནས་ནང་བཏང་ཟིག་དེ་ནས་ཅང་ཅེ་ཧྲི་འཚམས་ཞུ་ཕུལ་ལས་བྱུང་ནི་ཅང་ཅེ་ཧྲི་གི་ར་ད་ཐུགས་དགའ་ཡི་ད་ལས་ནི་བཀའ་ཕབ་ར་ད་བཟོ་རྒྱུ་ན་སྤྱན་རྐྱང་དཔེ་མེད་པ་གནང་། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་ལྟར་བསྟན་འཛིན་གྱི་སྐྱེས་བུ་འགྲན་ཟླ་དང་བྲལ་བ་ཡིན་ནོའི་སྟབས་ཀྱིས་སྐུ་ཕྲེང་གོང་མ་རྣམས་ལ་འཇམ་དབྱངས་གོང་མ་རིམ་བྱོན་གྱི་ཡང་ལུང་གི་གཟེངས་བསྟོད་ད་བཀའ་ཤོག་གནང་ནོ་དེ་ལྟར་དེང་སྐབས་ཡང་བཟོ་རྒྱུ་ན། ད་ཞིག་ཀུན་མཁྱེན་སྐུ་ཕྲེང་ལྔ་པ་རིན་པོ་ཆེ་རྒྱལ་ཁབ་ཕན་བདེ་རྒྱལ་བསྟན་སྤེལ་མཛད་བཙུན་པ་འཇམ་དབྱངས་བཞད་པ་ཧོ་ཐོག་ཐུ་ཟེར་ནོ་གི་བཟོ་རྒྱུ་ན་གཟེངས་བསྟོད་ཀྱི་ད་བཀའ་ཤོག་ར་དེའི་གསེར་གྱི་ཐམ་ཀ་ལ་སོགས་པ་འཇའ་ས་དང་བཅས་པ་ཡང་ད་ཨ་ཕ་ལོ་གི་གླིང་ངེ་ནི་དེ་ཤེས་ཡོང་ཟིག་ཟེར། གདན་འདྲེན་ཞུས་ནས་ཡོང་ཟིག་ཟེར། དེ་ལྟར་ན་1934་ལོ་ད་ཁོང་ཟིག་དགུང་ལོ་19་བཞེས་ནོ་གི་ཤིང་ཁྱི་གི་ཧོར་ཟླ། ཧོར་ཟླ་དྲུག་པ་གི་ཚེས་18་གི་ཉི་མ་འདི་དག་འདི་བླ་བྲང་གི་བླ་བྲང་ཐུབ་བསྟན་ཕོ་བྲང་གི་ཞིང་སྟེང་འདི་ནས་གདུགས་རྒྱལ་མཚན་བ་དན་མཆོད་རྫས་ཀྱི་བྱེ་བྲག་སྣ་ཚོགས་པ་ད་རང་ཁྱེད་ཅིག་བཀྲ་ཤིས་ཆ་རང་མ་ཟེར་གྱི་འདི་མོ་གི་ནས་ཁྱད་མེད་བཞག་བཏང་ཀྱི་འོ་ད་ཕུན་སུམ་ཚོགས་པའི་ཕུ་ཏི་དང་བཅས་ཏེ་ད་ཚོགས་ཆེན་འདོད་དགུ་ཆེ་བ་ཟེར་གོ་ནོ་དེ་དག་དེ་ནས། ད་ཁ་སང་ཡ་ར་འབུལ་ད་ལས་ཆུང་ན། ད་ཞིག་གི་བཀའ་ཤོག་ར་ཐམ་ཀ་དེ་ཐམས་ཅད་པོ་དགའ་གུས་དང་བཅས་ཏེ་གསོལ་སྟོན་ཡང་རྒྱ་ཆེན་པོ་འབུལ་ནི་རེད་ཟེར་ནས། དེ་ནས་ད་1935་ལོ་དགུང་ལོ་20་བཞེས་ནོ་སྐབས་འདི་དག་འདི་རྒྱ་བོད་ཀྱི་བར་གྱི་རིག་གནས་ཕན་ཚུན་ན་སྤེལ་ལས་ད་དང་ཆུང་ན། དེའི་ཆེད་དུ། བླ་བྲང་གི་བདེ་སྲུང་སྲིད་བློན་པུའུ་གི་བློ་འདོན་པ་ཆེན་པོ་ད་ཧྲོ་ཀོང་ཡི་ཟེར་ནས་ཁྱེད་འོང་ན་འདི་མོ་མོ་ཡོད་གོ་གི། འདི་དག་འདི་དགེ་རྒན་ན་བསྟེན་ནས་ད་ལན་རྒྱ་གི་སྐད་ཡིག་ཡང་ད་སློབ་སྦྱོང་ཡེ་ནས་ནི་མི་དཔེ་བཟུང་ཨ་ཟེར། ད་རྒྱ་ཡིག་ཡང་དེའི་སྐབས་དེ་སྦྱངས་ཨ་ཟེར། ཨོ་ད་དེ་གོང་དུ་མོ་ཟིག་གི་མཚམས་འཇོག་རྒྱུ་ཡིན། ད་ཅིག་མདོར་བསྡུས་ཀྱི་རྣམ་པ་ཡིན་ནི། ད་ཁྲི་སྟོན་རིན་སྒྲོལ་མ་ཡིན་ནི་ངོ་ལྟ་ར་མ་ར་བོ་སོང་ན་འདི་ལྟ་བུ་ཟིག་རེད། ད་ཚང་མས་ཡང་ཁ་ཚང་ཅིག་ད་འཐད་པ་ཟིག་བྲིས་ནོ་ནང་དེ་ནས་གི་ད་ཚོགས་པ་ནང་གང་ན་ཡིན་ན་ཡང་ཅིག་འདི་ཅིག་མ་ར་ཤི་བཏང་ན་ཧྲ་གི་ཟེར་ནོ་རེ་བ་ཡོད་ནོ་ལྟར། ད་འདི་མོ་རག་དུས་ཟིག་ད་ནངས་ཀ་ནངས་ཉིན་ལ་ན་ཉི་མ་གཉིས་གསུམ་ཟིག་གི་ནང་ནས་ད་ཚར་གི་འཇུག་རྒྱུ་ཡེ་ཟེར་རྒྱུ་དེ་མོ་ཟིག་ཡིན། ཨོ་ད་ཚོགས་གཙོ་དང་ཚོགས་མི་ལྷན་རྒྱས། ད་སྐུ་ཁམས་བཟང་། འདི་ནས་མ་ར་ད་མཁན་ཆེན་ལྔ་པ་རིན་པོ་ཆེ་བསྟན་པའི་རྒྱལ་མཚན་ཚང་གི་རྣམ་ཐར་ད་ཅིག་རགས་རིམ་མདོར་བསྡུས་མདོར་བསྡུས་ཟིག་ཞུ་རྒྱུ་ཡོད་ནི་རེད། ད་དེ་ལྟར་མདང་དགོང་གི་ཁམས་དྲོ་ཡིན་ན་1936་གི་ལོ་དགུང་གྲངས་21བཞེས་ནོ་གི་སྐབས་དུ་ལྡོག་སྟེ། ད་གཟོད་ཡིན་ན་རབ་རྒྱན་མེ་བྱི་ལོར། མེ་བྱི་ལོ་འདིའི་ཧོར་ཟླ་ལྔ་པ་གི་ཚེས་25། འདི་དག་འདི་མོ་ཟིག་གི་སྐབས་ད་གཟོད་ཡིན་ན་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་ཚང་། ད་ཀུན་མཁྱེན་ཆེན་པོ་ཁུ་སང་སྐུ་ངོས་གི་གཟོད་ཡིན་ན་ཡར་ཞུ་ཡོད་ནི་རེད། ད་བླ་བྲང་ཕེབས་རྒྱུ་གི། ད་ཀུན་མཁྱེན་རིན་པོ་ཆེ་ར། ད་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་འདི་རྣམ་པ་གཟོད་ཡིན་ན། ད་སྐུ་ཕྲེང་རིམ་བྱོན་གྱི་དུས་ནས་གཟོད་ཡིན་ན་ད་ཆོས་འབྲེལ་ལ་སོགས་པ་ཟབ་མོ། དེའི་མི་ཚད་ལ་གཟོད་ཡིན་ན་ཐུགས་སྨོན་ཡང་དུས་སུ་བབས་ཡོད་ནོ་གི་འདི་མོ་གི་རྟེན་འབྲེལ་ཅན་གྱི་བླ་སློབ་ཡིན་ནི་རེད། ཨོ་ད་ཡང་འདི་ནས་ཁ་པར་ཟིག་བཅད་བཏང་ཚར་ར། ད་དེ་ལྟར་ར། ད་ཁུ་གཟོད་ཡིན་ན་ཀུན་མཁྱེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན། ད་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་རིམ་བྱོན་འདིའི་སྐབས་ཀྱི་ཁུ་གཟོད་བ་ཀོ་གཟོད་ཡིན་ན་བླ་མ་ར་སློབ་མ་གི་ད་འབྲེལ་བ་ཟབ་ནོ་སྟབས་ཀྱིས། ད་མ་ར་སོང་ནས་ཁྱོད་ནི་ཡར་བླ་བྲང་ཕེབས་དགོས་ནོ་གི་གདན་འདྲེན་ཐེངས་མ་མང་ང་ཟིག་ག་ཡར་ཞུས་ནི་རེད། ད་ར་ཁོང་རིགས་ཀ་ཡིན་གྱི་ན་ར། ད་ཐུགས་དགྱེས་པའི་ངང་ནས་པཎ་ཆེན་རིན་པོ་ཆེ་གི་ཡང་ཡར་ད་བཀའ་ལན་གནང་བཞག་ནི་རེད། ད་གཟོད་སྐབས་དེ་དག་དེ། ད་ཁོང་ག་ད་གཟོད་ཀུན་མཁྱེན་རིན་པོ་ཆེ་ར། ཚོགས་ཆེན་ཁྲི་ལས་ཐོག་པ་དེའི་སྐབས་ཀྱི་ད་སྡེ་པ་སང་རེད། སྡེ་ཁྲི་རིན་པོ་ཆེ། སྤྲུལ་པའི་སྐུ་ལ་སོགས་པ་ད་དགོན་གྲོང་གི་སྡེ་གཏོགས་ནོ་གི། ད་པཎ་ཆེན་རིན་པོ་ཆེ་འདི་དག་འདི་ཞུ་རྒྱུ་གི་གྲ་སྒྲིག་ཡིན་ནི་ད་ལེན་ན། ད་དགོན་གྲོང་ཐམས་ཅད་པའི་ཁུ་སང་ཕེབས་སྐོར་ད་ཚོ་ཆིབས་བསུ་ར་བྱ་ཐབས། འདི་ཡིན་གྱི་ན་དགེ་འདུན་སྟོང་ཕྲག་མང་བོ་གི་ད་སེམས་ཅང་ཤར་ཡིན་ན། དེ་ག་ད་ལས་ཆུང་བ་ནི་ད་བླ་བྲང་ཐུབ་བསྟན་ཕོ་བྲང་འདི་དག་འདི་ད་དངོས་སུ་པཎ་ཆེན་ཐམས་ཅད་མཁྱེན་པ་ཕེབས་བཏང་ནི་རེད། ཡུལ་ཕྱོགས་ཐམས་ཅད་པོ་གཟོད་ཡིན་ན་དགེ་མཚན་གྱི་བྱིན་རླབས་ཀྱིས་ཁྱབ་སོང་ནི་རེད། ད་དུས་དེ་ནས་བཟུང་སྟེ་ཉི་མ་རེ་རེ་བཞིན་དུ་ད་ཡབ་སྲས་གཉིས་ཀ་ད་ཤིན་ཏུ་ཨ་ཐུར་གྱི་ཐུགས་སྣང་ཞིབ་པོའི་སྒོ་ནས་ད་གསུང་བཤད་ལ་སོགས་པ་ད་གཟོད་ཉི་ཟིག་འདྲ་གྱི་ན་ད་སེམས་ཐོག་སེམས་བཞག་ཡིན་ཟེར་ནས་ད་ཐུགས་གཅིག་ཏུ་འདྲེས་ནས་ནི་སྔོན་གྱི་ཆོས་འབྲེལ་ཟབ་མོ་གི་ངང་ཚུལ་དེ་དག་ཏུ་ད་ཡོངས་སུ་མཛད་ལས་ནི། དེ་འཕྲོ་ད་ཟླ་བ་ལྔ་པ་ལོ་དེ་ཟླ་བ་ལྔ་པ་གཉིས་པོ་གོ་གི། ཟླ་བ་ལྔ་པ་གཞུག་མོ་གི་ཚེས་16ནས་བཟུང་སྟེ། ད་གཟོད་ཡིན་ན་འགོ་བཙུགས་ད་ལས་ནི། ད་ཁྲི་ཆེན་སྤྲུལ་པའི་སྐུ་རྣམ་པ་རིགས་ཀ་ར། ད་མཁན་ཁྲི། ད་གཟོད་ཡིན་ན་གདན་སར་བླ་དཔོན་མང་ང་ཟིག་གི་གཙོ་ཡིན་ནི་ད་ལས་ཆུང་ནི་ད་སེར་སྐྱ་ཁྲི་ཚོ་བདུན་ལྷག་ཟིག་ཨ། ད་དེའི་སྐབས་ཀྱི་མྱི་ཚོགས་ཡིན་ན་ཁྲི་ཚོ་བདུན་འདི་མོ་འདི་མོ་ཟིག་ལྷག་དཔལ་དུས་ཀྱི་འཁོར་ལོའི་དབང་ཆེན། ད་ཅི་དུས་འཁོར་དབང་ཆེན་འདི་དག་འདི་སློབ་མ་རྗེས་འཛིན་ད་སྟ་གོན་གྱི་རིམ་པ། དེའི་མི་ཚད་ཀྱི་བྱིས་པ་ལྟར་འཇུག་པའི་དབང་བདུན་རྫོགས་ཟེར་གྱི་ནི་འདྲ། ད་གོང་མ་གོང་ཆེན་གྱི་དབང་། རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་ལ་སོགས་པ་ད་དབང་ཡོངས་སུ་རྫོགས་པ། ད་འདི་ཤེས་ན་གནང་ངེ་ད་ལས་དེའི་བཀའ་དྲིན་གཏང་རག་ད་མཎྜལ་ར་སྐུ་གསུང་ཐུགས་རྟེན་དུང་དཀར་གཡས་འཁྱིལ། ད་ན་བཟའ་ར་ཉེར་སྤྱོད། ད་དངུལ་ཡིན་གྱི་ན་ར་དངུལ་ཁོ་ན་ད་བྲེ་ཆེན་350ཟེར་ནས་བྱུང་ནི། ད་བྲེ་ཚད་ལས་ནས་བྱུང་ནི། སྒོར་མོ་ཡིན་གྱི་ན་བྲེ་ཚད་གི་ཚད་གི་ད་བྲེ་ཟེར་ནས་དེ་མོ་ཟིག་ཡོད་ནི་རེད། ད་ཆུང་ཆུང་ནང་ན་མི་ཤེས་ནོ་ཅི་འདྲ། ད་འདི་ཆེ་བོར་གི་ཧ་ཅིག་གི་ཤེས་ནི་རེད། བྲེ་ཆེན་350ལ་སོགས་པ་འདི་མོ་གི་འབུལ་བ་ཅིག་ད་ལས་ནི། དེའི་མི་ཚད་གི་གཟོད་ཡིན་ན་ཧོར་ཟླ་དྲུག་པ་གི་ཚེས་10འདི་དག་འདི། ད་རྒྱལ་བ་ཐམས་ཅད་ཀྱི་གདུང་འཚོབ་པཎ་ཆེན་ཐམས་ཅད་མཁྱེན་པ་ཁོང་རིགས་ཀྱི་མཁན་སློབ་སྦྲགས་མ་མཛད་ལས་ད་ལས་ན་འདུལ་བ་འཛིན་པའི་དགེ་འདུན་ད་གྲངས་ཚང་བ་ཟེར་ནས་བྱུང་ནི། ད་འདི་གཟོད་ཡིན་ན་ད་བསྙེན་རྫོགས་ཀྱི་སྡོམ་པ་ཟིག་སྒྲུབ་དགོས་ན་དེ་ཁིར་ག་ད་དགེ་འདུན་གྱི་གྲངས་ཟིག་ཚང་རྒྱུ་ཡོད་ནོ། དེའི་དབུས་དུ་ནས་ད་བསྟན་པའི་གཞི་མ་བསྙེན་རྫོགས་ཀྱི་སྡོམ་པ་འདི་དག་འདི་ཀུན་མཁྱེན་ལྔ་པ་རིན་པོ་ཆེ་ད་པཎ་ཆེན་ཐམས་ཅད་མཁྱེན་པའི་མ་ར་གནང་ངེ་ད་ལས། དེའི་སྐབས་དུ་དོ་དེ་འབྲས་སྤུངས་གི་ཐུབ་པ་ཡིན་གྱི་ན་ར། ད་འབྲས་སྤུངས་ཟེར་ནི་ཆེ་བོ་ན་དེའི་རྒྱུན་དུ་ན་བའི་འདི་ཀུན་ནི་ད་སྟོན་པ་ད་ཐུབ་དབང་གི་སྐུ་ལྟ་བུ་དེ་མོ་ཡོད་ནི་རེད་མོ། ད་སྐུ་བྱིན་རླབས་ཅན་དུ་དོ་འདི་པཎ་ཆེན་ཐམས་ཅད་མཁྱེན་པ་ཁོང་རིགས་ཀྱི་རྒྱུན་དུ་གང་ཕེབས་ན་ཁྱེར་རེ་འཇུག་གི་ནོ་གི་ད་ཞིག་ཐུབ་པ། དེའི་མི་ཚད་གི་ཁིར་སང་གི་པཎ་ཆེན་ཐམས་ཅད་མཁྱེན་པའི་རྒྱུན་དུ་བཞེས་གོ་ནོ་གི་ཆོས་གོས། སྐུ་ཆས་ར་དེ་ཚོ་ད་ཆོས་གོས་དུ་སྤྱི་སྐྱིད་པོ་གི་ད་བཟུང་གྱི་ན། ད་དེ་སྣོད་དུ་ཟེར་གོ་ནི་རེད། ད་སྤྱི་སྐྱིད་པོ་ལག་རས་ལ་སོགས་པ་ཡོད་གི་ཆ་འགྲིག་ནས་ཆེ་བོ་ནི་གནང་ངེ་ད་ལས་ཆེ་བོ་ད་བསྟན་པའི་བདག་པོ་ཆེན་པོ་བཟུང་གྱི་ན་མངའ་གསོལ་མཛད་བཏང་ནི་རེད་ཟེར། ལྔ་པ་ཆེན་པོ་འདི་འདི་ཁེ་ནི་ད་བསྟན་པའི་བདག་པོ་ཆེན་པོ་མངའ་གསོལ་མཛད་ལ་ཟེར། དེ་ནས་ཚེས་15་གི་ཉི་མ་པཎ་ཆེན་ཐམས་ཅད་མཁྱེན་པ་འདི་ད་བླ་བྲང་སྟོང་ཕྲག་གསུམ་གི་ཚོགས་ཀྱི་ཚོགས་མགོ་སྤྱན་དྲངས་ད་ལས་ན་ད་མཎྜལ་ར་རྟེན་གསུམ་དངུལ་བྲེ་ཆེན་50། མཛོ་མཛོ་མོ་60་ལ་སོགས་པ་གི་དངོས་འབུལ་བྱས་ནས་མི་ཚད་ཡོངས་འཛིན་མཆོག་ཚང་གི་ད་བཟུང་གྱི་ན་བརྟན་བཞུགས་ར་ད་མཚམས་སྦྱོར་འདི་མཎྜལ་བཤད་པ་ལ་སོགས་པ་ད་ཀུན་མཁྱེན་རིན་པོ་ཆེ་གི་ཡོངས་འཛིན་ཚང་གི་ནང་ནས་ཡིན་ཟེར་ནས། ད་ཡོངས་འཛིན་གང་ཚང་ནི་ཆི་ཁེ་ད་འདི་ཡ་གི་དཀོན་མཆོག་བསམ་འགྲུབ་ཚང་ཡིན་ནི་ནང་ད་སུ་ཟིག་ནི་ཚ་བོ་ཟིག་ཤེས་གི་མེད་དྲ་ར། ད་ཧ་ཅིར་ཨ་ཁུ་དཀོན་མཆོག་བསམ་འགྲུབ་ཚང་འདི་ད་ཀུན་མཁྱེན་དྲུག་པ་གི་ཡོངས་འཛིན་ཡིན་དགོས་ན་ཐང་ས་གོ། ད་གང་ལྟར་ཀྱང་ཡོངས་འཛིན་རིན་པོ་ཆེ་གི་མཚན་མེད་ཁི་ར་འདི་ཚང་གི་ད་མཎྜལ་བཤད་པ་རྒྱས་པ་དེ་ཤེས་ནང་ང་ཟེར་ནས། དེའི་འཕྲོ་ནས་ད་ཟླ་བ་བདུན་པ་གི་ཚེས་4་གི་ཉི་མ་འདི་དོག་འདི་པཎ་ཆེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་འདི་ད་དབུས་གཙང་ཆོས་ཀྱི་ཞིང་ཁམས་མ་ཡ་ར་ཆིབས་ཁ་བསྒྱུར་ནི་རེད། ད་ཡ་ར་ད་འགྱོ་ལྷ་ས་ཕྱོགས་འདི་ཆིབས་ཁ་བསྒྱུར་རེ་ཆེན་པོ་ནི་དེའི་སྐབས། ད་རྗེ་རང་ཉིད་ད་བཟུང་གྱི་ན་ལྔ་པ་ཆེན་པོ་བསྟན་པའི་རྒྱལ་མཚན་ཚང་གཙོ་བོ་ཡིན་ནི་ཆེན་པོ་ན་ད་བླ་བྲང་ཕྱོགས་ཀྱི་བླ་སྤྲུལ་དཔོན་འབངས་སེར་སྐྱ་སྟོང་ཕྲག་དུ་མ་གི་ཆིབས་སྐྱེལ་ཡིན་ནི་ཆེན་པོ་ན་དབུས་ཕེབས་ཀྱི་ཆེད་དུ་ད་བླ་སྤྲུལ་ཁག་ར་བཟུང་གྱི་ན་སྨད་ཕྱོགས་ནས་བྱོན་ནོ་གི་ད་རང་ཁའི་གི་མི་དྲག་སྐུ་ཆེན་འདི་ཐམས་ཅད་པོས་བཟུང་གྱི་ན་ད་དབུས་རྫོང་ཡང་རྒྱ་ཆེན་པོ་ཡིན། ནང་ཆེན་ཁག་ར་གྲྭ་ཚང་སོ་སོ་ལྷ་སྡེ་ཕྱོགས་པ་ཐམས་ཅད་ཀྱི་བཟུང་གྱི་ན་ཕེབས་རྫོང་ཡ་ར་རྫོང་བ་ཡིན་གྱི་ན་ཡང་གྱ་ནོམ་པ་འབུལ་ཡི་དུ་ཡི་ཟིག་ཟེར་ནས། ད་དེ་མོ་གི་མཛད་པ་འདི་དག་འདི་བསྐྱངས་ནི་རེད། དེའི་འཕྲོ་ནས་རེད། ད་1937་གི་ལོ་དགུང་ལོ་22་བཞེས་ནོ། ད་འབྱུང་བ་མེ་ར་ས་མོ་གླང་མེ་མོ་གླང་གི་ལོ་གི་ཟླ་བ་ལྔ་བ་གི་ཚེས་5་འདི་དག་འདི་ད་ཆིབས་བསྒྱུར་ཡེ་ནས་དངོས་སུ་ཡེ་ནས་ད་ལས་ཆེ་བོ་ད་ཚོགས་ཆེན་ད་ཞིག་ད་ཚོགས་པ་མང་བོ་དང་བཅས་ཏེ་དབུས་གཙང་ཆོས་ཀྱི་ཞིང་ང་ཆིབས་བསྒྱུར་མཛད་ནི་རེད། འདིའི་ལམ་བར་གྱི་སྐྱེ་འགྲོ་ཐམས་ཅད་པོ་སྨིན་གྲོལ་ལ་འགོད་བཞིན་ཕེབས་པའི་ད་ལས་ཆེ་བོ་ནི་ད་ནག་ཆུ་འདི་ནས་ད་གཞུང་ས་ནས་ད་སྣེ་ལེན་མཛད་པ་ལ་སོགས་པ། ད་འདི་དག་འདི་པཎ་ཆེན་ཐམས་ཅད་མཁྱེན་པ་ཕེབས་ནོ་རྫ་རྫ་རེད་གོ། པཎ་ཆེན་ཐམས་ཅད་མཁྱེན་པ་ཕེབས་ནོ་རྫ་རྫ་ནས་ད་ཀུན་མཁྱེན་ལྔ་པ་རིན་པོ་ཆེ་དབུས་ཕེབས་གོ་ནོ་ག་འདི་ཡིན་ན་ར། འདི་ནི་ས་ཕྱི་རྩིས་ཞིག་གི་སྒོ་དང་ཡར་ནང་ནས་ད་ད་ཞིག་གི་བཟོ་གྱི་ན་པཎ་ཆེན་རིན་པོ་ཆེ་ལྷ་ས་ཡར་དབུས་རྫོང་ཡིན་ནོ་གི་སྔ་མ་དུ་ཏག་ཏག་ཡིན་ན་འདི་ནས་ཕེབས་གོ་ནས་སུ་གོ་ནོ་འདི་ད་པཎ་ཆེན་རིན་པོ་ཆེ་ཡིན་ནོ་བསམ་ན་ཐང་དེ་མ་རེད། ཀུན་མཁྱེན་རིན་པོ་ཆེ་ལྔ་པ་ཚང་37། སྤྱི་ལོ་1937་གི་ལོ་གི་ད་ཁི་སང་དགུང་ལོ་22་ཡིན་ནོ་གི་སྐབས་འདི་དག་འདི་ད་དབུས་གཙང་ཕེབས་ནི་རེད། ལམ་བར་ནས་ད་སྐྱེ་འགྲོ་ཐམས་ཅད་སྨིན་གྲོལ་ལ་བཀོད། ད་གང་ལ་གང་འདུལ་གྱི་ཆོས་ཀྱི་འཁོར་ལོ་ཡང་བསྐོར། ད་བཟུང་གྱི་དེ་ཁའི་ཕེབས་པའི་ཆེ་བོ་ནི་ནག་ཆུ་ཐོན་དུས་ཐ་ཚོ་དེ་རིང་ནངས་ཀ་ཡིན་གྱི་ན་ད་ནག་ཆུ་ས་ཁུལ་ག་ན་ཐོན་དུས་ཐ་ཚོ། ད་ལྷ་ས་གི་སྡེ་བ་གཞུང་ས་གོ་ཁ་ད་གཞུང་ས་ནས་ད་སྣེ་ཤན་པ་ཟེར་ནས་ད་ཟི་ནོ་ར། ད་བཟུང་གྱི་ན་ད་ཁ་བཏགས་གཏོང་ནི་ལ་སོགས་པ། ད་གཞུང་ས་དགའ་ལྡན་ཕོ་བྲང་གི་ངག་གི་ད་བཏང་བྱུང་ནི། དེ་ཁེ་ནི་ད་ཧོར་ཟླ་10་པ་རྫ་མོ་ལོ་དེ་10་པ་གཉིས་ཡོད་དང་ཟིག་10་པ་རྫ་མོ་གི་ཚེས་9། འདི་ད་གཞུང་ས་མཆོག་ར། ད་བཟུང་གྱི་ན་རྒྱལ་ཚབ་རབ་འབྲིང་བླ་བྲང་བཟོ་ཟེར་གྱི་འདུག་འབྲས་སྤུངས་གི་བླ་སྤྱི། དེ་འཕྲོ་ད་སྒོ་མང་གྲྭ་ཚང་། ཧ་གདོང་ཁམས་ཚན། དབའ་ཤོད་མི་ཚན། སེ་ར་བྱེས་པ་སེ་གྲྭ་ཚང་གི་གཞུང་ར། ད་དེ་ན་ཡོད་ནོ་གི་ཡང་ཧ་གདོང་ཁམས་ཚན་འདི་ཐམས་ཅད་པོས་ད་ཆིབས་བསུ་ར་བྱ་ཐུབ། དེ་མོ་ཡིན་ནི་མི་ཚད་གཞུང་ས་མཆོག་གི་རྩེ་ཤོད་ལེ་ཚན་འདི་དག་འདིའི་འབྲས་སྤུངས་མཁན་པོ་ཁག་སོ་སོ་ཡང་ཆིབས་བསུ་ཕེབས་ད་ལས་ནི། ད་ལྷ་ལྡན་འདི་དག་འདི་ལྷ་ས་ད་ཕྱིར་ཕེབས་པ་ཟེར། དངོས་སུ་ཡར་ལྷ་ས་འབྱོར་སོང་བ་ཟེར། ཧེ་བའི་ད་ལས་ནི་ད་མཉམ་མེད་ཐུབ་པའི་དབང་བོ་ཞལ་སྐྱིན་ད་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གི་ད་རྒྱལ་ཚབ་ལྟ་བུ་རི་མོ་ད་ཇོ་ཤཱཀ་རྣམ་གཉིས་ཟེར་ནས། ད་ཇོ་བོ་ཤཱཀྱ་མུ་ནེ་ར་ཇོ་བོ་མི་བསྐྱོད་རྡོ་རྗེ་འདི་རྣམ་པ་གཉིས་ཀ་གཙོ་ཡིན་ནས་ཁྱེད་འོང་ནི་ད་ཕྱོགས་དེ་ན་བཞུགས་ནོ་གི་རྟེན་ཁམས་ཅན་འདི་ཀ་ད་བཟོ་གྱི་ན་བསམ་གྱིས་མི་ཁྱབ་པ་མང་བོ་འདྲ་ཡིན་ན། ད་རྒྱལ་བསྟན་དར་རྒྱས་ར་ད་རྒྱལ་ཁབ་བདེ་སྐྱིད་གི་ཆེད་དུ་ད་ཁི་སང་གི་ཐུགས་སྨོན་གནང་ནས་མི་ཚད་ཀྲུང་གོ་ར་རི་པིན་གཉིས་ཀྱི་ཟིང་འཁྲུག་ད་རི་འགོག་དམག་འཁྲུག་གི་སྐབས་ནས་འདི་དོག་འདི་ཞི་འཇགས་ཡོང་རྒྱུ། ད་རྒྱལ་ཡོངས་མི་དམངས་བདེ་སྐྱིད་ལྡན་རྒྱུ་གི་ཆེད་དུ་ཡང་སྐྱབས་འཇུག་ར་ཐུགས་སྨོན་ནན་ཏན་མཛད་ལ་ཟེར། དེ་ནས་རྩེ་པོ་ཏ་ལ་ནས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་གསེར་ཞལ་ད་འདི་དོག་འདི་འདྲ་ཡིན་ན་བྱུང་ན་ད་ཅི་ཡིན་ན་འདི། ད་གཟིམ་ཆུང་མཇལ་ཁ་ཟེར་གོ་ནོ་དེ་ཤེས་ཤེས་ད་ལས་ཆུང་ད་མཎྜལ་ར། ད་བཟོ་གྱི་ན་རྟེན་གསུམ་གསེར་སྲང་10་ཐམ་པ་དངུལ་རྡོ་ཚད་13། གོས་ཡུག་བདུན་གོས་ཐག་མགོ་བདུན། ཇ་ལན་ཆེན་42། རྟ་100་ཐམ་པ། ད་རྟ་མང་ག་རྟ་100་ར་ད་རྟ་100་ར་དང་པོ་32་འབུལ་ཟིག་འདི་ཡ་ར་འབུལ། དེ་ནས་ད་རྒྱལ་ཚབ་རྭ་སྒྲེང་ཁྲི་ཆེན་ཚང་ཡང་འབུལ་བ། དེ་ནས་ད་སྲིད་བློན་ལ་སོགས་པ་འདི་ཐམས་ཅད་པོ་བཟོ་གྱི་ན་ལག་འབུལ་གྱ་ནོམ་པ་འབུལ་ད་ལས་ཆུང་བ་ནི་ད་ཞིག་བཟོ་གྱི་ན་ལྷ་ས་གི་འབུལ་དགོས་སོ་དེ་ཐམས་ཅད་པོ་ཡ་ར་འབུལ་བ་གྱག་ནས་མི་ཚད། སྣང་བ་མཐའ་ཡས་པཎ་ཆེན་ཐམས་ཅད་མཁྱེན་པ་ད་སྐུ་མྱ་ངན་ལས་འདས་སོང་ནོ། གཟུགས་སྐུའི་བཀོད་པ་ཆོས་ཀྱི་དབྱིངས་སུ་བསྡུ་ཚུལ་བསྟན་བཏང་ནོ་དེ་དག་དེ་གོ་ནི་ཟིག་ར་ཟེར། ད་འདི་ནང་ཤེས་ཡོད་ཆེན་གོང་ཟིག་གི་ཤེས་དང་མོ་ཡ་ར་འཇུག་གི་ད་ཚོ་ད་སྡེ་པ་གཞུང་གི་ཅིག་བཟོ་གྱི་ན་ད་བཀའ་གསུང་དེ་དག་དེ་ཅིག་མ་ཡོག་ག་ད་ལས་ཆུང་ནི་ད་འདི་རྫ་སྐྱེ་དགུ། ད་སྐྱེ་དགུ་དགོན་པ་ག་ནས་ད་ཁི་སང་གི་དགོངས་པ་ཆེ་ང་ཐིམ་སོང་ནི་རེད། ད་བསྟན་པའི་ཚུལ་བསྟན་བཏང་ནི་དེ་དང་ན་ད་དེ་དག་དེ་གོ་ནི་ཟིག་ར། ད་ཐུགས་སྐྱོ་བ་ཡང་བླ་ན་མེད་པ་མཛད་ལས་ད་ལས། གསོལ་བ་ཕུར་ཚུགས་སུ་བཏབ། དེའི་མི་ཚད་ཀྱི་མཆོད་འབུལ་སོགས་དགོངས་རྫོགས་རྒྱ་ཆེན་པོ་ཡང་བསྒྲུབས། དེ་ནས་འབྲས་སྤུངས་ཚོགས་ཆེན་7700་ལྷག་ད་སྐུ་འགྱེད་ལ་ད་གྲྭ་བ་རེ་སྲང་གསུམ་རེ། དངུལ་སྲང་གསུམ་རེ་ར། སྒོ་མང་གྲྭ་ཚང་གི་གྲྭ་བ་སྟོང་ཚོ་གསུམ་ར་200་ལྷག་ད་ད་ཡིན་སྒོར་འགྱེད་ཟེར་ནས་བྱུང་ནི་ད། ད་ད་ཡང་བཟོ་ཟེར་ནས་ཅིག་ལྷ་ས་གི་དུ་མོ་སི་ག་ད་སྒོར་མོ་ཁ་རོ་རེ་ད་དེའི་ནང་ན་ཡང་ཅིག་བྱེ་བྲག་ཟིག་ཡོད་གོ་གི། ད་ལྷ་ས་གྲངས་ཀ་ཆེན་པོ་དེ་དག་དེ་ཡིན་དགོས་ནི་ཁ་ཟིག་རེད། དེ་ནས་ད་ཧ་དུང་ཁམས་ཚན་འདི་དག་འདི་དགེ་འདུན་2600་སྐོར་ཡོད་གོ་གི། འདི་དག་འདི་སྐུ་འགྱེད་ཡང་དངུལ་སྲང་གསུམ་རེ། དེ་དུས་ད་དབལ་ཤུལ་མི་ཚན་འདི་དག་འདི་དགེ་འདུན་356་ཡོད་གོ་གི། འདི་ཡང་ད་ཡིན་སྒོར་མོ་རེ་རེ་གི་འགྱེད། དེ་ནས་ད་སེ་ར་ཚོགས་ཆེན་འདུས་ཚོགས་འདི་6600་ཡོད་གོ་གི། འདི་ར་ད་སེ་ར་བྱེས་པ་ཚང་ཟེར་ནས་བྱུང་ནི་བྱེས་གྲྭ་ཚང་ཟེར་གྱི་ཡོད་ག། དེ་ན་བྱེས་གྲྭ་ཚང་འདི་དག་འདི་3800་ལྷག་ཡོད་ནོ་འདི་དག་འདི་ར། དེ་ནས་ད་ཧ་དུང་ཁམས་ཚན་གྱི་གྲྭ་ཚོགས་སྟོང་ཚོ་གཅིག་ར་900་དང་བཅས་པ་ཐམས་ཅད་པོ་སྐུ་འགྱེད་ཡང་ད་དངུལ་སྲང་དོ་རེ། དེ་ནས་ད་དགའ་ལྡན་དགོན་པ་གི་དགའ་ལྡན་ཚོགས་ཆེན་འདུས་པ་3200་ལྷག་ཡོད་གོ་གི། དེ་དག་དེ་ར། དེའི་ནང་གི་ག་རེ་སོང་ན་བྱང་རྩེ་གྲྭ་ཚང་འདི་དག་འདི་དགེ་འདུན་1600་ལྷག་ཡོད་ནོ། དེ་ནས་ད་སེར་ཀོང་ཁམས་ཚན་ཟེར་ནས་ད་ཁི་སང་ཐོབ་སོ་གི་ཁམས་ཚན་འདི་དག་འདི་དགེ་འདུན་250་ལྷག་ཟིག་ཡོད་ནོ་ར། དེ་ནས་ད་དོག་ར་གྲྭ་ཚོགས་70་སྐོར་ཡོད་ནོ་འདི་ཐམས་ཅད་པོ་ཡང་སྐུ་འགྱེད་ལ་གོང་དང་མཚུངས་པ་ད་སྲང་དོ་རེ་དངུལ་སྲང་དོ་རེ་གི་འགྱེད་འདི་དག་འདི་རྒྱབ་པ་ཟེར། དེ་ནས་ད་ལྷ་ལྡན་སྨོན་ལམ་ཆེན་མོ་ད་བཟོ་གྱི་ན་བཀའ་འགྱུར་ཡིན་གྱི་ན་དགེ་འདུན་ཞལ་གྲངས་23440་སྐོར་ཡོད་གོ་གི། འདི་དག་འདི་ད་ག་དེ་སྨོན་ལམ་གི་སྐབས་ཀྱི་གྲྭ་བ་གི་གྲངས་ཀ་རེད། ད་ཁྲི་ཚོ་གཉིས་ར་སྟོང་ཚོ་གསུམ་ར་440་སྐོར་ཟིག་ཡོད་གོ་གི། ཀ་རེ་རེ་ཡང་སྐུ་འགྱེད་ལ་ད་དངུལ་སྲང་དོ་ར། འོ་དངུལ་སྲང་གང་ར་ཞོ་ལྔ་རེ། དངུལ་སྲང་གང་ར་ཞོ་ལྔ་རེ་འདི་འབུལ་ད་ལས་ཆེ་བོ་ནི་ད་ཆོ་འཕྲུལ་སྨོན་ལམ་གི་ཚེས་8་ལ་དངུལ་ཞོ་གསུམ་རེ་ཡང་འབུལ་བ་ཟེར་ནས། ད་འདི་ལ་སོགས་པ་གི་གཏོང་རྩ། བོད་སྲང་ལྔ་ར་ཟེར་བོད་གི་སྒོར་མོ་ད་ཁྲི་ཚོ་དྲུག་ར་སྟོང་ཚོ་བརྒྱད་ར་880་ལ་སོགས་པ་འདི་མོ་ཟིག་གི་བཟོ་གྱི་ན་ད་སྐུ་འགྱེད་ལས་ནས་ཆེ་བོ་ནི་ད་འགྱེད་རྒྱལ་བའི་མང་ཇ་བསྐོལ་ཟེར་ནས། དེའི་རེ་རེ་ལ་ཡང་བ་གི་བཟོ་གྱི་ན་སྐྱིན་ཆོག་ལ་སོགས་པ་ཡང་སྦྱོར་འཇགས་ཡེ་ལ་ཟེར་ནས། དེའི་མི་ཚད་གི་ད་རྒྱུད་གྲྭ་སྟོད་སྨད་ཟེར་རྒྱུད་སྟོད་པ་རྒྱུད་སྨད་པ་ཟེར་གོ་ནོ། དེའི་མི་ཚད་གི་བཟོ་གྱི་ན་རྩེ་རྣམ་རྒྱལ་གྲྭ་ཚང་ཟེར་གྱི་འདྲ་འདྲ། ད་འདི་མོ་ལ་སོགས་པ་འདུས་སྡེ་ཆེ་ཕྲ་ཚང་མ་ཡང་བསྙེན་བཀུར་ཡེ་ལ་ཟེར་ནས། དེའི་མི་ཚད་གི་ད་ལྷ་སྲས་ཇོ་བོ་རྣམ་གཉིས་ར་དགའ་ལྡན་གསེར་སྡོང་ཆེན་མོ་འདི་དག་འདི་རྟེན་གི་གཙོ་བོ་ཁག་ད་བཟོ་གྱི་ན། རྟེན་གྱི་གཙོ་བོ་ཁག་གི་ཚོ་ནི་སྟོང་མཆོད་ཡང་ར་ཡང་གི་སྟོང་མཆོད་ཡང་ཡང་མཛད་ལས་དེར་དང་། དེའི་བཟོ་གྱི་ན་ད་རྒྱལ་བསྟན་ཕྱོགས་བཅུར་དར་རྒྱས། ད་བཟོ་གྱི་ན་འདི་དག་འདི་འཛིན་སྐྱོང་དམ་པའི་སྐྱེ་བོ་ཐམས་ཅད་ཀྱི་སྐུ་ཚེ་བརྟན་རྒྱུ། འདི་ཕྱིའི་ལེགས་ཚོགས་ཐམས་ཅད་ཡར་རྒྱས་འགྱོ་རྒྱུ། དུས་གསུམ་ལ་སོགས་པ་མི་མཐུན་པའི་རྒུད་པ་ཐམས་ཅད་པོ་ལྷག་མེད་དུ་ཞི་ད་ལས་ཀྱི་ངོ་ནི་སྐྱེ་དགུ་ཕན་ཚུན་བདེ་སྐྱིད་ཀྱི་དཔལ་གྱིས་འཚོ་བའི་ཐུགས་སྨོན་ཡང་བ་གི་རྣམ་པར་དག་པ་ཁི་སང་གི་དངོས་སུ་དུ་ཁས་ན་གནང་ནི་ཡིན་ཟེར་ནས། དེའི་མི་ཚད་གི་མཁས་གྲུབ་བྱེ་བའི་བསྟི་གནས་དཔལ་ལྡན་བཟོ་གྱི་ན། འབྲས་སྤུངས་སྒོ་མང་གྲྭ་ཚང་འདི་དག་འདི་ནས་ཁི་སང་ད་ཚོགས་བཞུགས་གནང་ཡིན། ད་ཁི་སང་གི་དང་མ་ཀུན་མཁྱེན་རིན་པོ་ཆེ་སྟོང་མོ་སང་ཡིན་གྱི་ན་ར། ད་འབྲས་སྤུངས་གི་སྒོ་མང་གྲྭ་ཚང་གི་མཁན་པོ་ཡིན་ནི་མི་ཚད་སྒོ་མང་ཡིག་ཆ་གི་བདག་པོ་གི་ནས་ཁི་སང་ཡིན་ནི། དེ་ལྟ་བུ་ད་ཚོགས་ཞིག་སོ་ད་འབྲས་སྤུངས་གི་སྒོ་མང་གྲྭ་ཚང་ཡིན་ནི། དེ་ནས་ཚོགས་ཞིག་གི་ནས་གནང་ང་ཟེར་ནི། སྒོ་མང་གྲྭ་ཚང་དེ་ནས་བླ་མ་ཟིག་ཁང་གསར་སྤྲུལ་པའི་སྐུ་རིན་པོ་ཆེ་ཟེར་ནི་ཟིག་ཡོངས་འཛིན་ལ་བསྟེན་ནས་ད་ལན་བྱུང་བ་ནི། ད་ཆོས་གྲྭ་ཆག་མེད་ཀྱི་ངོས་ནས་གཞུང་ཤེར་ཕྱིན་ལ་ཐོས་བསམ་ཕུ་ཐག་ཆོད་པ་མཛད་ནས་མི་ཚད་གཞུང་ལུགས་རྒྱ་མཚོའི་ཕ་མཐའ་སོན་ན་ཟེར། དེ་རིགས་ཀྱི་བར་གསེང་བར་གསེང་ཡིན་གྱི་ན་ད་ས་སྐྱ་གི་ས་སྐྱའི་བདག་ཆེན་ཀུན་དགའ་རིན་ཆེན་ཟེར་ནི་དེ་མོ་ཟིག་གི་བྱ་བ་སྟེགས་ད་ལས་བྱུང་བ་ནི་ཀྱེ་རྡོར་གྱི་དབང་ཡང་གསན་ནས་མི་ཚད་དེས་མཚོན་པའི་བཀའ་ཆོས་ཡང་མང་བོ་ཟིག་གཞན་གཞན་ནས་ར་ཞུས་ནས་བྱུང་བ་ནི། ད་བཟོ་གྱི་ན་དེ་ཤེས་ན་ད་གདམས་ངག་རྒྱ་མཚོའི་མཛོད་ཀྱི་ཁྱེར་གི་ཞིག་ཟེར་ནས། དེའི་མི་ཚད་གི་སྒོ་མང་གྲྭ་ཚང་འདི་སང་ད་ཁི་སང་གི་གྲུབ་རྗེ་མའི་ཚེ་དབང་ར། བཀྲ་ཤིས་ལྷུན་པོ་གི་ལོ་ཆེན་སྤྲུལ་སྐུ་སོགས་ལ་ཡང་འཇམ་དབྱངས་དཀར་པོ་ར་དྲག་པོ་སུམ་སྒྲིལ་ར་ལྷ་མོ་ལ་སོགས་པ་གི་རྗེས་གནང་འདི་ཁོང་རིགས་ཀྱི་ཧ་ར་གནང་ངེ་ད་ལས་ནི། འདི་དང་འདིས་མཚོན་པའི་ཡང་ཆོས་བཀའ་མང་བོ་ཡང་ཉིན་མཚན་བར་མེད་དུ་གནང་ངེ་ནི་ཆོས་ཀྱི་འཁོར་ལོ་ཡང་དེ་ག་བསྐོར་ནི་རེད། དེ་ནས་ད་1938ལོ་ད་ཁི་སང་རྒྱལ་དགུང་གྲངས་23བཞེས་ནོ། ས་སྟག་གི་ལོ་འདི་དག་འདི། གཞུང་ས་ལྷན་རྒྱས་གི་ཡིན་གྱི་ན་རྒྱལ་དབང་མཆོག་གི་ཡང་སྤྲུལ་གི་དོན་འདི་དག་འདི། ད་རྒྱལ་དབང་རིན་པོ་ཆེ་གི་སྤྲུལ་སྐུ་བཙལ་རྒྱུ་ཟེར་གྱི། འདིའི་སྐོར་འདི་དག་ད་བདེ་སྲུང་སྲིད་བློན་རྒྱུ་ལས་ད་ལས་ན། ཅང་ཡོན་ཀྲང་ཟེར་ནས་ད་ཅང་ཅེ་ཧྲི་འདི་དག་འདི་སྙན་ཞུ་ཡར་འབུལ་དགོས་ནོ་གི། དེའི་དགོས་མཁོ་ལྟར་ད་ཁོང་རིགས་ཀ་ར་ད་ཨ་ཕ་ལོ་ཡིན་གྱི་ན། ད་ཅང་ཅེ་ཧྲི་གི་ད་བཟོ་གྱི་ན་ཁ་ངོ་ཡོད་ཁ། ཅང་ཅེ་ཧྲི་གི་མངའ་འོག་གི་ད་སྲིད་བློན་ཡིན་དམག་བདག་ཆེན་པོ་འདི་མོ་ཟིག་གི་གོ་གནས་གི་ནས་ཡོད་གི། དེ་མི་ཚད་གི་ད་ཅང་ཅེ་ཧྲི་སྲིད་གཞུང་ནས་བསྟན་པའི་རྒྱལ་མཚན་སང་ཡིན་གྱི་ན་ཁི་སང་ཡང་ཅིག་ད་འདི་ད་ཆོ་ལོ་ལ་སོགས་པ་འདི་མོ། བཀའ་ཤོག་ཡང་མང་སྩལ་ལོ་གི་མོ། དེ་ཡིན་དང་ན་ད་ད་ཞིག་བཟོ་གྱི་ན་ཁི་སང་གི་ཕུ་བོ་ད་ཁོང་སྲིད་བློན་ཨ་ཕ་ཨ་ལོ་འདི་དག་འདི་བརྒྱུད་ལས་ད་ལས་ད་གློག་ལམ་བརྒྱུད་ལས། ད་དེ་ད་ཚོ་ཆུ་དེང་སང་གི་ཁ་པར་འདི་ལྟ་བུ་ཡིན་ནི་མ་རེད་ད། ད་གློག་འཕྲིན་ཟིག་ཡོད་གོ་ནི་རེད། གློག་འཕྲིན་འདི་དག་འདི་བརྒྱུད་ལས་ད་ལས་ཆེན་བོ་ནི་ད། ད་བཀའ་ནན་པོ་བབས་པའི་ཁི་སང་གི་ད་ཁྱེད་ཀྱི་ཕྱོགས་འདི་ད་ཁྱེད་ཀྱི་རོགས་ཡེད་དགོས་གི་ཟེར་ད་ལས་ཆེན་བོ་ནི་ཨ་ཕ་ཨ་ལོ་དེ་བཤད་ན་བཀའ་བབས་ནི་ཟིག་ར། ད་ཨ་ཕ་ཨ་ལོ་ཁི་སང་གི་ཡིན་ན་ར་ཁུར་ལེན་ཡེད་ད་ལས་ཆེན་བོ་ནི། ད་འདི་ཕྱོགས་འདི་ཧྲ་ལ་ཡེད། དེ་མི་ཚད་གི་རྒྱལ་ཚབ་དེའི་སྐབས་ཀྱི་ད་རྭ་སྒྲེང་ཁྲི་རིན་པོ་ཆེ། འདི་སང་ཡིན་ནི་རེད། ཁྲི་ཆེན་རྭ་སྒྲེང་རིན་པོ་ཆེ་གཙོ་ཡིན་ནས་བྱུང་ནི། ད་གཞུང་ས་དགའ་ལྡན་ཕོ་བྲང་གི་བོད་སོག་ཨུ་ཡོན་ལྷན་ཁང་གི་ཨུ་ཡོན་ཀྲང་སོགས་ཀྱི་འགན་ཡང་ཁིར་སང་གི་ངོས་ལེན་ཡེད་ཡོད་ནི་རེད། དེ་ན་སྐབས་དེ་དག་དེ་ད་སྐྱབས་མགོན་ཆེན་པོ་གདན་ས་ཉེར་དགུ་གི་ཕྱོགས་འདི་དག་འདི་ཡར་རེ་བ་བྱས་ནོ་ལྟར་ར། ཡར་ནས་ར་དེའི་སྐབས་ར་ད་ཅིག་ཆོག་མཆན་ལྟ་བུ་ཟིག་གནང་དགོས་གོ་ནི་རེད། དེ་ནས་ད་གོ་མིན་ཏང་སྲིད་གཞུང་གི་མར་ར་བཀའ་བབས་ཡོད་ད་ནས་བྱུང་ནི། ལོ་འདི་དག་འདི་ད་ཁྲུང་ཆིན་ནས་ཅང་ཨུ་ཡོན་ཀྲང་ཟེར་གོ་ནོ་ད་དེའི་སྐབས་ཀྱི་བཟོ་གྱི་ན་ད་ཅང་ཅེ་ཧྲི་རེད། ད་ཡར་ར་འབུལ་བ་ཡིན་གྱི་ན་ར་ཁྲུང་ཆིན་ན་མར་ར་འབུལ་བ་བསྐུར་ནོ་ཡིན་གྱི་ན་ལུག་གི་པགས་པ་ཁྲི་ཚོ་1ལ་སོགས་པ། ད་དམག་ཆས་ཁོ་ཐག་ནི་ཡིན་དགོས་ནི་ས་གོ། ལུག་པགས་ཁྲི་ཚོ་1ལ་སོགས་པ་ད་ཡར་ར་འཚམས་ཞུས་ཟེར་གོ་ནི་རེད། ད་ལེགས་སྐྱེས་འབུལ་ད་ལས་བྱུང་ནི། དེའི་མར་ར་ཞུ་རྒྱུ་གི་སྐུ་ཚབ་སུ་སོང་ཟིག་ཟེར་ན་ད་ངག་དབང་རྒྱ་མཚོ་ཟེར་རྒྱུ་ཟིག་གཙོ་ཡིན་ནས་བྱུང་ནི། ད་སྤྱི་དོན་མི་སྣ་འགའ་རེ་ཟིག་མར་ར་བརྫངས། དེ་ནས་ད་གཡུལ་ངོ་སོ་སོའི་འཇབ་རྒོལ་གི་ཟེར་འཇར་པན་ན་ངོ་རྒོལ་ཡེད་གོ་ནོ་དཔའ་བོ་རྣམས་མ་ཡང་ད་དངོས་འབྱོར་གི་ལེགས་སྐྱེས་ལ་སོགས་པ་གི་ནས་འཚམས་ཞུ་ར་དེ་མོ་གི་ནས་འབུལ། རིམ་གྱིས་གནས་གཟིགས་ར་ཆིབས་བསྒྱུར་མཛད་ལས་ད་ལས་བྱུང་ནི། ད་བཟོ་གྱི་ན། དེ་དག་དེ་མར་ར་ཁྲུང་ཆིན་ཕྱོགས་དེ་མངགས་ཟིག་ཟེར་ནས། ད་ཁོང་ག་བསྟན་པའི་རྒྱལ་མཚན་སང་ཡིན་གྱི་ན། ད་བཀྲ་ཤིས་ལྷུན་པོ་ཚོགས་ཆེན་འདུས་པ་5000་ལྷག་ཡར་ད་སྐུ་འགྱེད་གཏོང་རྒྱུའི་ཆེད་དུ་ད་བཀྲ་ཤིས་ལྷུན་པོ་གཙང་ཕེབས་ད། བཀྲ་ཤིས་ལྷུན་པོ་སང་སྐུ་འགྱེད་དངུལ་སྲང་དོ་རེ་ར། ད་ལོ་ལྟར་ས་ག་ཟླ་བ་གི་15་བྱམས་ཆེན་གི་མདུན་ནས་སྟོང་མཆོད་རྒྱས་པ་འཛིན་རྒྱུ་གི་དེའི་སྤྱི་འཇོག་དེའི་མི་ཚད་གི་ཚོགས་ཆེན་ན་ཡང་མང་ཙ་ད་གྲངས་འགྱེད་ཟེར་ནས་ད་ལྷ་སའི་གྲངས་ཀ་ཟེར་ནས་བཟུང་ནས་གྲངས་འགྱེད་གཅིག་གི་ད་གཏོང་དངུལ་འོད་སྲང་6200། འདི་མོ་རིགས་གི་བཟོ་གྱི་ན་ད་6263་63་འདི་མོ་ཟིག་གི་སྦྱོར་འཇགས་མཛད་ལ་ཟེར་ནས། ད་འདི་བཟོ་གྱི་ན་སྤྱི་འཇོག་ལྟ་བུ་རེད། དེ་ནས་ད་ཧ་གདོང་ཁམས་ཚན་ཟེར་ནས་ད་བཀྲ་ཤིས་ལྷུན་པོ་གི་ཧ་གདོང་ཁམས་ཚན་དེ་དག་དེ་དགེ་འདུན་པ་200་སྐོར་ཟིག་ཡོད་ནོ་འདི་དག་དེ་མང་འགྱེད་མང་ཇ་བཏང་ནས་མི་ཚེ་འགྱེད་ཀི་ནས་བརྒྱབ། དེ་ནས་རིམ་གྱིས་ཡར་ས་སྐྱ་ཕེབས་ནི་རེད་ཟེར། ས་སྐྱ་ཕེབས་ད་ལས་ས་སྐྱའི་བདག་ཆེན་རིན་པོ་ཆེ་གདུང་སྲས་རྣམ་པ་ཚོགས་པའི་སྤྱན་དྲངས་ད་ལས་བྱུང་ནི་དངོས་འབུལ་གྱི་མཆོད་སྤྲིན་འདྲ། དེའི་མི་ཚད་ཀྱི་རྟེན་གཙོ་ཁག་སྙན་དར་ད་མཆོད་བཤམས་ལ་སོགས་པ་རྒྱ་གང་ཆེ་འབུལ་ད་ལས་ནི། ས་སྐྱ་སང་གི་འདུས་ཚོགས་700་ལྷག་ཡང་མང་ཇ་ར་འགྱེད་སྲང་དོ་རེ། དངུལ་སྲང་དོ་རེ་དེ་ཁས་རྒྱག་ཟེར་ནས་སྤྱི་འཇོག་ཡང་འབུལ་ད་ལས་བྱུང་བ་ནི། དེ་མོ་ལ་སོགས་པ་གི་ད་དབུས་ར་གཙང་གི་ཕྱོགས་གི་དགོན་སྡེ་ཆེ་ཕྲ་མང་བོ་ད་རྟེན་དང་བརྟེན་པ་ཡོངས་སུ་རྫོགས་པ་རྟེན་གྱི་གཙོ་བོ་ཁག་འདི་ཐམས་ཅད་ལ་མཆོད་འབུལ་དྲ་སྐུ་འགྱེད་གྱ་ནོམ་པ་ད་མཛད་ནོ་གི་སྐབས་དེ་མོ་རེད། དེའི་འཕྲོ་གི་རི་ཏྲ་ར་ད་སྤྱི་ལོ་1039་ལོ་ད་ཁི་སང་གི་ན་དགུང་གྲངས་ད་24་བཞེས་ཡོད་ནོ་སྐབས་དེ་མོ་རེད། འདི་བཟོ་གྱི་ན་ད་ས་ཡོས་གི་ལོ་འདི་མོ་ཟིག་རེད། འདིའི་ལོ་འདིའི་གནམ་ཟླ་དགུན་གི་དུས་སུ་ཡིན་གྱི་ན་འབྲས་སྤུངས་སྒོ་མང་གྲྭ་ཚང་ནས་ད་འཆད་རྩོད་རྩོམ་གསུམ་གི་སྦྱང་བ་རྩེར་སོན་པ་ད་ཁི་སང་ཐོབ་ཟིག་ཟེར་ནས། ད་དེའི་དུས་སུ་འབྲས་སྤུངས་པ་7700་ལ་སོགས་ཡོད་ནི་འདྲ། དེའི་ནང་ནས་ད་བ་ཀ་བཟོ་གྱི་ན་ད་རྩེར་སོན་པ། དེ་མོ་གི་བཟོ་གྱི་ན་མཛད་པ་བསྐྱངས་ད་ལས་ནི་བྱུང་ནི། ད་འབྲས་སྒོ་མང་ད་བཟོ་གྱི་ན་དེའི་མི་ཚད་གི་བློ་གསལ་གླིང་གི་འདུས་པ་རྒྱ་མཚོ་འདིའི་དབུས་ནས་ད་རྩོད་པ་དངོས་སུ་བཞེངས་ད་ལས་བྱུང་བ་རྩོད་པ་མཛད། ད་རྩོད་པ་ཡི་རིགས་ད་ཚོ་འགྲན་པའི་ཟླ་དང་བྲལ་བའི་མཁས་བཙུན་བཟང་བོ་ཟེར་གོ་ནི་རེད། མཁས་བཙུན་བཟང་གསུམ་ར། ད་བཟོ་གྱི་ན་ལྟ་སྤྱོད་སྒོམ་གསུམ་སོགས་སྙན་པའི་གྲགས་པ་དབུས་གཙང་གི་ཕྱོགས་ཁྱབ་ནས་བྱུང་ནི། འོ་འཇམ་དབྱངས་བཞད་པའི་སྤྲུལ་སྐུ་ཟེར་ནས་བྱུང་ནི། ད་ཤེས་པའི་ས་ལྷ་སའི་ཕྱོགས་དེ་ད་མཚན་འདྲ་སྙན་གྲགས་ཤིན་ཏུ་རྒྱས་ནོ་གི་རྣམ་པ་དེ་མོ་མཛད་ཟིག། དེ་ནས་ད་1940་ཐམ་པ་གི་ལོ་དགུང་གྲངས་25་བཞེས་ནོ་སྐབས་འདི་དག་འདི་ད་ལྕགས་འབྲུག་གི་ལོ་རེད། འདིའི་ཧོར་ཟླ་དང་པོ་གི་ཚེས་10་གི་ཉི་མ་འདི་དག་འདི་ད་ཕྱིར་འཁོར་རེ་བྱུང་བ་ན་མདོ་སྨད་ཀྱི་ཕྱོགས་འདི་ཆིབས་ཁ་བསྒྱུར་རྒྱུ་གི། ད་འདིའི་མཛད་པ་འདི་བསྐྱངས་ད་ལན་གདན་ས་ཆེན་པོ་དགོན་མ་ལག་ད་དགོན་སྡེ་དགོན་མ་ལག་108་ལ་སོགས་པ། ད་འབངས་སུ་སྡེ་སུ་ད་རྒྱ་ཆེན་པོ་ཡིན་ནས་རིམ་གྱིས་རིམ་གྱིས་ད་དགེ་འདུན་འདུས་པ་རྒྱ་མཚོའི་སེར་སྦྲེང་དང་བཅས་ཏེ་ཟླ་བ་དྲུག་པ་གི་ད་ཚེས་13་གི་ཉི་མ་འདི་དག་འདི་ད་ཕྱིར་འཁོར་རེ་གདན་ས་བླ་བྲང་བཀྲ་ཤིས་འཁྱིལ་གི་ད་བླ་བྲང་ཐུབ་བསྟན་ཕོ་བྲང་ཟེར་གོ་ནོ་འདི་དག་འདི་ཁི་སང་ངེས་སུ་ཕྱག་ཡོད་ད་ལས་བྱུང་བ་ནི། ད་རྗེ་ཁང་གསར་སྐྲུན་གི་སྐུ་གསུང་ཐུགས་རྟེན་འདྲ་ཟེར་རྒྱུ། ད་མཆོད་རྫས་ཡོ་བྱད་སྤྱི་རྫས་ལ་སོགས་པ་ཁི་སང་གི་བཟོ་གྱི་ན་སྤྱན་རྐྱང་དཔེ་མེད་པ་མཛད་ལས་ནི། ད་འདི་དགོ་ག་དགོ་ཟེར་ནས་བྱུང་བ་ནི། ད་རྒྱུད་པ་གྲྭ་ཚང་དེ་གོ་ནོ་འདི་དག་དེ་དགོ་ནོ་གི་ད་བཟོ་གྱི་ན་དངོས་པོ་རྟེན་དང་བརྟེན་པ་དང་བཅས་པ་འདི་གདན་འདྲེན་ཞུས་ནས་བསྡད་ལས་ནི། དེའི་མི་ཚད་ཀྱི་རྒྱལ་འབངས་ཀྲུང་དབྱང་སྲིད་གཞུང་གི་ར་ད་ཟླ་སྒོར་བདུན་ཁྲི། དེ་ཀན་སུའུ་ཞིང་ཆེན་གྱི་ར་ད་ཟླ་སྒོར་ཟེར་གོ་ནོ་ད་ཟླ་ཡང་ཟེར་ནས་བྱུང་ནི། ད་སྒོར་མོ་རེད། སྒོར་མོ་ག་རོ་3000་གནང་ནོ་ལ་སོགས་པ་ཀྲུང་དབྱང་ནས་ཡང་གཟིགས་སྐྱོང་རྒྱ་ཆེན་པོ་ཐོབ་ཡོད་གི། ལོ་དེ་དག་དེ་ད་གི་བཟོ་གྱི་ན། ད་ཞིག་ཨ་པ་ཨ་ལོ་སང་གིན་གྱི་ན་གཙོས་གི་མཛོད་པ། ཨ་པ་ཨ་ལོ་གཙོ་ཡིན་ནི་ད་རེད་ཟེར་གི། དེ་འཕྲོ་ད་ཁིར་སང་གི་ད་སྐབས་སུ་ད་མཛོད་པ་དབའ་མང་སྤྲུལ་བའི་སྐུ། ད་བཟོ་གྱི་ན་མཁྱེན་རབ་དོན་གྲུབ། ད་འདི་སང་གི་ཚ་ན་རྒྱ་གི་ཧོང་ཀྲིན་ཆིན་ཟེར་ནས་ན། ད་འདི་ཁིར་སང་གི་གཅུང་བོར་མོ་ནུ་བོར་དུ་ར་ད་ཁྲི་ཐོག་པ་ཨ་ལགས་ནི་གི་སང་ཁྲལ་ཞིག་ཡོད་ནི་སྐབས་འགོ་གི་ནི་གི་སང་གི་ད་སྤྲུལ་བའི་སྐུ་འདི་དག་འདི་ར་ཡིན་ནི་ཁྱེད་འོ་ན་སེར་སྐྱ་མང་བོ་ད་གང་སོང་ཟིག་ཟེར་ན་ཨ་པ་ཨ་ལོ་དང་བཅས་པ། ཨ་པ་ཨ་ལོ་དང་བཅས་པ་མ་ར་ཁྲུང་ཆིན་ན་སོང་ཡིན་ད་ལས་ན། ད་ཅང་ཨ་ཡོན་ཀྲང་ཟེར་ནས་ཅང་ཅེ་ཧྲེ་རྒྱལ་འབངས་སྲིད་གཞུང་གི་ཀྲུའུ་ཞི་བཞུགས་ནོ་གི་སྔ་སྲོལ་གི་དགའ་སྟོན་འདི་དག་འདི། ད་འབུལ་བ་ཡང་རྒྱ་ཆེན་པོ་ཁྱེར། དེ་ནས་ད་ཆེ་སྐྱོ་གི་གནམ་གྲུ་ཡང་མང་བོ་བཟོ་གྱི་ན་ལག་སྐྱེས་འབུལ་ཡི་ད་ལས་ཁྱེར་འོང་ནི་དེ་མོ་ཡི་ཟིག་ད་འདི་དོག་འདི་བཟོ་གྱི་ན། དེའི་སྐབས་དེ་ད་ཨ་ཕ་ཨ་ལོ་ར་ཡིན་ནས་ཁྱེར་འོང་ནི། གནམ་གྲུ་30་འབུལ་ནོ་འདིའི་ཁོངས་སུ་གཏོགས་མི་གཏོགས་མི་ཤེས་གི་ར་ར། འདིའི་སྐབས་ནས་བལྟས་ནས་སོང་ན་འདི་ཅང་ཅེ་ཧྲི། ད་བཟོ་གྱི་ན། རྒྱལ་འབངས་སྲིད་གཞུང་གི་ཀྲུའུ་ཞི་འདེམས་ནོ་གི་དེའི་ལག་སྐྱེས་ཟེར་ན་ར་འདྲ་གི། ད་སྔོན་གི་དེ་ཡིན་གྱི་ན་འདི་འཇར་འགོག་དམག་འཁྲུག་ག་རྒྱབ་སྐྱོར་གི་ཟེར་ན་ར་འདྲ་གི། ད་གནམ་གྲུ་མང་བོ་འབུལ་ནོ་གི་དེ་ཡར་ནང་ནས་ར་ཤེས་བཏང་ནོ་དེ་མོ་ཟིག་རེད། དེ་དང་ད་ཅང་ཅེ་ཧྲི་ཚང་གི་ཡིན་གྱི་ན་ར་རྒྱལ་གཟིགས་རྨད་དུ་བྱུང་བའི་སྤྱན་སྐྱོང་མཛད་ནས་མི་ཚད། ད་བཟོ་གྱི་ན། ད་ཁིར་སང་གྱི་ན་རྒྱལ་གཞུང་གི་གཟེངས་བསྟོད་ཀྱི་གསེར་ཡིག་དང་བཅས་པ་བོད་སོག་ཨུ་ཡོན་ལྷན་ཁང་གི་ཨུ་ཡོན་གྱི་གོ་གནས་གི་ནས་བསྟན་པའི་རྒྱལ་མཚན་ན་དེ་ཁེ་ནི་གནང་ཡོད་གི་ཟེར་ནོ། ད་དེ་གོང་དུ་མོ་ཟིག་གི་མཚམས་ནས་འཇོག་རྒྱུ་ཡིན་ལ་ནང་ཀ་ཡང་རིམ་པ་བཞིན་དུ་མ་ཅིག་བཤད་འོང་། ཨོ། ད་རང་རེའི་ཚ་གྲོང་གླིང་གི་ཚོགས་གཙོ་མ་ཚོགས་མི་ཡོངས་རྫོགས་འཚམས་འདྲི་ཡོད། དེ་ནས་ད་ཀུན་མཁྱེན་ལྔ་པ་རིན་པོ་ཆེ་གི་རྣམ་ཐར་འདི་ད་ཆེ་རུང་ངས་མ་ར་སྔ་མ་འདྲི་འགྲོ་ཙིག་ཟིག་ཅིག་དུ་མ་ཡིན་ལ་ཧ་ལ་དང་དུ་མ་ཐོག་ད་ཚང་མས་ཅིག་ཉན་སྤྲོ་བ་ཟིག་ཧོང་གི་ཡོད་གི་ནི་མི་ཤེས་གི་ར། ད་མིན་ན་ར་དྲག་གི་ད་དགོང་མ་གཉིས་ར་གསུམ་མ་གཏོགས་མེད་གི། དེ་དང་ན་ད་ངས་ཁམས་ཁྲོ་ནས་མ་ར་ཞུ་རྒྱུ་ཡིན་ན། 1941་གི་ལོ། ད་ཀུན་མཁྱེན་རིན་པོ་ཆེ་བསྟན་པའི་རྒྱལ་མཚན་ཚང་དགུང་ལོ་26་ཡིན་ནོ་གི། ད་འབྱུང་བ་ལྕགས་ར་ལོ་རེའི་སྦྲུལ་གི་ལོ། འདི་དག་འདི་ད་རྒྱལ་བསྟན་འཕེལ་རྒྱས་ར་འགྲོ་བའི་བདེ་སྐྱིད་སྤེལ་ཐབས་ཁོ་ན་འདི་མོ་ཟིག་ཁི་སང་གི་ཐུགས་ན་བའི་ད་ལས་ཆེན་བོ་ནི་ད་མདོ་སྔགས་ཀྱི་གཞུང་བ་གསན་སྦྱོང་ར། དེ་འཕྲོ་ད་དེའི་མི་ཚད་ཀྱི་ལྷག་ལྷ་མང་བོ་གི་བསྙེན་སྒྲུབ་ད་ཉིན་མཚན་ཁོར་མོ་ཡུག་ཏུ་བསྐྱངས་ཡིན་ན། དེའི་བར་གསེང་རིག་ག་ཡིན་གྱི་ན་ད་དབང་ལུང་རྗེས་གསུམ་ཟབ་ཁྲིད་མན་ངག་གི་སྒོ་ནས་སྐལ་ལྡན་གྱི་གདུལ་བྱ་ད་རིས་མེད་པ་མང་ཟིག་ཐར་བའི་ལམ་ལ་བཀོད། དེ་ཡི་ཟུར་ར། ད་དགོན་པ་གསར་འདེབས་གྲྭ། ཡང་སིར་ཁོ་རེ་ཆུང་ནི་དགོན་མགོ་འབུ་གོ་ནི་ད་བཀྲ་ཤིས་འཁྱིལ་བ་སང་། ད་འདི་མོ་གི་ནི་ཡོད་གོ་ནི་འདི་ཐམས་ཅད་པོ་བཟོ་གྱི་ན་ཁིར་སང་གི་ད་བདག་སྐྱོང་ཡིན་ནི་ཆུང་ན། འདི་མོ་གི་མཛད་པ་མང་བསྐྱངས་ཟིག་ཟེར་ནི། དེའི་འཕྲོ་ནས་ད་མཛོད་པ། ད་ཁིར་སང་གི་ད་བླ་བྲང་ཕྱག་མཛོད་ཟེར་གྱི་རེད། ཕྱག་མཛོད། དབའ་མང་སྤྲུལ་པའི་སྐུ་རིན་པོ་ཆེ། ད་དབུས་གཙང་ཁམས་སུ་ཡར་གཟིགས་གཏོང་བ་ངག་གི་བཞག་བཏང་ཡིན། གདན་ས་རང་ནས་མང་ཇ་ར་ཆོས་རྫས་གི་སྐྱེལ་འཇོག་དེའི་འཕྲོ་གི་ཟང་ཟིང་ར། ད་ཆེས་འཆད་ཉན་གི་ཕྱོགས་གི་སྒྲིག་ལམ་གི་རིམ་པ་གསར་འཛུགས་ར་ཉམས་གསོ་སོགས་གི་དག་ཐེར་སྤྱན་སྐྱོང་ལ་སོགས་པ། ད་ལ་སོགས་པ། དེ་འཕྲོ་ད་ཆོས་སྲིད་ཟུང་གི་ཟེར། བྱ་བ་འདི་ཐམས་ཅད་པོ་ཡར་རྒྱས་སུ་འགྱོ་རྒྱུ་གི་བཟོ་གྱི་ན་ད་དེ་མོ་གི་མཛད་པ་བསྐྱངས། སྐབས་སྐབས་སུ་ཡིན་གྱི་ན་ཁི་སང་ཆེ་ར་བཟོ་གཟིགས་རྟོག་ཧེ་ད་བཏང་ཡིན་ན། ད་བཟོ་གྱི་ན་རྒྱུགས་ལེན་རྒྱུ་འདྲ་འདྲ། དེའི་མི་ཚད་གི་ད་བླ་བྲང་ནང་བས་བཞག་བཏང་ཡིན་ཆུང་ན། ད་ཚིག་རྒྱུགས་ར་དོན་རྒྱུགས་ཀྱི་སྒོ་ནས་ཡང་ཡང་ད་གྲྭ་ས་སོ་སོའི་ད་རྩོད་རྒྱུགས་ལ་སོགས་རྩིབ་བཞག་གི་ད་འགྲེལ་བཤད་འདོན་རྟ་དབྱངས། དེ་འཕྲོ་ད་ཐིག་རྡུལ་ཚོན་འཆམ་ལྕགས་ཁར་ལ་ཛ་དཔལ་རྟུལ་ལ་སོགས་པ་ཡི་གེ་དཀར་ནག་གི་བཟོ་གྱི་ན་ཡིག་རིགས་ཀྱི་ད་འདི་སློབ་རྒྱུན་འདྲ་འདྲ། དེ་ནས་ད་སྨན་པ་གྲྭ་ཚང་ལ་སོགས་པ་སྨན་དཔྱད་གྲྭ་ཡང་ས་བྲིས་ལ་སོགས་པ་ཐམས་ཅད་ལ་དག་ཐེར་ཡིན་ཛ་ལས་ཀྱི་འོང་ན་ཉམས་པ་སོར་ཆུད་མ་ཉམས་གོང་འཕེལ་ལ་བཏང་ངེ་ད་ལས་ནི་ད་བསྟན་འགྲོའི་ཕན་བདེ་ཁོ་ན་ད་ཐུགས་གནས་པའི་ད་ལས་ཀྱི་འོང་ན་འདི་མོ་ཡིན་ནི་མི་ཚད། དེ་འཕྲོ་རྒྱལ་ཁབ་ཀྱི་ཟིང་འཁྲུག་ར་ནད་རིམས་ཞི་རྒྱུ་གི་ཐབས། ཡང་ན་ཐན་པ་ར་འདི་མོ་བྱུང་རིགས་ཐ་ཚོ་ད་ཆར་འབེབས་རྒྱུ། ཡང་ན་ཆར་གཅོད་རྒྱུ་ལ་སོགས་པ་ད་ཕྱོགས་གང་ཐད་ནས་དམིགས་པ་ལ་སོགས་པ་མཛད་ལས་ད་ལས་བྱུང་བ་ནི་ད་དེ་མོ་ཡིན་ནི་མི་ཚད་ད་སྲུང་རིམ་རིམ་གྲོ་ལ་སོགས་པ་དུས་དང་བསྟུན་ནས་ད་ལས་ནི་ད་བཟོ་གྱི་ན་གཞན་ཕན་གྱི་འཕྲིན་ལས་ཀྱི་འཇུག་པ་རྨད་དུ་བྱུང་བ། ད་མཛད་ནི་རེད་ཟེར་ནས། དེ་ནས་ད་1942་གི་ལོ་དགུང་ལོ་27་བཞེས་ནོ། ད་འབྱུང་བ་ཆུ་ར་ལོ་རེའི་རྟ་གི། ད་སྟོན་ཁ་གི་སྐབས་འདི་དག་འདི་རྒྱུད་སྟོད་གྲྭ་ཚང་གསར་འདེབས་ཀྱི་བྱ་བ་འདི་དག་འདི་ཡོངས་སུ་འགྲུབ་སོང་ཟིག་ཟེར་ནས། རྒྱུད་སྟོད་པ་ཚང་ད་ཁི་སང་གི་སྐབས་འདི་བཏབ་ནོ་ཡིན་ནི་རེད། ད་ཁི་སང་ཡར་སྔོན་ན་གྲྭ་ས་ལྔ་ཡོད་ནི་རེད། ད་ཁི་སང་གི་སྐབས་འདི་ནོ་ལས་ད་གྲྭ་ས་ ཆེན་པོ་དྲུག་གི་བཏང་ནོ་གི་ད་འདི་རྗེ་སྟོད་པ་ཚང་འདི་དག་འདི་ཡོངས་སུ་འགྲུབ་སོང་ཟིག་ད་འགྲུབ་ནོ་འདི་དག་འདི་ད་གདན་ས་རང་གི་ད་དགེ་འདུན་འདུས་པ་རྒྱ་མཚོའི་ཚོགས་ཀྱི་དགའ་སྟོན་ད་ལེགས་ཚོགས་སུ་བསྟར་རེ་བསྡད་བཏང་བྱུང་ན། ད་ཁིར་སང་གི་ཐུགས་བཀོད་ལྟར་མཛོད་པ་མཁྱེན་རབ་དོན་ལྡན་གྱི་འབྲས་སྤུངས་ར་འདི་ནས་ད་བཟོ་རྒྱུ་ན། དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ད་དགེ་རྒན་རྣམ་པ་གཉིས་མ་ར་གདན་དྲངས་ཡོང་ན་ཁྱེད་འོང་ན། དེའི་འདོན་རྟ་དབྱངས་གསུམ་ད་ཐིག་རྡུལ་ཚོན་གྱི་ཕྱག་ལེན་ཞིབ་ཕྲ་ལ་སོགས་པ་རྒྱུད་སྟོད་ལྷ་ས་གི་རྒྱུད་སྟོད་པ་གི་ད་བཟོ་རྒྱུ་ཕྱག་ལེན་ཇི་ལྟ་བ་བཞིན་དུ་འདི་ཡང་དག་པ་ནས་བརྩིས་ནས་མི་ཚད། ད་1943གི་ལོ་འདི་དག་འདི། ད་ཁི་སང་དགུང་ལོ་28བཞེས་ནོ་ལོ་རེད། ད་འདི་ཆུ་ལུག་གི་ལོ་རེད། འདི་དབྱར་གི་གནམ་ཟླ་ད་ཟླ་བ་དྲུག་པ་གི་སྐབས་འདི་དག་འདི། ད་རྒྱལ་མོ་ཚ་བ་རོང་ནས་ཙ་ན་སྤྲུལ་པའི་སྐུ་སང་ར། དེ་འཕྲོ་ད་ང་རོ་རྡོ་རྗེ་དཔལ་བཟང་། དེ་འཕྲོ་ཀུན་དགའ་ཡར་འཕེལ། དེ་འཕྲོ་ད་སྔ་ཕྱི་ལྷ་སྒྲོན་ལ་སོགས་པ་ད་སྦྱིན་བདག་མང་བོ་གི་ཁི་སང་གདན་ཞུས་ཡིན་ནོ་ལྟར། ད་ཆིབས་བསྐྱོད་མཛད་ལས་ད་ལས་ཁྱེད་འོང་ན། ད་རྒྱལ་མོ་ཚ་བ་རོང་གི་ནང་གི་རེད། ད་ཚ་ཁུ་ཕྱོགས་དུ་ལྡོག་སྟེ། ད་ཁི་སང་གི་ཆིབས་ཁ་བསྒྱུར་རེ་ད་ལས་བླ་དཔོན་དགའ་གྲོང་སོ་སོའི་འདོད་མོས་བཞིན་དུ་ཐུགས་རྗེ་ཆེན་པོའི་དབང་ཆེན་སོགས་ད་ཟབ་རྒྱས་ཆོས་ཀྱི་འཁོར་ལོ་མང་ང་ཡི་བསྐོར་ནས། དེའི་མི་ཚད་ཀྱི་བསྟན་པ་དང་འགྲོ་བའི་འཕེལ་རྒྱས་ཀྱི་ཆེད་དུ་ཐུགས་སྨོན་ཡང་རྒྱ་ཆེན་པོ་མཛད་ཅིག་ཟེར་ནས། དེ་ནས་ད་ཙ་ན་སྤྲུལ་པའི་སྐུ་སང་གི་ཡིན་གྱི་ན། ཁང་དམར་དགོན་པ་འདི་དག་འདི་དགོན་སྒོ་ད་ཁི་སང་འབུལ་ད་རེ་ཆུང་ན་འདི་ལ་སོགས་པ། ད་ད་ཞིག་གི་བཟོ་གྱི་ན་ཁྲི་བཅུའི་བླ་དཔོན་སོ་སོ་ནས་ཡང་ད་གུས་འདུད་བཅས་བསྙེན་བཀུར་ཚད་མེད་པ་གནང་ཟིག་སྐབས་དེ་དག་དེ་བསྒྲགས་ད་ལས་ནི་དངུལ་ར་ར་མགོ་ལོག་སོགས་ཡང་ཡར་ལམ་མར་ལམ་ད་བཟོ་གྱི་ན་གནས་གཟིགས་ཡང་ཡོད་ཟིག་དེའི་མི་ཚད་ཀྱི་སྐབས་དེ་དག་བསྟན་གྱི་ན་ཁི་སང་གི་རྣ་བའི་སོང་ནི་ཟིག་རྒྱལ་བོའི་ད་སྐད་གཉིས་ཤན་འབྱེད་ཀྱི་དེབ་ཆུང་འདི་མོ་ཟིག་རྣ་བའི་སོང་བའི་ཆེ་བོ་ནི། ད་འཇར་འགོག་གི་དབྱེ་འབྱེད་ཀྱི་སྐོར་འདི་དག་འདི་མ་ར་མང་ཚོགས་ཀྱི་ནང་ད་གསལ་བསྒྲགས་ཡིན་ནི་ཟིག་གོ་ནི་རེད། ད་ཁྱབ་བསྒྲགས་ཡིན་ནི་ཟེར་ན་འདི་ཤེས་ནི་ཡང་ད་དྲིལ་བསྒྲགས་ཀྱི་བྱ་བ་ཡང་འདི་ཤེས་མཛད་ལས་ཆེ་བོ་ནི་རྒྱལ་ཁབ་ཀྱི་དོན་ཆེན་གྱི་ནི་ངོ་ཡིན་ན་མཛད་ལས་འཇུག་གོ་གི་ཟེར་ནི། དེ་ནས་ད་1944གི་ལོ་ད་དགུང་ལོ་29བཞེས་ནོ་གི་ཤིང་སྤྲེལ་གི་ད་བཟོ་གྱི་ན་ཟླ་བ་གཉིས་པ་འདི་མོ་ཟིག་གི་སྐབས་ད་མ་ཡུམ་དྲིན་མོ་ཆེའི་མགོ་ལོག་ཁང་སར་འདི་སང་ཡར་ཧེ་ཆུང་ད་ཁི་སང་སྲས་མོ་ཚོ་ར་དེ་སོང་དེ་ལ་ཆུང་ད་ཀུན་མཁྱེན་རིན་པོ་ཆེ་ར་ད་ཨ་ཕ་ཨ་ལོ་སང་ད་འདི་དཔོན་གཡོག་ཚོ་ཨ་མ་མགུ་ར་ལྷ་མཚོ་འདི་བ་སང་གྱི་ནི་ད་སྐུ་ལུས་ཀྱི་བཀོད་པ་མགོ་ལོག་ནས་རྫོགས་སོང་ཟིག་འདི་དག་འདི་ད་ཁིར་སང་གི་འཇུ་ན་འདས་མཆོད་ཡང་རྒྱ་ཆེན་པོ་མཛད་ནས་མི་ཚད་ལ་གདུང་རྟེན་གི་ནས་བཞེངས་ནས་ཆེན་བོ་ནི་ལོ་དེ་ད་གྲྭ་བཙུན་མ་ཡུམ་གི་འདས་མཆོད་གྲྭ་འདི་ཡི་བཟོ་གྱི་ན་ད་བྱ་བ་དེ་ཡོངས་སུ་རྫོགས་པ་མཛད་ནས་མི་ཚད་ད་གྲྭ་བཙུན་ཆོས་གཉེར་སློབ་གྲྭ་ཟེར་ནས་ཆེན་བོ་ནི་འདི་དག་འདི་འཛུགས་རྒྱུ་གི་གྲ་སྒྲིག་ཡིན་ཟིག་ད་དགོན་པའི་ད་སློབ་གྲྭ་ཟིག 1945གི་ལོ་འདི་དག་འདི་ད་ཀུན་མཁྱེན་རིན་པོ་ཆེ་ང་བ་སང་དགུང་ལོ་30ཐམ་པ་བཞེས་ནོ་གི་ད་ཤིང་བྱ་གི་ལོ་གི་གནམ་ཟླ་དཔྱིད་ཁ་གི་དུས་ཚོད་འདི་དག་འདི་གདན་ས་རང་གི་དགེ་འདུན་ཡོངས་ལ་སྡོང་ཕྲུག་འཛུགས་གི་ཞིག་ཡིན་ནི་ཆུང་བ་ནི་སྡོང་ཕྲུག་འཛུགས་རྒྱུ་གི་སྐུལ་མ་ཡིན་ནི་ད་ལས་ཆུང་བ་འདི་བཞིའི་ངོ་དུ་དག་དེ་ད་ང་ཏང་དུ་གསོན་པ་ར་ཤི་བ་ལ་སོགས་པ་འབུམ་ཕྲག་གསུམ་ལ་སོགས་པ་ཟིག་བཙུགས་བཏང་ཟིག་གོ་ཁེ་ཀྱང་ཀ་འབུམ་ཕྲག་གསུམ། ད་འདི་འདྲ་ངའི་གི་འདི་ད་ཅིག་མི་ནས་ནང་འདི་ད་ཀུན་མཁྱེན་རིན་པོ་ཆེ་ད་སྐུ་གོང་མ་གི་སྐུ་བ་བཙུགས་ནི་ཟིག་ནི་ད་སོང་བ་ར། ད་ཡར་ཀ་ཚ་གི་འདི་ཐང་ནག་ཚ་གི་ད་གནས་ཆུང་ལུང་ཡར་ཀ་ན་ཡོད་ནོ་ནག་དེ་དག་དེ་ད་ཡིན་དགོས་ནི་ཨེ་ཡིན་ན་འདོད་ཅི་ཟིག་ཡིན་ད། དེ་མོ་ཡིན་ནི་ཆུང་བ་ནི་ད། དེ་དང་ད་དེ་ཆུ་གཏོང་རྒྱུ་ལ་སོགས་པ་བདག་གཉེར་ཡང་ཚུལ་བཞིན་དུ་ལག་ལེན་བསྟར་ཡིན། དེའི་མི་ཚད་ཀྱི་ལོ་དེའི་ཟླ་བ་བཞི་བ་གི་ཚེས་1གི་ཉི་མ་བླ་བྲང་བཀྲ་ཤིས་འཁྱིལ་གྱི་གྲྭ་བཙུན་ཆོས་གཉེར་སློབ་གྲྭ་སྐོར་ནང་དུ་དོགས་འདི་དངོས་སུ་བཙུགས་ཏེ་བཏང་ཡིན། རྒྱལ་གཞུང་གི་སློབ་གསོ་ལས་ཤག་ད་འདི་གོ་མིན་ཏང་གི་སློབ་གསོ་ལས་ཤག་ནི་དེ་དོགས་དེ་ར་རྗེ་ཁི་སང་ཨན་གྱི་ན་དབུ་འཛིན་གྱི་གོ་གནས་བསྩལ་བཅུག་ཟིན་ནས་ད་དེ་དེ་རིང་ནི་གན་རྒྱ་སློབ་གསོ་ལྟ་བུ་གི་གོ་གནས་དེ་དོགས་དེ་རྒྱལ་གཞུང་ནས་ར་ད་ཀུན་མཁྱེན་རིན་པོ་ཆེ་ཁི་སང་ཨ་ནང་ངེ་ད་ནི་སློབ་གྲྭ་གསར་འཛུགས་ཀྱི་ད་འགོ་འདི་དོགས་འདི་ལོག་པར་བརྩམས་ཐུག་སོང་བ་ཟིན་ནས། དེ་ནས་བཟུང་སྟེ་ད་སློབ་གྲྭ་དེའི་ནང་གི་སློབ་བུ་རྣམས་ཀྱི་སློབ་གཉེར་བྱེད་ཚུལ་དང་ དེའི་འཚོ་བ་ལ་སོགས་པ་ལན་གཅིག་མ་ཡིན་པར་དུས་རྟག་ཏུ་ཁི་ཚང་གི་བཀའ་དྲིན་བསྐྱངས་ནས་མི་ཚད། ཨ་ལགས་གླིང་ཚང་གི་སྤྲུལ་སྐུ་ར་མཉམ་དེ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་རྣམ་ཐར་གི་ད་འཁྲབ་གཞུང་ཟིག་བརྩམས་མི་བཞག་བཏང་ཡིན་ན། དེའི་སྐབས་ཀྱི་སློབ་བུ་དེར་ཀ་ཟིག་ཡིན་ན་དེ་འཁྲབ་གི་ཞིག་ནས་ཀྱང་ནི་བོད་ནས་རྣམ་ཐར་དེ་འཁྲབ་རྒྱུ་གི་སྲོལ་བཟང་བོ་འདི་ལྟ་བུ་ཡང་ཁི་ཚང་གིས་བཙུགས་ནི་རེད། དེའི་འཕྲོ་ནས་ད་1946གི་ལོ་ཁི་ཚང་དགུང་ལོ་31བཞེས་ནོ་མེ་ཁྱི་གི་ལོ་འདི་དག་འདི། རྒྱལ་འབངས་སྲིད་གཞུང་གི་ཀྲུའུ་ཞི་ཅང་ཅེ་ཧྲི་དགུང་ལོ་60བཞེས་ནོ་ར། ད་ཚོགས་ཆེན་འདུ་ཁང་གི་ར་བ་ནས། འདི་མཆོད་རྟེན་སྣ་ལྔ། ད་མཆོད་པ་སྣ་ལྔ་ཡིན་གྱི་ན་ཚར་ཁྲི་ཚོ་ཟིག་བཤམས་མི་བཞག་བཏང་ནི་ད་གོང་ཞབས་ཆེན་པོ་རིགས་ཀ་གཙོ་བོའི་ད་ལས་ནི། ད་བཟོ་གྱི་ན་གདན་སར་ལ་སོགས་པ་བླ་སྤྲུལ་ཁག་ར་འདུས་ཚོགས་ཐམས་ཅད་པས་ད་ས་སྐྱོང་ཅང་ཅེ་ཧྲི་འདི་དག་འདི་སྐུ་ཚེ་རྡོ་རྗེ་ཁམས་སུ་བརྟན་རྒྱུ་འདིའི་ཆེད་དུ་ད་ཞབས་བརྟན་ཟིན་ན་འདྲ་གི། དེའི་འཕྲོ་ད་གོ་མིན་སྲིད་གཞུང་གི་ད་ཁི་ཚང་སྐུ་ཚབ་རི་མོ་ད་དེ་དང་ན་འདིའི་མངའ་ཐང་ཐམས་ཅད་པོ་ཡར་ད། འོ་དེའི་ཆེད་དུ་ད་དེ་ཤེས་ནི་ད་ཞབས་བརྟན་རིམ་གྲོ་ཟེར་གོ་ནི་དེ་མོ་ཡང་རྒྱ་ཆེན་པོ་མཛད་ལས་ད་ལས་ནི་ད་རྟེན་འབྲེལ་ད་རྟེན་འབྱུང་བདེན་ཚིག་ཤིས་བརྗོད་ད་བཟང་གོས་ལས་གྲུབ་པ་ལ་སོགས་པ་འདིས་མཚོན་པའི་ད་བཀའ་བཞིན་དུ་ད་བཀའ་དྲིན་ཡང་མང་བོ་མཛད་ནོ། དེའི་མི་ཚད་གི་བཟོ་གྱི་ན་གྲྭ་བཙུན་ཆེད་གཉེར་སློབ་གྲྭ་གི་སློབ་སྟོན་པ་བསོད་ནམས་རྒྱ་མཚོ་ཚང་ཟེར་གོ་ནི་རེད། ད་འདི་རྒྱ་གི་མཚན་ན་ཧོང་མིན་ཤིན་ཟེར་གོ་གི། འདི་དག་འདི་ཡིན་གྱི་ན་རྒྱལ་ས་ཆེན་པོ་ནན་ཅིན་ན་མར་མངགས་ད་ལས་ན། ད་རྒྱལ་གཞུང་སློབ་གསོ་ལས་ཁག་སློབ་གྲྭའི་ཁང་གཞིས་གསར་རྒྱག་ཡེད་རྒྱུའི་ཆེད་དུ། ད་སློབ་གྲྭའི་འཚོ་རྟེན་གྱི་ཁྲིད་གཞི་བཀོད་སྒྲིག་དེ་ལྟར་ད་སློབ་གྲྭ་རྒྱ་སྐྱེད་སོགས་ཀྱི་སྐོར་ཡར་སྙན་སྒྲོན་ཞུས་ནས། ད་ཅང་ཅེ་ཧྲི་གོ་མིན་སྲིད་གཞུང་བ་ད་སློབ་གྲྭ་འདི་མོ་ཟིག་བཙུགས་བཞག་ནོ་འདི་དག་འདི། ད་ཐེན་ཅིན་གྱི་ཕྱོགས་ནས་ད་སློབ་གྲྭ་བཞེངས་རྒྱུ་འདི་བཟོ་གྱི་ན་འགྲོ་སོང་ལ་སོགས་པ་འདི་ཡར་ཡར་བྱེད་གི་སོང་ང་ཟིག་དེའི་འཕྲོ་གི་ད་1947གི་ལོ་ད་ཁི་ཚང་དགུང་ལོ་32བཞེས་ནོ་གི་མེ་ཕག་གི་ལོ་འདི་དག་འདི། ཞང་གི་དགོན་ཆེན་བཞི་གི་ནང་གི་ཡ་གྱལ་ད་དགོན་ལུང་བྱམས་པ་གླིང་གི་ད་ཐུའུ་བཀྭན་མཆོག་སྤྲུལ་རིན་པོ་ཆེ་ད་བླ་བྲང་བཀྲ་ཤིས་འཁྱིལ་བ་འདི་སི་ར་ཁོ་རེ་ཧེ་བའི་ད་ལས་ན། ད་ཁོང་རྣམ་པ་གཉིས་ཀ་ཡིན་གྱི་ན་མདོ་སྔགས་ཀྱི་གཞུང་གི་ཐོག་ནས་མི་ཉུང་བ་ཟིག་ཕན་ཚུན་ན་བགྲོ་གླེང་མཛད། ད་རྗེ་རིན་པོ་ཆེ་གི་བཟོ་གྱི་ན་བཀའ་བསྒོས་ལྟར་གི། འོ་རྗེ་ད་ཞིག་རྔ་བ་ཚང་གི་ད་བཀའ་བསྒོས་ནོ་ལྟར་ར། གྲྭ་བཙུན་ཆེད་གཉེར་སློབ་གྲྭ་གི་སློབ་མ་རྣམས་ཀྱིས་ད་ཐུའུ་བཀྭན་རིན་པོ་ཆེ་གི་བཟོ་གྱི་ན་རྣམ་ཐར་གཟིགས་ན་འདོད་གོ་ནོ་འདི་དག་འདི་རྣམ་ཐར་འཁྲབ་གི་ཞིག་ནས་བྱུང་བ་ནི་ད་འདི་ཤེས་ནི་གཟིགས་འབུལ་ཡང་ཞུས་ནི་རེད་ཟེར། དེའི་མི་ཚད་གི་ད་ཁི་ཚང་གི་ཐུགས་སྨོན་ཡིན་གྱི་ན། ལོ་དེ་དག་དེ་མ་ར་ད་རྒྱ་ནག་ཧེ་ད་ལས་བྱུང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་དག་འདི་བཟོ་གྱི་ན། ཕྱོགས་ཀུན་ཏུ་དར་སྤེལ་ལ་བཏང་ཡིན་ན་ད་རྒྱ་ཡུལ་ཐམས་ཅད་པོ་ནས་ལས་བསྟན་པ་སྤེལ་ཆོག་གི་འདི་མོ་གི་ཐུགས་དགོངས་ཡོད་ནི་རེད་དྲ་ར། གཞན་ཡང་བསྟན་འགྲོའི་བདེ་སྐྱིད་གོང་འཕེལ་གྱི་མཛད་པ་རླབས་ཆེ་བའི་ངང་དུ་བཞུགས་བཞིན་ཡོད་ནོའི་སྐབས་དེ་དག་དེ་ད་གློ་བུར་དུ། སྙིགས་དུས་ཀྱི་སྐྱེ་བོ་གི་བསོད་ནམས་ཀྱི་ཆུ་བོ་སྐམ་སོང་ཟིག་ཟེར་ནས། དཀར་ཕྱོགས་སྐྱོང་བའི་ལྷ་སྲུང་རྣམས་ཀྱི་གཟི་བྱིན་ཡང་ད་ཉམས་སོང་ཟེར་ན་འདྲ་གི། ནུབ་ཕྱོགས་བདུད་རིགས་ཀྱི་འབྱུང་བོ་མཐུ་སྟོབས་ཀྱི་མེ་ལྕེ་འདི་དག་འདི་ཡང་ཀུན་ཏུ་འབར་རེ་ད་ལས་བྱུང་བ་ན། ཧོར་ཟླ་གཉིས་པ། ལོ་དེ་ཟླ་བ་གཉིས་པ་གཉིས་ཡོད་གོ་གི། ད་ཟླ་ལྷག་ཡིན་ནས་ཧོར་ཟླ་གཉིས་པ་གཉིས་ཀྱི་ནང་གི་གཞུག་མོ་གི་ཚེས་23གི་ཉི་མ་འདི་དག་འདི་ད་གཟུགས་ཀྱི་རགས་པའི་བཀོད་པ་བསྡུས་ནས་ད་ཟག་པ་མེད་པའི་ད་ཡིད་ལུས་དག་པ་ཆོས་སྐུའི་ངང་དུ་བཟོ་གྱི་ན་ད་ཞིང་ད་དགོངས་པ་ཆོས་དབྱིངས་ལ་ཐིམ་པའི་ཚུལ་བསྟན་དང་ཟིག་ཟེར་ནས། དེ་ཡིན་དང་ན་ད་སྐུ་གདུང་རིན་པོ་ཆེ་གི་སྤྱན་སྔར་ད་མཆོད་པའི་སྤྲིན་ཕུང་བསམ་གྱིས་མི་ཁྱབ་པའི་བར་ཆད་མེད་པར་གང་ངེས་ད་ལས་ནི་ད་མཆོད་སྤྲིན་གདན་ས་རང་གི་བླ་སྤྲུལ་ཁག་ར་ད་གྲྭ་ཚང་སོ་སོ་དེ་འཕྲོ་ད་དགོན་ལག་སྡེ་འབངས་ལ་སོགས་པ་བུ་སློབ་ནམ་མཁའི་སྐར་ཚོགས་ལྟ་བུ་གྲངས་ལས་འདས་པ་འདི་ཐམས་ཅད་པའི་ཞལ་འདོན་ཆོས་སྤྱོད་ཀྱི་རིམ་པ་དུ་མ་མཛད་ནས་མི་ཚད་གཞུང་ཆེན་ལྔ་བོ་སྐྱོར་སྦྱང་ལ་སོགས་པ་ད་ཉིན་མཚན་མེད་ལ་བརྟེན་ནས་དེ་མི་ཚད་ཀྱི་ད་བཟོ་གྱི་ན། ད་ཅི་ཁོང་རིགས་གན་གྱི་ན་དཀྱིལ་འཁོར་གྱི་གཙོ་བོར་ད་སྒོམ་མི་ད་ལས་ཆེན་པོ་ནི་ད་བདག་ཉིད་འཇུག་ཅིང་དབང་ལེན་པ་ལ་སོགས་པ་ བདེ་ཡང་བརྩོན་པ་མང་བོ་བྱས། དེ་ནས་ད་བདུན་ཕྲག་བདུན་གྱི་བར་དུ་ཐུགས་རྗེ་བསྐུལ་བའི་གསོལ་འདེབས་ར། ད་ལས་སྒྲིབ་སྦྱོང་བའི་རྣམ་དཀར་གྱི་བྱ་བ་འདི་དག་འདི་འབད་པ་ཆིག་སྒྲིལ་ཡེད་ཟིག་ཟེར། འོ་དེ་ན་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ནས་ནི། ཞག་དགུའི་རིང་འདི་དག་འདི་དོན་དམ་འོད་གསལ་གྱི་ངང་ནས་རོལ་བར་མཛད་ནས་མི་ཚད་ཐུགས་དམ་གྲོལ་ནོ་གི་རྟགས་མཚན་མངོན་པར་མཛད་ནོ་དེ་ལ་བརྟེན་ནས་དེ་ལས་ད་ཧོར་ཟླ་གསུམ་པ་གི་ཚེས་3ལ་ད་རྡོ་རྗེ་འཆང་འཇིགས་མེད་འཕྲིན་ལས་རྒྱ་མཚོ་དཔལ་བཟང་བོ་ཁོང་གི་ཞལ་སྔ་ནས་གདན་དྲངས་ཏེ་བཏང་ན། ད་དེའི་མི་ཚད་གི་བཟོ་ཉིན་ན་ཕྱོགས་ཞབས་བླ་གྲྭ་དུ་མ་དང་བཅས་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་སྒོ་ནས་ད་གདུང་ཞུགས་འབུལ་གྱི་སྲི་ཞུ་ལེགས་པར་བགྱིས་པས། དེའི་མི་ཚད་གདུང་རུས་ལ་ཡང་ད་ཅི་ཡིན་ན་རང་བྱོན་ལ་སོགས་པ་ད་མང་བོ་ཡོད་ནོ་གི་ད་དགེ་མཚན་གྱི་ལྟས་ཡང་མང་ང་ཡོད་གི། དེའི་མི་ཚད་ཀྱི་ཚོགས་ཆེན་ཁྲི་རིན་པོ་ཆེ་ཡོངས་འཛིན་སྤྲུལ་བའི་སྐུ་ར། ད་གསེར་ཁྲི་རྣམ་པ་བཞི་ལ་སོགས་པ་ཁྲི་གདན་ཟུར་འདི་མོ་བཟོ་གྱི་ན་སྐྱེས་སྤྲུལ་དམ་པ་མང་ངེ་ད་ཆོག་པ་ར་ཁྲུས་གསོལ་ལ་སོགས་པ་ད་དངོས་འབུལ། དེ་ཡིན་ནས་མི་ཚད་གདན་ས་རང་གི་མཚོན་ནས་མདོ་སྨད་ལྷོ་བྱང་གི་དགོན་སྡེ་ཁག་ཆེ་ཆུང་ཚང་མ་གི་ཡང་བསྙེན་ཚང་མ་ལ་ད་བཟོ་གྱི་བསྙེན་བཀུར་གང་ཟབ། དེའི་མི་ཚད་གི་གདན་ས་བཞི་ར། ད་གདན་ས་བཞི་ཟེར་ན་ད་འདི་ད་ཞིག་གི་བཟོ་གྱི་ན་སེ་འབྲས་དགེ་གསུམ་ར་བཀྲ་ཤིས་ལྷུན་པོ་འདིའི་གདན་ས་བཞི་ར། དེའི་མི་ཚད་གི་ཁུ་ཚང་གི་ཕ་ཡུལ་གི་ལི་ཐང་དགོན་ཆེན་ལ་སོགས་པ་དབུས་གཙང་ཁམས་ལ་སོགས་པ་གི་ད་དགོན་ཁག་སོ་སོ་ཡང་བསྙེན་བཀུར་ར་ད་མང་ཇ་དང་། དེའི་མི་ཚད་གི་རྒྱལ་དབང་ཡབ་སྲས་སོགས་ལ་སོགས་པ་ད་བླ་སྤྲུལ་སོ་སོ་ཡང་ད་དངོས་འབུལ་ད་འབུལ་བ་བཀྱག་ནི་འདྲ་ད་འདི་ཟེར་གྱི་ན་འདི་མོ་གི་དགོངས་རྫོགས་གི་མཚམས་སྦྱོར་བླ་ན་མེད་པ་སྒྲུབ་ནི་རེད་ཟེར་ནས། དེ་འཕྲོ་ད་སྐུ་ཉེ་རྣམ་པ་ར་བླ་སྤྲུལ་ཁག་ར་དགོན་མ་ལག་ལྷ་འབངས་ད་ཁྲི་ཕྲག་བཅུ་གི་བླ་དཔོན་སོགས་དེ་ཐམས་ཅད་པོ་དགོངས་རྫོགས་ཀྱི་མཆོད་སྤྲིན་རྒྱ་ཆེན་པོ་བསྟར་ནས་མི་ཚད། གཞན་ཡང་ཆོས་ལྡན་གྱི་ཞིང་ས་ཆེན་པོ་བོད་གཞུང་དགའ་ལྡན་ཕོ་བྲང་མཆོག་མཁན་ཆུང་ཐུབ་བསྟན་བཟང་བོ་ར་ལོ་ཙཱ་བ་བྱམས་པ་ངག་དབང་ད་ངོ་འཁོར་འདི་མོ་ཟིག་བཟོ་གྱི་ན་མར་འཁོར་ཡིན་ན། ད་བཟོ་གྱི་ན་ད་འདི་གདུང་མཆོད་ལ་སྡེ་བ་གཞུང་གི་སྐུ་ཚབ་ནས་ཡོང་ནས་མི་ཚད། རྒྱལ་འབངས་སྲིད་གཞུང་གི་ཡང་ཅང་ཀྲུའུ་ཞི་གི་ཡིན་གྱི་ན་ར། བོད་སོག་ལས་ཁུངས་ཀྱི་ཨུ་ཡོན་ཀྲང་གཞོན་པ་དགེ་བཤེས་ཤེས་རབ་རྒྱ་མཚོ་འདི་བ་སང་། ད་རྡོ་བའི་དགེ་བཤེས་སང་ཡར་ངག་གི་ནས་ཁྱོང་ངོ་ནི་དེ་ཁེ་ན་ད་སྐུ་ཚབ་ནས་ནི་གདུང་མཆོད་ལ་ཕེབས་ཟིག་ཟེར་ནས། དེ་འཕྲོ་ད་དགེ་བཤེས་སང་ཡིན་གྱི་ན་ཁུ་སང་གཅིག་པོ་མ་ཡིན་པ་ངོ་གཡོག་རྫོང་ཕབ་ཅེས་ད་བཟོ་གྱི་ན་གདུང་མདུན་དུ་ད་མཆོད་སྤྲིན་འབུལ་ག་ད་བཟོ་གྱི་ན་དེ་ཁེ་ན་ཕེབས་ཟིག་ཟེར་ནས། དེའི་ཕེབས་ནས་མི་ཚད་བཀྲ་ཤིས་འཁྱིལ་བ་སང་གི་ཚོགས་ཡོངས་ལ་ཡང་སྐུ་འགྱེད་ཅང་ཅེ་སང་གོ་མིན་སྲིད་གཞུང་གི་ཡིན་གྱི་ན་ར་ད་སྒོར་མོ་རེ་ར་ད་ཇ་ཐུག་གི་བསྙེན་བཀུར་ཡང་ཡེད་བཏང་ཐལ་ཟིག་དེ་ནས་ད་དངུལ་སྲང་ཁྲི་ཕྲག་གཉིས་ལྷག་བརྒལ་བའི་བྱང་ཆུབ་ཆེན་པོའི་མཆོད་རྟེན་འདི་དག་འདི་ད་ད་ལྟ་ད་ངེས་སུ། འོ་ད་མེ་སྐྱོན་གྱི་བཞེས་བཏང་ནོ་མ་གཏོགས་ངེས་སུ་ཡོད་ནི་དྲ། ད་རྡོ་རྗེ་ཕ་ལམ་ར་མར་གེ་ཏ་ཨིན་དྲ་ནི་ལ་ཟེར་གྱི་པདྨ་རཱ་ག་ད་མུ་ཏིག་གཡུ་བྱུ་རུ་ད་ཆུང་པུར་ལ་སོགས་པ་རིན་པོ་ཆེ་སྣ་ཚོགས་ཀྱི་ཕྲ་རྒྱན་དང་བཅས་པ་བུམ་པའི་སྒོ་རྒྱན་བ་ཀོ་གསེར་ལས་གྲུབ་པའི་ད་ཅིག་བཟོ་བཀོད་ཕུན་སུམ་ཚོགས་པ་ཚད་ལྡན་ཕྱག་ལེན་བཞིན་དུ། ད་རིང་བསྲེལ་རྣམ་བཞི་གང་ཡིན་ད་ལས་ཆེན་པོ་ནི་ལྷ་བུ་ཀུ་དུས་ཆེན་འདི་དག་འདི་བརྟེན་ནས་ནི་སྲིད་པ་གསུམ་གྱིས་ད་མཆོད་པར་བྱ་བའི་སྐུ་གདུང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འདི་ཡང་དངོས་སུ་འགྲུབ་སོང་ཟིག་ཨོ་ད་དེ་གོང་དུ་མོ་ཟིག་གི་མཚམས་ཀྱི་འཇོག་རྒྱུ་ཡོད་ལ་ནི། ད་སང་ཉིན་མ་ར་ད། ཨོ་ལགས་སོ། ད་དགོན་འདི་ཚ་གྲོང་གླིང་གི་ཚོགས་གཙོ་ར་ཚོགས་མི་ཡོངས་རྫོགས་ལ་འཚམས་འདྲི་གི་ཡོད། ད་འདི་ནས་ད་ངས་ཨ་ལོ་སྐུ་མཆེད་ཀྱི་རྣམ་ཐར་འདི་དེ་གོང་མ་ར་ཞིག་བཤད་ལ། ད་འདི་ནས་ང་མ་སྐྱིད་རྒྱུ་ཡེ། ད་ཕྱི་གི་ཕྱི་རུ་སོང་ན་ཟེར་གྱི་ལོ་རྒྱུས་ཀྱི་རྒྱུ་ཆ་ད་ག་ཅི་འདྲ་མ་འདི་མོ་ད་ཨ་ལོ་སྤུན་མཆེད་ཀྱི་ད་ཞིག་རྣམ་ཐར་འདིའི་སྔ་མ་ནི་དང་པོ་ཤོག་ངོས་100་ཙམ་ཟིག་ཡོད་གི། ད་ཤོག་ངོས་100་བརྒྱ་ཕྲག་དུ་མ་ཟིག་ཕལ་ཆེར་ཡོད་གི་ར། ད་འདི་ཐམས་ཅད་པོ་ལོ་རྒྱུས་ཀྱི་རྒྱུ་ཆ་ཡིན་ནོ་མ་གཏོགས་ཡང་ཅིག་ད་འདི་ནང་ན་སྣ་ཚོགས་ཚོགས་ན་ད་ཚང་མས་ཡང་ཉན་ཡང་སྤྲོ་རྒྱུ་མ་རེད། ད་ཁིར་ག་ཅིག་ལོ་རྒྱུས་དོན་གཉེར་ཡོད་ན་འདི་མོ་ཟིག་ན་འདི་ཡང་དགོས་མཁོ་ར་བཏང་གི་ཉན་ན་འདོད་ཆེ། ད་དུམ་ད་ཡང་ཅིག་གཏམ་རྒྱུད་ཀྱི་ནང་ནས་ཨ་ཐུར་གི་ཉམས་ཚ་རོ་འདྲ་འདྲ་མེད་སོང་ནི་སྟབས་གི། ད་ཚང་མ་ཅིག་ཡང་སྤྲོ་བ་ཡོད་མེད་ཤེས་ཀྱི་མ་རེད། དེ་ནི་ད་དེ་གོང་འདི་ནས་ད་མ་ར་ང་མ་སྐྱེ་རྒྱུ་གི་གྲ་སྒྲིག་ཡེད། དེ་ནས་སོང་ན་ད་དེ་གོང་འདི་ནས་ཤི་རྒྱུ་གི་གཙོ་བོ་ཡིན་གྱི་ན། ཀུན་མཁྱེན་ངག་དབང་རིན་པོ་ཆེ་གི་ད་བསྟན་འགྲོ་ལ་བྱ་བ་མཛད་ཚུལ་གི་སྐོར་ཟིག་ཙིག་ད་ཀུན་མཁྱེན་ངག་དབང་ཆེན་མོ་ཁོང་རིག་གི་ད་བསྟན་པ་དང་འགྲོ་བའི་དོན་མཛད་ཚུལ་ཟེར་གྱི་ན་ཁི་སང་གི་སྐུ་ཚེ་ཡིན་གྱི་ན་ད་དགུང་ལོ་32་འདིའི་སྟེང་ནས་མ་བཞུགས་ཟིག་རེད་དྲ་ར། ད་འདིའི་སྟེང་འདི་དོག་འདི་ད་སྐུ་ཚེ་འདི་དོག་འདིའི་སྟེང་ནས་སེམས་ཅན་ན་ད་ཞིག་གི་བཟོ་གྱི་ན་བསྟན་པ་དང་འགྲོ་བའི་དོན་མཛད་ཚུལ་གི་དབང་དུ་བཏང་ན། ལོ་ངོ་31་འདི་ཐ་ཚོ། ད་དུས་ཡུན་ཐུང་ངུ་ཙམ་ཟིག་གི་རིང་ང་ད་མཛད་འཕྲིན་མང་བོ་ཟིག་སྤེལ་ནོ་གི་རྣམ་པ་དེར། ལོ་ངོ་དེ་དག་གི་རིང་གི་ལོ་བརྒྱད་ཀྱི་འཇར་འགོག་གི་དམག་འཁྲུག་བསླངས་ནི་རེད། ད་ཁི་སང་གི་ད་སྐུ་ཚེ་གི་ད་མེད་ཚ་སུ་གོ་པ། འཇར་འགོག་གི་དམག་འཁྲུག་ལོ་བརྒྱད་ལ་བསླངས་ནི་རེད། ད་དེའི་སྐབས་དུ་དོག་བསྟན་གྱི་ན་ར་ཁོང་རིག་གི་མི་མང་ཡོངས་རྫོགས་མཐུན་སྒྲིལ་ད་ལས་ཆེན་བོ་ནས་འཇར་པན་བཙན་རྒྱལ་རིང་ལུགས་ངོ་རྒོལ་བྱེད་ཆོག་གི། ད་ཐུགས་དགོངས་དུ་དོག་ཏུ་སྔ་ཕྱི་བར་གསུམ་དུ་ད་འགྱུར་བ་མེད་པ་ད་དེ་ལྟ་བུ་ཟིག་ནི་རེད། འཇར་འགོག་གི་དམག་འཁྲུག་འདི་དོག་འདི་འགོ་བཟུང་གི་ནས་བུ་ལས། སྐབས་དུ་དོག་དེ་ཁིར་སང་གི་དབུས་གཙང་ན་ད་བཟོ་གྱི་ན་སློབ་གཉེར་འབད་པ་ཡེད་གོ་ནོ་གི་ལོ་གསུམ་གི་སྐབས་དུ་མོ་ཟིག་ཁི་ཡོད་ཁི་ར་ར། དེ་ནས་བཟུང་སྟེ་གདན་ས་རང་ང་མ་ར་ཆིབས་བསྒྱུར་མཛད་ནོ་གི་སྐབས་ཡིན་ན་འདྲ་གི། སེར་སྐྱ་ཡོངས་ལ་ད་འཇར་འགོག་བཙན་འཛུལ་པའི་ད་སྦྱོར་ངན་འདི་དོག་འདི། ད་གཙང་སྤྱོད་ཀྱི་ལས་ཟིག་ནི་སྟབས་ཀྱི་འདི་དོག་འདི་སུན་འབྱིན་ཡེད་ད་ལས་ན། ད་བཟོ་གྱི་ན་ཚང་མ་མཐུན་སྒྲིལ་ལ་བརྟེན་ནས་འཇར་འགོག་བྱེད་དགོས་ནོ་གི་བསླབ་བྱ་རྒྱུན་དུ་གནང་ནས་དུ་མོ་ཟིག་ཡིན་གོ་གི་ཟེར་གྱི། དེའི་ཁྲོད་ནས་མདོ་སྨད་ཀྱི་བོད་རིགས་འདི་དོག་འདི་བདེ་སྐྱིད་ཀྱི་ངང་ནས་སྨིན་གྲོལ་ལ་འགོད་རྒྱུ་ཕན་འབྲས་ལེགས་ཚོགས། ད་སྤྲིན་ཚིག་གི་དབང་དུ་བཏང་ན་འཚམས་ཞུ་ཚོགས་པ་རྩ་འཛུགས་ཡེད་ད་ལས་ཆེན་བོ་ན་ཐ་བའི་སོ་སོ་ཡང་དཔའ་བོ་ཧྲག་རྒོད་ཐམས་ཅད་ལ་ད་བཟོ་གྱི་ན་འཚམས་ཞུ་སོང་ནོ། གནམ་གྲུ་མང་གི་བཟོ་གྱི་ན་རྫོང་བ་ཡིན་ནོ། མཛད་སྤྱོད་འདི་དག་རྒྱལ་ཡོངས་མི་མང་ལ་ཡང་ཞེན་སྐུལ་དང་ནུས་པ་ཆེན་པོ་ཐོན་ནས་གནས་ཚུལ་དེ་ཟིན། དེའི་ཁྲོད་ནས་ངག་དབང་ཆེན་པོ་ཁོང་རིག་གི་བླ་བྲང་དགོན་པའི་འཛུགས་སྐྲུན་གྱི་ཕྱོགས་བྱས་རྗེས་བཞག་སྲོལ་ཡིན་གྱི་ན། ཐོག་མར་གདན་ས་འདི་ད་ཁིར་སང་གི་ཡར་སྔོན་ན་གདན་ས་ལྔ་ཡོད་གོ་གི་མོ། ད་ཁིར་སང་གི་བཟོ་གྱི་ན་གདན་ས་གཅིག་གསར་དུ་བཙུགས་ད་ལས་ན། འདི་དོག་འདི་ཡིན་གྱི་ན་ད་བླ་བྲང་བཀྲ་ཤིས་འཁྱིལ་འདི་དོག་འདི་ད་སྤྱི་ལོ་1710། འདི་དོག་འདི་ཆིན་རྒྱལ་རབས་གོང་མ་ཁང་ཤིས་གི་སྤྱི་ལོ་49་བ་འདི་མོ་ཟིག་ད་བླ་བྲང་དགོན་པ་གཅིག་གི་གསར་འདེབས་ཡིན་ནི་རེད། བཅིངས་འགྲོལ་གི་གོང་ཙམ་དུ་དོག་ཐུག་རག་གི་བར་དུ་ད་ལོ་ངོ་200་ར་ཧ་ར་ས་ར་30་ལྷག་འགོར་ནས་ད་ཁིར་སང་གི་སྐབས་དེ་དུ་མོ་རེད། ད་ན་ནིང་ཞིག་འདི་ཡིན་གྱི་ན་ད། སྤྱི་ལོ་ད་2010་གི་ལོ་འདི་དོག་འདི་ད་བླ་བྲང་དགོན་པ་ལྟ་བུའི་ལོ་300་ལོན་ནོ་གི་དགའ་སྟོན་ལ་སོགས་ར་ཡེད་གོ་གི། ད་ད་ལོ་གི་དབང་དུ་བཏང་ན་ལོ་ངོ་311་འདི་མོ་འགོར། ད་311་འདི་མོ་འགོར་གི་མོ། ད་ཁིར་སང་གི་སྐབས་དུ་དོག་དེ་ད་230་ལྷག་གི་ད་རང་དུ་མོ་ཟིག་རེད། དེ་ན་ད་གྲྭ་ཚང་དྲུག་ར་གཙུག་ལག་ཁང་ཆེ་ཕྲ་བསྡོམས་པས་ཧ་ར་ས་ར་ད་ལྷ་ཁང་48། བླ་བྲང་དགོན་པ་དེ་ན་ཁིར་སང་གི་སྐབས་དེ་ད་ལྷ་ཁང་ཆེ་ཆུང་ཧ་ར་ས་ར་48། གྲྭ་ས་དྲུག་ད་འཇམ་དབྱངས་བཞད་པ་ཁོང་རིག་གི་བདེ་ཡངས་གི་གཙོ་ཡིན་ནི་བྱུང་ནི་ད་ནང་ཆེན་གི་བཟོ་གྱི་ན་ཁང་ཆེན་གི་རྣམ་པ་ཡིན་གྱི་ན་31། ད་བསྟན་པའི་རྒྱལ་མཚན་གི་སྐབས་རེད། དེ་འཕྲོ་ད་ནང་ཁག་གི་གཞིས་གྲངས་ཡང་30། ད་གྲྭ་ས་དྲུག་པོ་སྐྱ་བ་དྲུག་རུང་ཁང་ཆེན་མོ་ཡང་དྲུག་དཔར་ཁང་ཆེན་མོ་གཅིག་དེ་འཕྲོ་ད་ཆོས་ར་གཉིས། ཀུན་མཁྱེན་རིན་པོ་ཆེ་གི་བདེ་ཡངས་གཉིས། ད་བསྟན་པའི་རྒྱལ་མཚན་ཚང་གི་སྐབས་མ་ཎི་འཁོར་ཁང་ད་ཁང་མིག་100་ར་ལྷག་ཟིག་ཡོད་གོ་གི། ད་དེང་སང་རྒྱ་དེ་ཚད་ཀྱི་མ་རེད། ད་སྐབས་ཡིན་གྱི་ན་ད་ཧ་ཚུར་མ་ཎི་ཁང་མིག་1000་ལ་ཉེ་བ་དུ་མོ་ཡིན་གྱི་རེད། དེ་ནས་ད་བཟོ་གྱི་ན་ཁིར་སང་གི་སྐབས་དུ་དོག་དེ་གྲྭ་ཤག་ད་500་ལྷག་གོ་གི། དགོན་པ་གི་སའི་རྒྱ་ཁྱོན་ན་མུའུ་1000་བརྒལ་བ་ཟིག་ད་བླ་བྲང་དགོན་པའི་བཟོ་གྱི་ན་ད་སྐོར་ལམ་གི་ནང་དུ་དོག་དེ་ན་ས་མོ་ཧྲུའུ་སྟོང་ཚོ་གཅིག་གི་ལྷག་ཡོད་ནི། དུ་མོ་ཟིན་གྱི་ན་ལྔ་པ་ཆེན་པོའི་སྐུ་རིང་ལ་ད་ཞིག་གསོའི་ནང་དེ་ལས་ཆུང་བ་ནི་ཡང་གསར་བཞེངས་ར་གསར་རྒྱག་ཡིན་ནོ་གི་རྒྱ་སྐྱེད་ནོ་གི་རྣམ་པ། འདི་བཟོ་གྱི་ན་ད་རྨད་དུ་བྱུང་བ་ཐོས་བསམ་རྨད་བྱུང་ཐོས་བསམ་གླིང་འདི་དོག་འདི་ན་ཡོངས་གྲགས་གི་ད་ཚོགས་ཆེན་འདུ་ཁང་ཟེར་ནི་རེད། འདི་དོག་འདི་གྱི་ན་ད་གདན་ས་རང་གི་ལྟེ་བ་ལྟ་བུ་དེ་ན་ད་ཚོགས་ཆེན་འདུ་ཁང་ཡོད་ནི་རེད། དེ་ན་ཀུན་མཁྱེན་སྐུ་ཕྲེང་དང་པོའི་སྐབས་སུ་ད་ཚོགས་ཆེན་འདུག་འོང་འདི་དག་འདི་ཐོག་མར་བཞེངས་རིས་ཐ་ཚོ་དེ་ཀ་བ་80་ཙམ་དེ་མོ་ཟིག་མ་གཏོགས་ཡོད་གི་མེད་གི། ཀུན་མཁྱེན་གཉིས་པ་སྐུ་ཕྲེང་གཉིས་པ་འདི་འཇིགས་མེད་དབང་པོའི་སྐབས་དེ་དག་དེ་ད་སྤྱི་ལོ་1772གི་ལོ་ད་ཀ་བ་60་ཐམ་པ་སྣ་ནས་ད་ལས་བྱུང་ན་ཧ་ར་སི་ར་འདུག་འོང་ཀ་བ་140་ཐམ་པ་འདི་མོ་ཟིག་རྒྱ་སྐྱེད་ལས་ད་ལས་བྱུང་ན་དེ་ཤེས་ན་སྤྲིན་ཟིག་ད་85་ལོ་གོ་འཛུན་གྱི་ན་མེ་དགྲ་བྱུང་བའི་ཆུང་ནི་མེ་སྐྱོན་གི་ད་འཇིག་ན་རེ་ད་ར་ཕྱིར་ཁོ་རེ་དེ་ལས་ལྷག་པ་བྱུང་ནོ་གི་གནས་ཚུལ་དེ་མོ་རེད། ད་སྐུ་ཕྲེང་ལྔ་བ་གི་སྐུ་རིང་དེ་དག་དེ་ད་སྤྱི་ལོ་1946་གི་ལོ་སྒོ་ཆེན་གི་སྟེང་ཁང་གསར་སྣོན་ཡིན་ནི་རེད། ད་སྒོ་ཆེན་གི་སྟེང་དེ་ན་འོག་གི་ཐོག་སོ་ལྟ་བུ་ཡིན་ནི་ན། ད་ནང་ཁོ་རེ་ནི་ཕྱི་ཚོ་ཁོ་རེ་ཡང་དེ་ཁའི་བྱུང་ནོ་དེ་དག་དེ་རེད། དེ་ནས་ད་འདི་གོང་གི་སྒོ་ཆེན་འདྲ་འདི་གོང་གི་ད་ངས་དེ་འཕྲོ་ད་དེའི་སྦུག་ན་ད་ནང་ན་ཡོད་ནོ་གི་རྡོ་ཆ་ཕྱོགས་བཞི་ལས་གྲུབ་ནོ་གི་ཁང་མིག་ཧ་ར་སི་ར་བརྒྱ་ཕྲག་དུ་མ་གི་བདག་ཉིད་ཡོད་ནོ། སའི་ཁྱོན་ལ་ཡང་ད་མུའུ་བཅུ་ཕྲག་ལྷག་བརྒལ་བ། ད་ཚོགས་ཆེན་འདུ་ཁང་གི་ར་སྐོར་ད་སྟེང་ཁང་སྒོ་ཁང་དང་བཅས་པ་ཡིན་ནས་སོང་ན་ད་ས་མུའུ་ཧྲུའུ་10་ཐམ་པ་ཡན་ཆད་ཡོད་ནི་དེ་མོ་ཟིག་རེད། དེ་ནས་ད་གདན་ས་ཆེན་པོ་དེའི་གྲྭ་ཚང་ཆེ་ཤོས་ཡིན་གྱི་ན་ད་རྨད་བྱུང་ཐོས་བསམ་གླིང་དེ་རེད། མདུན་གྱི་སྒོ་ཆེན་གྱི་སྟེང་ཁང་ད་མདའ་ཡབ་ར་ཀ་གདུང་ལ་སོགས་པ་འདི་ཤེས་འགྱོ་གྱི་ན་ད་དེའི་བཟོ་གྱི་ན་སྐེ་རིས་ར་ད་ཚོན་རྩི་གི་ཁ་དོག་སྣ་ཚོགས་པ། དེའི་སྟེང་ན་ད་གསེར་གྱི་རྒྱ་ཕིབས་ལ་སོགས་པ་ད་ཆོས་འཁོར་རི་དྭགས་ཕོ་མོ་ལ་སོགས་པ་གི་མཛེས་པ། ད་བཟོ་གྱི་གཅིག་གི་ལྟེ་ནི་ཙམ་གྱིས་མིག་དབང་གཅིག་ཅར་དུ་འཕྲོག་གཏོང་ནོ། དེའི་མི་ཚད་ཀྱི་ནང་ན་ཆོས་རྗེ་སྲོང་བཙན་སྒམ་པོའི་འབག་སྐུ་བཞེངས་ཡོད་ནི་ད་སྒོ་ཁང་གི་ནང་དུ་ན། དེའི་མི་ཚད་ཀྱི་ཐོག་སོ་གོང་འོག་ན་གསལ་ཞིང་ཡངས་པའི་ཁྱམས་དང་ལྡན། དེའི་སྟེང་ཁྱམས་དེ་དག་དེ་ན་བཞུགས་ཁྲི་མང་ང་ཡོད་ནོ་དེ་དག་དེ་ཡིན་གྱི་ན་ཀུན་མཁྱེན་རིན་པོ་ཆེ་ར་ད་གསེར་ཁྲི་རྣམ་པ་བཞི་བོའི་ཁྲི་ཟེར་གྱི་ནི་འདི་མཁན་པོ་བརྒྱད་ཀྱི་ཁྲི། དེ་ནང་ཆེན་18་ཀྱི་བླ་མ་18་ཀྱི་ཁྲི་ལ་སོགས་པ་ཡིན་གྱི་ན་སྨོན་ལམ་གྱི་དུས་ཚེ་ན་འདྲ་གི་བདེན་པའི་རིགས་སྒྲ་ར་ཟེར་གྱི་ད་འདི་མོ་ཟེར་གྱི་ན། གོ་རིམ་ལྟར་བཞུགས་རྒྱུ་གི་ནི་ཡང་དེ་ཤེས་ནི་མི་ཚད། ད་འོག་ཁྱམས་ཀྱི་གྲྭ་ཚང་དེའི་དགེ་འདུན་རྣམས་ཀྱི་བཞུགས་གྲལ་ལྟ་བུ་དེ་མོ་ཡོད་ནི་རེད། དེ་ནི་ད་རྒྱུད་སྟོད་གྲྭ་ཚང་འདི་དག་འདི་ཡིན་གྱི་ན། རྒྱུད་སྟོད་པ་ཚང་འདི་དག་འདི་ཀུན་མཁྱེན་ལྔ་པ་རིན་པོ་ཆེ་བསྟན་པའི་རྒྱལ་མཚན་འདི་ཚང་གི་སྐུ་རིང་ང་ད་1941་གི་ཡར་མར་དེ་མོ་ཟིག་ད་གསར་དུ་བཞེངས་ནི་རེད། འདུ་ཁང་དེ་དག་དེ་ན་ཤར་ནུབ་གཉིས་ཀ་ན་ཁང་མིག་ལྔ། ནུབ་བྱང་ན་ཁང་མིག་10། དེ་ནས་ད་ཐོག་སོ་ཡིན་གྱི་ན་ཚིགས་གསུམ། ད་སྟེང་ན་གཡུ་གི་ཇོ་མོག་གི་དེ་ཟེར་གྱི་ན་རྒྱ་ཕིབས། དེ་ནས་ད་ཆུ་སྲིན་གྱི་མགོ། བྱ་ཤང་ཤང་ཏེའུ་ལ་སོགས་པ་གཟིགས། བྱ་ཤང་ཤང་ཏེའུ་ལ་སོགས་པ་གི་གཟུགས་རིས་མང་ང་གི་སྤྲས་ནི་མི་ཚད། གསེར་ཞུན་གྱི་རྒྱལ་མོ་གི་ཆོས་འཁོར་བཀྲ་ཤིས་ཀྱི་དེ་འཕྲོ་ད་ཟངས་ལས་གྲུབ་པའི་རྒྱལ་མཚན། དེ་འཕྲོ་ད་ཟེར་གྱི་ན་ཡང་ཟངས་ལས་གྲུབ་པའི་གསེར་ཏོག་སོགས་ཀྱིས་ད་ཟེར་གྱི་ན་ཤིན་ཏུ་མཛེས་པ་ལྟ་བུ་དེ་མོ་ཡིན་ནི་རེད། དེ་ནས་ད་གཡུ་ཐོག་ལྷ་ཁང་ཡང་ཟེར་ནི་རེད། དེ་ནས་ད་འདུ་ཁང་འདི་ངེད་ཀྱི་རྒྱུད་སྟོད་གྲྭ་ཚང་ཟེར་གོ་ནོ་འདི་དག་འདི་ང་ཚོ་འདི་ཡང་ཞིང་བ་གི་ནས་བརྩིགས་ད་ལས་ཆུང་ན་ད་དེ་མོ་ཡོད་གོ་གི། དེའི་རྫ་ནས་ད་འདུ་ཁང་སྦུག་ན་ཟངས་ལས་གྲུབ་པའི་རྗེ་བཙུན་བྱམས་མགོན་འདྲ་འཕགས་པ་གནས་བརྟན་16་ཟེར་རྒྱུ། དེ་ནས་ད་གཡོན་དུ་སྨན་བླ་བདེ་གཤེགས་ཆོས་རྒྱལ་འདྲ་སྟོང་ཕྱག་གི་ལྷ་35་ལ་སོགས་པ་ཡང་བཞེངས་ཡོད་ནི་དེ་མོ་རེད། དེའི་གཡས་ཕྱོགས་ན་ཀུན་མཁྱེན་ལྔ་པ་ཆེན་པོ་ཡབ་ཡུམ་གཉིས་ཀྱི་ད་སྐུ་གདུང་ད་མཆོད་རྟེན། ད་སྒྲོལ་མ་21་ལ་སོགས་པ། ད་གཡས་གཡོན་གཉིས་ཀ་ན་ཚེ་དཔག་མེད་ཀྱི་སྟོང་སྐུ་ལ་སོགས་པ་ཡང་འདི་ཤེས་བཞེངས་ནས་ད་གནས་ཚུལ་དེ་མོ་ཟིག་རེད་ཟེར་གྱི། དེ་ནས་ད་ད་ཞིག་བཟོ་གྱི་ན་ད་ལྔ་པ་ཆེན་མོ་ཁོང་རིག་གི་སྐབས་འདི་དག་འདི་1939་གི་ལོ་འདི་དཔར་ཁང་ཆེན་མོ་རྒྱ་སྐྱེད་ལས་ནས་ཆེན་མོ་ན་ཡང་དེ་ཁས་ན་ད་དཔར་ཁང་རྒྱ་སྐྱེད་ཚིག་1941་གི་ལོ་འདི་དག་འདི་ད་རྗེ་ལྷ་ཁང་འདི་དག་འདི་ཡང་གསར་བཞེངས་ཡས་ཚིག་འདི་ཐམས་ཅད་པོ་ད་བཟོ་གྱི་ན་གི་བརྗོད་ལས་མི་ཚར་ནས་ན་གནས་ཚུལ་ཡོད་གི། འདི་ཐམས་ཅད་པོ་ད་ཅིག་དུ་མ་གི་རྣམ་པ་ཡིན་ན་འགྱོ། དེ་ནས་ད་གདན་ས་ཆེན་པོ་དོ་དམ་གི་ཆ་ནས་བཤད་ལས་འགྱོ་གྱི་ན་གདན་ས་དེ་དག་དེ་རྩ་འཛུགས་ར་བདག་གཉེར་གི་ཆ་ནས་ལོ་རྒྱུས་ཀྱི་འགྱུར་ལྡོག་ཡང་ད་བསྟན་པའི་རྒྱལ་མཚན་ཚང་གི་སྐབས་དེ་མང་ཟིག་བྱུང་མྱོང་ཟིག་ཟེར་གྱི། ཀུན་མཁྱེན་སྐུ་ཕྲེང་དང་པོ་གི་ཡིན་གྱི་ན་དགོན་པ་གསར་འདེབས་མཛད་ནོ་གི་སྐབས་སུ། ད་ཁོང་རིག་གི་བུ་སློབ་18་ཀྱིས་ད་ཁོང་གི་ཚོགས་སྦྱོར་ལ་སོགས་པ། ད་ཐུགས་མཉེས་པའི་མཆོད་སྤྲིན་ལེགས་ཚོགས་བསྟར་རེ་བསྡད་བཏང་བྱུང་ནི། འདི་རྫ་ནས་ཡིན་གྱི་ན་ནང་ཆེན་18་ཟེར་ནས་བྱུང་ནི། འདི་ད་ར་ཁིར་ག་ཐོབ་ཐང་ཡོད་ནོ་གི་ད་བླ་མ་གི་རིམ་པ་རེད། དེ་ནས་ཀུན་མཁྱེན་རིན་པོ་ཆེ་གི་སྐབས་དུ་ལྡོག་སྟེ་དགོན་པ་གསར་བཞེངས་གྲུབ་ནི་ཟིག་ར། ཚོགས་ཆེན་ཁྲི་གི་ཁྲི་བ་སྐད་ད་ལས་ཁྱེར་འོང་ན། ད་གདན་ས་ཡོངས་ཀྱི་བསྟན་འགྲོའི་བྱ་བ་ཐམས་ཅད་ལ་ཐུགས་ཁུར་མཛད་ནས། དེ་ནས་དགེ་བསྐོས་ཀྱི་དགོན་པའི་བཅའ་ཡིག་འདི་དག་འདི་ལག་ལེན་ལ་བསྟར། དབུ་མཛད་ཀྱི་ཡིན་གྱི་ན་དགེ་འདུན་མང་བོ་ཚོགས་དབུ་ནས་བཞུགས་ད་ལས་ཁྱེར་འོང་ན་འཆད་ཉན་འདི་དག་འདི་གཏན་འཁེལ་ཡིན། ད་སྤྱི་བ་ཟེར་གོ་ནོ་འདི་དག་འདི་ཚོགས་ཆེན་གྱི་ནོར་རྩིས་ཀྱི་ཕྱོགས་འདི་དག་དེ་དོ་དམ་ཡིན། ད་དཀོན་གཉེར་ཟེར་གོ་ནོ་འདི་དག་འདི་ལྷ་ཁང་གི་ད་མཆོད་རྫས་ཡོ་བྱད་དྲ་འདི་དག་འདི་དོ་དམ་ཡིན་ནས་ཁྱེར་འོང་ན་དེ་ལ་སོགས་པ་ད་ལྟ་ན་ཧབ། དེ་ནས་ད་ཀུན་མཁྱེན་སྐུ་ཕྲེང་གཉིས་པ་གི་རིང་དུ་འདི་ཡང་དེ་ལས་ལྷག་པའི་ད་ཇེ་བཟང་ལ་ར་ཇེ་ལེགས་ཡིན་ནས་ཁྱེར་འོང་ན་ད་ཡང་ཅིག་རྣམ་པ་འགྱུར་ནོ་གི་སོགས་ཀྱི་བཤད་ལས་འགྱོ་རྒྱུ་ན། ཚོགས་ཆེན་གྱི་ཚོགས་འདུ་ར་གྲོང་རྒྱ་གི་ཚོགས་འདུ་ཟེར་ནས་ཁྱེར་འོང་ན་ཧ་ར་སི་ར་རྩ་འཛུགས་གཉིས་བཙུགས་བཞག་བཏང་ཁྱེར་འོང་ན། ཚོགས་ཆེན་ཚོགས་འདུ་གི་ཀུན་མཁྱེན་རིན་པོ་ཆེ་གི་ཚོགས་བཞུགས་དྲ་ནང་ཆེན་གྱི་བྱ་བ་ཐམས་ཅད་ལ་བདག་གཉེར་ཡེད་དགོས་གི། དེའི་ཕྱིན་ཆད་ཀྱི་གྲོང་རྒྱ་གི་ཚོགས་འདུ་ཟེར་གོ་ནོ་འདི་དག་འདི་ཀུན་མཁྱེན་རིན་པོ་ཆེ་གི་དབུ་མཛད་ལས་ནི་ད་གསུང་བཀོད་དངོས་ལ་བརྟེན་ནས་ད་ལས་ནི་ཚོགས་ཆེན་ཁྲི་བ་ར། ཚོགས་ཆེན་ཞལ་ངོ་ར། ཚོགས་ཆེན་སྤྱི་བ་ར། དེ་ནས་ད་ཚོགས་ཆེན་དབུ་མཛད་ར། ད་དཀོན་གཉེར་ཆེན་མོ་ཡ། དེའི་ཚ་ཛ་ནས་དཔོན་ཚང་གཉེར་བ། དྲུང་ཡིག་ཚོགས་ཆེན་རྒན་པ་དྲུག་དང་བཅས་པ་ལས་གྲུབ་པའི་རྩ་འཛུགས་ཟིག་བཙུགས་ནས་མི་ཚད། འདི་དག་འདི་གཞན་དང་བཙོན་ཁང་ལ་སོགས་པ་ཡང་ཡོད་ནས། ད་བཟོ་རྒྱུ་ན་གདན་ས་རང་གི་དབང་ཆ་མཐོ་ཤོས་ཀྱི་ལས་ཁུངས་ཀྱི་གྱུར་ཡོད་གི་ཟེར་ནས། དེ་ནས་ད་ཀུན་མཁྱེན་སྐུ་ཕྲེང་གསུམ་པ་བློ་བཟང་ཐུབ་བསྟན་འཇིགས་མེད་རྒྱ་མཚོ་དཔལ་བཟང་བོ་ཁོང་གི་སྐབས་འདི་དག་འདི། ད་གསུང་རབ་འཛིན་ཀློག་ར་ཟེར་རྒྱུ་ད་བཀའ་ཆོས་གསན་བཞེས་ལ་སོགས་པ་ཁོ་ན་མཛད་ལས་དེ་དང་ཁྱེར་འོང་ན་འཇིག་རྟེན་མི་གཅིག་ཕྱོགས་ད་ཀུན་མཁྱེན་སྐུ་ཕྲེང་གསུམ་པ་ད་འཇིགས་མེད་རྒྱ་མཚོ་ཚང་ཟེར་གོ་ནོ་འདི་དག་འདི་ཡིན་གྱི་ན། ད་བཟོ་རྒྱུ་ན་ཐུགས་ཡངས་མ་གནང་ད་ལས་ན་ད་དགོན་གཞུང་གི་དབང་ཆ་ཆེ་ཤོས་ཐམས་ཅད་པོ། དབང་ཆ་ཆེ་ཤོས་ཐམས་ཅད་པོ་ཕྱག་མཛོད་ཀྱི་ལག་ཤོར་རེ་ཕྱག་མཛོད་ཀྱི་བྱ་བ་སྒྲུབ་པའི་སོང་ནི་མ་གཏོགས། ད་ཁོང་རིག་གི་བཟོ་རྒྱུ་ན་ད་ཆོས་འཆད་ཉན་བསླབ་པ་སློབ་གཉེར། ད་བཟོ་རྒྱུ་ན་འཆད་ཉན་སྟངས་ཀི་ཟེར་རྒྱུ་འདི་མོ་གི་ཆོས་ཕྱོགས་ཀྱི་མཛད་པ་ཁོ་ན་བསྐྱངས་དེ་ལས་སྲིད་ཀྱི་ཕྱོགས་འདི་དག་འདི་ཡོང་གི་ཁ་ཡ་མ་ཡིན་ནི་གནས་ཚུལ་དུ་མོ་རིང་གོ་གི། དེའི་སྐབས་དུ་དག་དེ་བཟོ་རྒྱུ་ན་ད་ཕྱག་མཛོད་ཀྱི་དབང་ཆ་ཆེ་ཤོས་ཡིན་ནི་མི་ཚད་བླ་སྤྲུལ་ཆེ་ཁག་གི་ད་དགོན་པའི་སྒྲིག་ལམ་མ་སྐྱེས་དེ་ལས་བྱུང་བ་ན། ད་བསམ་བཞིན་དུ་ཡང་ཙིག་ཙིག་ཅིག་ཉམས་རྒུད་ཀྱི་རྣམ་པ་དུ་མོ་ར་བྱུང་ནས་མི་ཚད། ཀུན་མཁྱེན་སྐུ་ཕྲེང་བཞི་བ་སྐལ་བཟང་ཐུབ་བསྟན་དབང་ཕྱུག་གི་སྐུ་རིང་འདི་དག་འདི། འགྲོ་ད་བླ་བྲང་གྲོང་རྒྱ་གི་ཚོགས་འདུ་འདི་དག་འདི་བཙུགས་བཞག་བཏང་ནས་དགོན་མ་ལག་དང་བཅས་པའི་ལྷ་སྡེ་མི་སྡེ། ད་ཆོས་སྡེ་ཁག་གི་ཆོས་སྲིད་ཀྱི་བྱ་བ་ཡིན་ནི་ཚང་མ། དེའི་མི་ཚད་ཀྱི་དམག་དོན་དང་བཅས་པ་ཡང་ཐེ་གཏོགས་ཡིན་ནི་ད་ལས་ནི་དབང་ཆ་མཐོ་ཤོས་ཀྱི་ད་ལས་ཁུངས། ད་གྲོང་རྒྱ་གི་ལས་ཁུངས་ཟེར་གོ་ནོ་དེ་དག་དེ་བཙུགས་བཞག་བཏང་ན། ད་ཁི་སང་གི་ཉེ་འཁོར་ན་སྐུ་བཅར་མཁན་པོ་ཟེར་ནས་བྱུང་ན། ད་གསར་བསྐོས་གི་ད་ཀུན་མཁྱེན་རིན་པོ་ཆེ་གི་བློ་འདོན་གི་མངའ་འོག་ནས། ད་ཞབས་ཕྱི་གྲངས་ཡིན་གྱི་ན་ར་ཇེ་མང་བཏང་ཡིན་ན། ད་ཕྱི་ཁོའི་ཁྱིམ་རྒྱུད་ནས་སྐྱེས་ནོ་གི་ད་བཟོ་རྒྱུ་ན་འདི་མོ་གི་མི་སྣ་འདི་དག་འདི་རྩ་འཛུགས་བཞག་བཏང་ད་ཞབས་ཕྱི་ལོ་དུ་མ་ཡིན་ནོ་མཛད་ནས། དགོན་ལག་ཁག་སྐུ་ཚབ་པ་མངགས་ཡིན་ན། ཡང་ན་ད་སྐུ་མདུན་པའི་གྲས་སུ་བཞག་ཡས་བྱུང་བ་ན། ད་བྱ་བ་གང་དང་གང་ཡིན་ན་ཆབ་སྲིད་ཀྱི་བྱ་བ་ཟེར་གོ་ནི་རེད། འདི་ལྟ་བུ་ཡང་ད་དོན་གཉེར་ཡིན་ནོ་གི་ཚོགས་པ་ལྟ་བུ། ད་འདི་མོ་ཡིན་ནས་བྱུང་བ་བླ་བྲང་ཞབས་ཕྱི་80་ཟེར་ནས་ད་དུ་མོ་ཡིན་གི་སྐབས་གོ་གི། དེའི་རྫ་ནས་ད་ཀུན་མཁྱེན་ལྔ་པ་རིན་པོ་ཆེ་གི་སྐབས་འདི་དག་འདི། ད་1940་ཐམ་པ་གི་ལོ་དབུས་གཙང་ཆོས་ཀྱི་ཞིང་ཁམས་འདི་ཁིར་ཚང་ཧེ་བའི་ད་ལས་ན། དེ་ནས་ཕྱིར་ར་འཁོར་རེ་ཕེབས་ནི་ཟིག་ར་ད་གདན་ས་འདི་དག་འདི་ཐོན་ནི་ཟིག་ར་ཡང་བཅོས་བསྒྱུར་གི་དབུ་བཙུགས་བཞག་བཏང་ན། ད་ལྷ་ས་གི་ཉམས་མྱོང་ཟེར་གོ་ནི་རེད་པ། འདི་མོ་ལ་སོགས་པ་འདི་ལས་ནས་བྱུང་བ་ནི་ད་རྩེ་ཡིག་ཚང་ཟེར་ནི་ཟིག་བཙུགས་བཞག་བཏང་ན། ཚོགས་ཆེན་ཚོགས་འདུ་ར་གྲོང་རྒྱ་གི་ཚོགས་འདུ་གི་ཚབ་ཉན་ནས། དེ་དག་ཡིན་གྱི་ན་ཀུན་མཁྱེན་རིན་པོ་ཆེ་ཁིར་ཚང་སྐུ་དངོས་གི་ད་འགོ་འཛིན་མཛད་དགོས་ནས། ད་ཕྱག་མཛོད་ཀྱི་ཡང་གཙོ་འགན་བཞེས་དགོས་ནས། དེ་མངའ་འོག་ན་ཡིག་ཚང་མཁན་པོ་ཟེར་རྒྱུ། ད་གསོལ་དཔོན་ཆེན་མོ། གཟི་དཔོན་ཆེན་མོ། ཡ་མཆོད་དཔོན་ཆེན་མོ་ལ་སོགས་པ། དེའི་མི་ཚད་ཀྱི་དྲུང་ཡིག་ཆེན་མོ། མགྲོན་གཉེར་ཆེན་མོ་ཟེར། ཡིག་ཚང་གཉེར་བ་ལ་སོགས་པ་མི་རེ་རེ་ཡོད་ནས། དེའི་མི་ཚད་ཀྱི་བླ་བྲང་གི་སྐུ་ཚབ་པ་བླ་བྲང་གཉེར་བ་ཟེར་རྒྱུ། རྫིག་པ་ཟེར་ནས་མི་གཉིས། དེའི་འཕྲོ་ནས་མགྲོན་གཉེར་བཞི་རེ། བཙོན་ཁང་གི་འགོ་བ་ལ་སོགས་པ་འདི་མོ་བཙུགས་བཞག་བཏང་ཆེན་པོ་ནི་དེ་དག་དེའི་རྒྱུ་ན་ད་གདན་ས་རང་ར་དགོན་མ་ལག་སོ་སོ། དེའི་མི་ཚད་ཀྱི་ལྷ་སྡེ་ཕྱོགས་ཁག་གི་ཆོས་སྲིད་དང་དམག་དོན་གྱི་བྱ་བ་ཐམས་ཅད་ཀྱི་ཁ་ལོ་བསྒྱུར་ཡོད་ནོའི་སྟབས་ཀྱིས་དབང་ཆ་ཆེ་ཤོས་ཀྱི་ལས་ཁུངས་ད་རྩེ་ཡིག་ཚང་རེད་ཟེར་ནས། ཡིག་ཚང་གི་བྱ་བ་ གང་ཟིག་ཐག་གཅོད་དགོས་ན་ར་ཐག་མ་བཅད་གོང་ཀུན་མཁྱེན་རིན་པོ་ཆེ་ཡར་ཞུ་ཡིན་ནི་ཁོང་ཆེ་འདི་མོ་ཟིག་ཐག་གཅོད་ཡེད་ཀྱི་ཟིག་དགོས་ད། ད་ཁི་སང་ང་ཟོན་གྱི་ན་ད་ཐུགས་འདུན་ཡོད་མེད་འདི་དོག་འདི་ཡར་ཞུ་ཡེད་བཞག་ཡིན། དེ་ནས་ད་ཐག་གི་བཅད་ནི་ཟིག་ར་ད་མ་ར་ཁྱབ་བསྒྲགས་ཡེད་ཆོག་དེ་ལྟར་ཡེད་ད་ནི་ཁྱེད་འོང་ནི་ད་ཟོན་གྱི་ན། དབང་ཆ་དེ་ཡོངས་སུ་རྫོགས་པ། ད་ཕྱོགས་སུ་སྐྱེ་བའི་རྣམ་པ་བསྒྱུར་ཡིན་ནི་གཅིག་གྱུར་གྱི་སྟེང་ཡིན་ནི་ཁྱེད་འོང་ནི་ད་ཀུན་མཁྱེན་རིན་པོ་ཆེ་གི་ད་དབང་ཆ་ཡོངས་སུ་རྫོགས་པ་བཟུང་ནོ་གི་རྣམ་པ་དེ་མོ་གི་དུས་སྐབས་ཟིག་ཐོན་ནོ་གི་ཟེར་ནི། དེའི་ཐོག་ནས་ད་ལྔ་པ་རིན་པོ་ཆེ་འདི་བ་སང་གི་སྐབས་བ་གྲྭ་བཙུན་སློབ་གྲྭ་ཟེར་ནས་སློབ་གྲྭ་ཟིག་ད་གསར་དུ་བཙུགས་ནོ་གི་སྐོར་དུ་དོག་ཏུ་གོང་ནས་ར། ད་ཨ་བ་ལོ་སྐབས་བ་ར་ཞུས་ནས་ཡོང་ནི་རེད། ད་དེ་འདྲའི་རྒྱ་མཚོ་སང་སྐབས་བ་ར་རགས་རིམ་ཟིག་ཞུས་བཏང་ར། ད་འདི་ནས་ཙིག་ཟིག་ཅིག་གསལ་བཤད་ཙིག་ཡིན་ཞུས་ན་འདོད་ནོ་གང་རེད་ཟེར་གྱི་ན། གསར་དུ་བསྒྲུབས་ནོ་གི་ད་གྲྭ་བཙུན་སློབ་གྲྭ་ཟེར་ནས་འདི་དོག་འདི་ཡིན་གྱི་ན། མདོ་སྨད་བསྟན་པའི་འབྱུང་གནས་བླ་བྲང་བཀྲ་ཤིས་འཁྱིལ་འདི་དོག་འདི་ཡིན་གྱི་ན། སེ་འབྲས་དགེ་གསུམ་མ་ཡིན་པའི་དགེ་ལྡན་གྱི་གྲུབ་མཐའ་འཛིན་པའི་ད་ཆོས་སྡེ་ཆེན་པོ་འདི་མོ་ཟིག་ཡིན་ནོ་སྟབས་ཀྱིས། ད་བསླབ་པ་དང་སློབ་གཉེར་གྱི་སྐོར་ལ་སྒྲིག་ལམ་ར་བཅའ་ཡིག་དམ་པོ་ཡོད་ནི་རེད། ད་དགོན་པ་འདི་ནས་ཡིན་གྱི་ན་གྲྭ་ཚང་དྲུག་ལས། དྲུག་གི་ནང་གི་ཡིན་གྱི་ན་སྨན་གཞུང་ཐོས་བསམ་གླིང་མ་གཏོགས་གཞན་ཐམས་ཅད་པོ་གསང་སྔགས་ཀྱི་ད་རྒྱུད་སྡེ་གཙོ་བོ་ཡིན་ནི་སྤེལ་གོ་ནི། དེ་འཕྲོ་ད་ཐོས་བསམ་གླིང་འདི་དོག་འདི་མཚན་ཉིད་གྲྭ་ཚང་ར་གཞུང་བཀའ་པོད་ལྔ་ལ་སྦྱང་དགོས་ནོ། འདི་མོ་གི་འཛིན་གྲྭ་རིམ་པ་ཧ་ར་སར་13་གི་ཞེ་ལས་བཞག་ནི་དེ་མོ་གི་གནས་ཚུལ་རེད། དེ་ཡིན་དང་ན་ལོ་15་འདི་དོག་འདི་མ་ཆག་དེ་ལས་སློབ་གཉེར་ནས་གསན་སྦྱོང་ཡེད་དགོས་ནི་མི་ཚད། ད་འཛིན་གྲྭ་དགུ་བ་ཡིན་ན་འདྲ་གི། ད་ལོ་9་འདི་དོག་འདི་འགོར་ནི་ཟིག་ར་རབ་འབྱམས་པའི་དམ་བཅའ་འཇོག་རྒྱུ་གི་སྲོལ། དེ་ནས་ད་འཛིན་གྲྭ་ལོ་12་ལ་འགོར་ནི་ཟིག་ར་ད་རྡོ་རམས་པའི་དམ་བཅའ་འཇོག་རྒྱུ་གི་ད་ལམ་ལུགས་ལྟ་བུ། དེ་ནས་ད་དགེ་བཤེས་གི་གོ་འཕང་རྙེད་ནི་ཟིག་ར་གྲྭ་ཚང་གཞན་གང་རུང་ཟིག་ན་འདྲ་གི། འདི་མོ་ཟིག་སོང་བསྡད་དང་ཆུང་ནི་ད། ད་ལོ་2་ཡིན་ནི་ནང་3་ཡིན་ནི་ནང་འདི་མོ་ཟིག་གི་བར་འདི་དོག་འདི་སྔགས་རམས་པ་སྔགས་ཆེན་ད་ལས་ཆུང་ད་སྔགས་ཀྱི་དམ་བཅའ་འཇོག་དགོས་ནི་ད་དེ་མོ་གི་ཕྱག་ལས་ཡོད་གི། ད་དགེ་འདུན་པའི་སློབ་གཉེར་ལ་དཀའ་ལས་མང་བོ་ཡོད་ནི་མི་ཚད། ཉིན་དཀར་སློབ་སྦྱོང་བྱེད་རྒྱུ་ར་དགེ་རྒན་ལ་བཟོ་རྒྱུ་ན་བརྟེན། མཚན་མོ་ཡང་ཁང་ཐོག་ནས་སྐྱོར་སྦྱང་ལ་སོགས་ཡེ་ད་རྩིབ་བཞག་ལྟར་རྒྱུགས་སྤྲོད་རྒྱུ། དེ་འཕྲོ་ད་བཟོ་རྒྱུ་ན་དེ་ཁུར་གི་ལྟར་ཅིག་འཆར་གཞི་ལྟར་མ་འགྲུབ་ན་ད་འདི་བཟོ་རྒྱུ་ན་འཇང་དོང་ཤོད་ཀྱི་ལ་སོགས། རྒྱུགས་མ་འཕྲོད་པ་ལ་ལྕག་གིས་གཞུ་རྒྱུ་ར་སྐེ་ལ་ཆབ་བྲ་འདོགས་རྒྱུ་ཟེར་ནས་ཁྱེད་འོང་ན། ད་དེ་མོ་ལ་སོགས་པ་ཕྱག་འཚལ་དགོས་ནི་དེ་མོ་གི་བཟོ་རྒྱུ་ན་ཡང་ད་གཏང་གི་ལས་སུ་གི་རིམ་པ་དེ་ཡོད་ནི་མི་ཚད། ད་སྐྱོར་རྒྱུགས་ཟིན་ནོ་རྫ་ནས་ད་དམ་བཅའ་འདུག་རྒྱུ། ད་རྩོད་རྒྱུགས་ལེན་རྒྱུ་འདི་མོ་གི་ད་ཕྱག་ལེན་ཡོད་གི། ད་ཀུན་མཁྱེན་ལྔ་པ་རིན་པོ་ཆེ་ཁོང་ཚང་གི་རང་འདི་དོག་འདི། ད་སྔ་མ་བཞིན་དུ་སྔར་གྱི་ཕྱག་ལེན་གྱི་སྲོལ་བཟང་འདི་དོག་འདི་ལེགས་པར་བསྐྱངས་ནས་མི་ཚད། ད་བསམ་བློ་གསར་བ་སྒོ་ནས་ཡ་ཉམས་ལེན་གནང་ཡ་ད་དང་ཆེན་པོ་ནི། རིག་གནས་རྗེས་ལུས་ཀྱི་འདི་དོག་འདི་ཡིན་གྱི་ན་དཔལ་འབྱོར་རྗེས་ལུས་ཀྱི་གཞི་རྐང་ཡིན་ནོ་འདི་ཁིར་ཚང་གི་ཁྱེད་ནས་ད་དང་ཡིན་ན་1944་ལོ་འདི་དོག་འདི་ད་རྒྱལ་གཞུང་སློབ་གསོ་པུའུ་ལ། ད་གོ་མིན་ཏང་གི་རྒྱལ་གཞུང་སློབ་གསོ་པུའུ་འདི་དོག་འདི་གྲྭ་བཙུན་ཆེད་གཉེར་སློབ་གྲྭ་ཟིག་འཛུགས་རྒྱུ་ཡིན་ཟེར་ནས་ཡར་ཞུས་ཡིན་ནོ་ལྟར་ཕྱིར་ར་ཆོག་མཆན་གི་ནས་གནང་བཏང་ཟིག་ཟེར། དེ་ལྟ་ན་ཀུན་མཁྱེན་རིན་པོ་ཆེ་ར་ཨ་པ་ཨ་ལོ། དེའི་འཕྲོ་ནས་ཡིན་གྱི་ན་ཧྲིན་ཅི་ཤིན་ཟེར་གོ་ནོ་འདི་ར། ད་ཧུང་ཅི་ཝུན་ཟེར་གོ་ནོ་ལ་སོགས་པ་གྲ་སྒྲིག་གི་འགན་ཁུར་འདི་བཞག་ད་ལས་བྱུང་ན་ལོ་གཞུག་མོ་གི་ད་1945་ལོ་གི་ཟླ་བ་3་པ་གི་ཚེས་འགོ་ཟིག་ད་ཀུན་མཁྱེན་ལྔ་པ་རིན་པོ་ཆེ་གི་བཀའ་བཞིན་དུ་ནོར་འཛིན་ཕོ་བྲང་དུ་དོག་འདི་ཙིག་ཟིག་སློབ་གྲྭ་གི་བཏང་བཞག་བཏང་བྱུང་ནི། ད་ཡིག་ཚང་བརྒྱུད་གྲྭ་ཚང་སོ་སོ་འདི་ནས་ད་འཇོན་ཐང་ཡོད་ནོ་གི་གྲྭ་བ་གཞོན་ནུ་བརྒྱ་ཕྲག་ཟིག་འདམས་བཞག་བཏང་ནི་སློབ་གྲྭ་དེའི་ནང་ང་ད་བཟོ་རྒྱུ་ན་ནན་གྱིས་ཞིག་གི་བཞུགས། ལོ་དེའི་ཟླ་བ་4་པ་གི་ཚེས་1་འདི་དོག་འདི་ད་རྟེན་འབྲེལ་ལེགས་ཚོགས་དུ་མ་དང་བཅས་ཏེ་སློབ་འགོ་དངོས་སུ་བཙུགས་ནས་རིམ་པ་དུ་མོ་ཟིག་རེད་ཟེར། དེ་ནས་ད་ཀུན་མཁྱེན་ལྔ་པ་རིན་པོ་ཆེ་ཁིར་ཚང་གི་ན་ད་སློབ་དཔོན་གི་འགན་བཞེས་ནས་མི་ཚད། ཧྲིན་ཅིན་ཤིན་ཟེར་གོ་ནོ་འདི་དོག་འདི་སློབ་སྟོན་ཀྲུའུ་རེན་གི་བཟོ་རྒྱུ་ན་གོ་གནས་བཞེས། དེ་ཡིན་འདྲ་ར་ཧྲིན་ཅིན་ཤིན་ཟེར་གོ་ནོ་འདི་དོག་ཧྲིན་ཅིན་ཤིན་ཟེར་གོ་ནོ་འདི་དོག་འདི་སློབ་སྟོན་གི་ད་བཟོ་རྒྱུ་ན་ཀྲུའུ་རེན་གི་ཅིག་འགན་ཙིག་ཟིག་ཅིག་ཞེ་གི་ཅིག་མ་ཁུར་ཟིག་ད་མྱིང་ཙམ་ཟིག་མ་གཏོགས་སློབ་གཉེར་གི་ཕྱོགས་ལ་གཏོང་སྐུལ་མ་ཡེད་ལ་དེ་ད་ཁྱེད་འོང་ནི་ད་རྫ་ནས་ཆི་ཟིག་ཟེར་ན། འོ་ད་ཧུང་མིན་ཤིན་ཟེར་གོ་ནོ་ད་བསོད་ནམས་རྒྱ་མཚོ་ཚང་འདི་དོག་འདི་ཡིན་གྱི་ན། ད་ཞིག་ག་བཟུང་གྱི་ན་ད་འདི་སློབ་སྟོན་གྲོས་རེ་ན་བཞག་ཟིག་ཟེར་ནས་བསོད་ནམས་རྒྱ་མཚོ་འདི་བ་སང་གྱི་ན། ཧོ་པེ་ཞིང་ཆེན་ནས་སྐྱེས་ནས་རྒྱ་རིགས་ཟིག་རེད། ཆིན་ཧྭ་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ནས་བླ་བྲང་བཀྲ་ཤིས་འཁྱིལ་གི་ཆོས་གྲྭ་འདི་ཡོང་བ་ན་ལོ་6་ག་ད་མཚན་ཉིད་ལ་སྦྱངས་བཏང་ནས་དེ་མོ་ད་རྒྱ་གི་གྲྭ་བ་ཟིག་རེད། དེའི་རྫ་བཟོ་ནས་ཡིན་གྱི་ན་པེ་ཅིན་དཔེ་མཛོད་ཆེན་མོ་ནས་ཕྱག་ལས་གནང་ཡས་ཁྱེར་འོང་ནི་དེ་མོ་ཡིན་ནི་ཟིག་དྲ་ར། དེ་དོག་དེ་ཡིན་གྱི་ན་ད་སློབ་སྟོན་གི་ཀྲུའུ་རིན་གི་འགན་དེ་དེ་པ་ལས་བཞག་བཏང་ཡས་ཁྱེར་འོང་ནི་བོད་ཡིག་ར་བོད་སྐད་བྱང་ཆུབ་པ་ཡིན་ནི་ད་ནི་དེ་མོ་གི་དགེ་རྒན་མང་ཟིག་འདེམས་མི་བཞག་བཏང་ཡས་ཁྱེར་འོང་ནི་རྩིས་ཡིག་ར་རྒྱ་ཡིག་དེའི་མི་ཚད་ཀྱི་ཚན་རིག་གི་རྒྱུན་ཤེས་ལ་སོགས་པ་ད་ཐུན་མོང་བའི་སློབ་ཚན་བཙུགས་ཡིན་ནི་འདི་དག་འདི་བཞག་ཡི་ད་ལས་ཁྱེར་འོང་ད་ཐག་གཅོད་རིག་པ་ཟེར་གོ་ནོ་འདི་དག་འདི་གི་ནི་ཡང་དཔེ་ཁྲིད་ལེན་འདི་ལྟར་བཏང་ཁྱེར་འོང་ན་ད་སློབ་ཚན་འདི་མོ་ཟིག་ཁ་སྣ་ནས་ཟེར་གྱི་རེད། དེ་ན་ད་སློབ་ཚན་དེར་གན་གྱི་ན་གདན་ས་རང་གི་གྲྭ་བ་ཚོ་ན་སྔ་ན་ཡོད་ནི་ཏག་ཏག་མིན་ནོ་སྟབས་ཀྱི་ད་རྙིང་ཤོས་མཁྲེགས་འཛིན་ཅན་ད་འདི་མོ་གི་བསམ་བློ་མྱོང་བ་ཅན་འགྲིག་གི་ཡིན་གྱི་ན་འདི་སྐུར་འདུར་ཡིན་ནི་ཁྱེར་འོང་ན་ཁྱད་གསོད་ཡིན་ནི་དེ་ངོ་རྒོལ་ཡིན་ནི་ར་དེ་ཀ་བ་དེ་མོ་ཡོད་གོ་གི་རི་ད་ར་ཉུང་ཤས་ཟིག་གི་ཡིན་གྱི་ན་ད་ལོག་ཆོས་རེད་ཟེར་ནི་ཁྱེར་འོང་ན་ཡང་ད་ཆོས་ལུགས་ཀྱི་དགོན་པ་ཟིག་འདི་ལྟ་བུ་དགོས་ནི་མ་རེད། འདི་ལོག་ཆོས་རེད་ཟེར་ནི་དེ་མོ་ཁ་གཏོང་ནི་ཡོད་གོ་གི། དེ་སྐབས་དེ་རི་ད་ར་ད་རྐྱེན་ངན་འདྲ་བར་ཆད་ཟློག་རྒྱུའི་ཆེད་དུ་སློབ་གྲྭ་རང་ཡིན་གྱི་ན་ཡ་ར་བཀྲ་ཤིས་རབ་བརྟན་ན་དཔེ་བཞག་བཏང་ཡིན་ན་ད། སྔ་ན་ནོར་འཛིན་ཕོ་བྲང་ནས་བཙུགས་ཟིག་དེ་ནས་ད་ཡ་ར་ད་ལས་སྒྲིག་གི་བཀྲ་ཤིས་རབ་བརྟན་གི་ནང་ག་ན་གསོ་རེ་བཞག་བཏང་ད་དཔེ་ཁྲིད་གི་རྒྱུན་མ་ཉམས་པར་བསྐྱངས། སློབ་ཁང་གསར་བ་ཡང་བཞེངས། འདི་མོ་གི་དེའི་འགྲོ་སོང་གི་སྐོར་ཆེན་པོ་འདི་ཡིན་གྱི་ན་རྒྱ་གཞུང་གོ་མིན་ཏང་གི་རྒྱ་གཞུང་ཡ་ར་ཤི་ནས་ཁྱེར་འོང་ན་རྒྱ་གཞུང་གི་མ་ར་གནང་རྒྱུ་ཡིད་ཡོད་ནི་དྲ་ར་སློབ་གསོ་པུའུ་གི་ཆོག་མཆན་ཙམ་ཟིག་གནང་བཏང་ནོ་མ་གཏོགས་ད་སྒོར་མོ་དངོས་སུ་འབྱོར་མ་ཐུབ། དེ་གཏོང་ནི་སྟབས་ཀྱི་ད་བཟོ་ཡིན་ན་ད་ཚན་རིག་གི་སློབ་ཡོན་གྱི་ཡིན་ན་ར་ལོ་2་གི་བཏང་། ད་བུ་སློབ་རིག་གི་ཡིན་གྱི་ན་དེ་དོག་དེ་སྡང་སེམས་དྲག་པོ་སྐྱེས་ནས་ཁྱེར་འོང་ན་ལོ་2་གི་ནང་ད་ཐག་གཅོད་རིག་པ་ཟེར་གོ་ནི་རེད། ད་ཚན་རིག་ར་འདི་ཐམས་ཅད་པོ་དེ་ཁའི་མཐར་ཕྱིན་པ་ཟིག་ཡོང་མི་ཐུབ་གི་མོ། ད་དེ་ཡིན་ན། དེ་མོ་ཡང་སློབ་ཡོན་འདི་ཇེ་ཐུང་མ་བཏང་ན་འགྲོ་སོང་གི་མ་ནོ་གི་དཀའ་ཁག་བྱུང་བའི་ད་ལས་ཁྱེར་འོང་ན་ད་ལོ་2་འདི་དོག་འདུག་ནས་ཡང་གཅིག་མ་དུས་ཡུན་ལོ་1་ག་ཧ་ནི་རེ་ད་ལས་ཁྱེར་འོང་ན་ད་དེ་མོ་གི་ད་འགན་ཁུར་གི་དམིགས་བསལ་ཡོད་དགོས་དང་ཟེར་ནས། དེ་ནས་ཡུན་རིང་མ་སོང་བ་ད་ལས་ནི་ད་སློབ་གསོ་པུའུ་གི་ཐག་རིག་གི་ད་བཟོ་གྱི་ན་ཚན་རིག་ཟེར་གོ་ནོ་འདི་དོག་འདི་ཁག་གི་སློབ་གྲྭ་འདི་དོག་འདི་གཏོར་བཏང་ཡས་ཁྱེར་འོང་ན་ད་གཞན་པ་རིག་ག་སློབ་ཡུན་ལོ་4་ཅན་གི་ཡུལ་མཐའ་འཁོབ་གི་བཟོ་གྱི་ན། ད་དགེ་རྒན་སྐྱོང་བའི་འཛིན་གྲྭ་ཟེར་ནས་ཁྱེར་འོང་ད་དགེ་རྒན་སློབ་གྲྭ་ལྟ་བུ། ཡུལ་མཐའ་འཁོབ་ར་ད་བཟོ་གྱི་ན་ཡིག་རྨོངས་གི་ས་ནས་རྗེས་ལུས་གི་རྣམ་པ་ཅན་གི་ས་ནས་ཧ་ར་ངག་ན་ཆོག་ནོ་གི་ད་དགེ་རྒན་ཟེར་ནས། ད་རྒྱ་ཡིག་ར་བོད་ཡིག་གི་དགེ་རྒན་ལྟ་བུ་འདི་མོ་ཟིག་ག་བསྒྱུར་བཞག་བཏང་ཁྱེར་འོང་ན་ད་སློབ་གསོ་ར་ད་གསོ་རིག་ར་དབྱིན་ཡིག་འདི་ཚོ་ཁ་གསར་དུ་བསྣན་ནས་བསྡད་བཏང་སྔ་མ་གི་ད་ཐག་གཅོད་སློབ་གྲྭ་གི་འགྲོ་སོང་གཞུང་ནས་གཏོང་རྒྱུ་འདི་དོག་འདི་ལག་ལེན་ན་མ་ཐེབས་ཟིག་ཟེར་ནས། དེ་ན་ད་ཀུན་མཁྱེན་རིན་པོ་ཆེ་ཁུ་སང་གི་ཕྱག་རྒྱ་གི་ནང་ནས་ཡིན་གྱི་ན་ར་ཁ་གསབ་གནང་ཡིན་ན་ཁུ་སང་གི་འགྲོ་སོང་མང་ང་བཏབ་ཟིག་ཟེར་ནས། དེ་ན་ད་སྐབས་འདི་དོག་འདི་ཆོས་སྲིད་ཟུང་འབྲེལ་གི་གནས་ཚུལ་ཡང་ཙིག་ཟིག་ལག་ལེན་ན་བསྟར་རེ་སོང་ནོ་གི་རྣམ་པ་ཟིག་ཡོད་གི། ད་འདི་ཚང་མ་སི་ན་ཐང་ར་ར་ཙིག་ཙིག་ཟིག་ཅིག་བཤད་བཏང་གོ། ད་སྤྱི་གི་ཆོས་སྲིད་ཟུང་འབྲེལ་ཟེར་གོ་ནོ་འདི་མོ་འདི་འདི་དོག་ཆི་མོ་ཟིག་གོ་དགོས་ཟེར་ན། ད་བཟོ་གྱི་ན་འབྱུང་གཞི་གཉིས་ཡོད་གི་ཟིག་གཅིག་ཡིན་ན་བོད་གི་སྐྱེ་འགྲོ་ཐམས་ཅད་པོ་ནང་པ་སངས་རྒྱས་གི་ཆོས་ལ་དད་ཞེན་ཆེ་ནོ་ར། གཞན་པ་ཡིན་གྱི་ན་དུས་རིམ་རིམ་བྱུང་གི་དབང་སྒྱུར་གི་ད་བཟོ་གྱི་ན། ད་བྱེད་པ་པོ་ཟེར་གོ་ནི་ར། འདི་རིགས་ཀྱི་བཟོ་གྱི་ན་ཆབ་སྲིད་ཀྱི་དགོས་དབང་བརྟེན་ནས་ཁྱེར་འོང་ན་ད་ཆོས་ལུགས་བེད་སྤྱད་ནོ། ད་འདི་མོ་ཟིག་གོ་དགོས། དེ་ལྟ་ན་ད་བླ་བྲང་དགོན་པ་འདི་དོག་འདི་ཆིན་རྒྱལ་རབས་གོང་མ་ཁང་ཤིས་ནས་རྒྱལ་སྲིད་སྐྱོང་གོ་ནོ་གི་སྐབས་འདི་དོག་འདི་གསར་འདེབས་ཡེ་ནས་བཞག་བཏང་ནས་ད་སོག་པོ་རྒྱལ་པོ་དབང་ཚ་ཧན་བསྟན་འཛིན་གྱི་རང་གི་དབང་སྒྱུར་གྱི་གོ་གནས་བརྟན་རྒྱུའི་ཆེད་ཡིན་ན་འདྲ་གི། དེའི་མི་ཚད་གི་ཡིན་ན་རང་ས་དགོན་པ་འབུལ་བཞག་བཏང་ཁྱེར་འོང་ན་མངའ་འབངས་ར་དུད་ཁ་ཡིན་ན་ར་ད་500་འདི་མོ་ཟིག་སྒར་གཞུང་བ་འབུལ་བཞག་བཏང་ཁྱེར་འོང་ན་སོག་པོའི་རྒྱལ་པོ་གཞན་དག་གིས་ར་ད་ས་ཞིང་ར་སྡེ་མི་ཡོངས་སུ་རྫོགས་པ་དགོན་པ་འདི་དོག་འདི་འབུལ། མངའ་འབངས་དེར་ཀ་ཡིན་གྱི་ན་བླ་བྲང་དགོན་པ་གི་བཟོ་གྱི་ན་རྒྱབ་རྟེན་གྱི་ཡུལ་དུ་བཅོས་བཞག་བཏང་ཁྱེར་འོང་ན་ད་རང་དབང་ཅུང་ཟད་རེ་ཡང་ད་བཟོ་གྱི་ན་མེད་ནོའི་དབང་དུ་བཏང་ན་ར་དགོན་པའི་ཅི་གསུང་ལ་ཉན་དགོས་ནོ་ལ་སོགས་པ་མཚོན་ན་ཆོས་སྲིད་ཟུང་འབྲེལ་གྱི་སྲོལ་བྱུང་ཡོད་གི་ཟེར་ནས། དུས་དེ་ནས་བཟུང་སྟེ་ཀུན་མཁྱེན་རིན་པོ་ཆེ་ར་གདན་ས་རང་གི་ད་སྙན་པའི་གྲགས་པ་ཕྱོགས་བཅུར་རྒྱས་ནོ་གི་དགོན་པ་ཆུང་གྲས་མི་ཉུང་བ་ཡང་དེའི་ཕྱོགས་སུ་དྲངས་བཞག་དང་རིམ་གྱིས་དེའི་དགོན་ལག་གི་ཏུ་གྱུར། དེ་ནས་ད་གདན་ས་རང་ནས་ཀྱང་ཡུལ་གྲུ་ལ་ལ་ཚོ་ཡིན་གྱི་ན་ད་རོགས་རམ་ཡེད་ད་ལས་ན་དགོན་པ་གསར་འདེབས་ཀྱི་ལས་འདི་སྤེལ། དགོན་པ་དེའི་རིགས་ཀྱི་ཡིན་གྱི་ན་ར་ལྷ་སྡེ་ར་མི་སྡེ་ཡོད་ནོ་གི་ཆོས་སྲིད་ཟུང་འབྲེལ་གྱི་ཁོར་ཡུག་འདི་དག་འདི་རྒྱ་ཇེ་ཆེ་བཏང་ནི་རེད་ཟེར་ནས། དེའི་སྟེང་དུ་དག་དེ་མན་ཇུ་སྲིད་གཞུང་གི་ཡིན་གྱི་ན་ར་ད་ཐིས་ཐང་ཧྭ་ད་འཇའ་ས་ཟེར་གོ་ནི་ར་ད། བཀའ་ཤོག་ལ་སོགས་པ་ད་ཐམ་ཀ་ར་འདི་ནང་བཞག་དང་ཆབ་སྲིད་ཀྱི་ལམ་ལུགས་དང་མཐུན་པའི་དབང་ཆ་འདི། ཆབ་སྲིད་དང་མཐུན་པའི་དབང་ཆ་འདི་དག་འདི་རྒྱབ་སྐྱོར་ཡིན་ནོ་དེ་བརྟེན་ནས་ནི་ད་མདོ་སྨད་ཀྱི་ཡུལ་གྲུ་སོ་སོ་ཕལ་མོ་ཆེ་ཟིག་རྒྱ་སྐྱེད་ཐུབ་ཡིན་མི་ཚད་ད་ཀུན་མཁྱེན་སྐུ་ཕྲེང་ལྔ་པ་གདན་ས་བཀོད་ནོ་གི་རྫ་ནས་བཟོ་གྱི་ན་ར་ད་ཡབ་ཆེན་མགོན་པོ་ད་དོན་གྲུབ་ལ་སོགས་པ་འདི་དག་འདི་ཀན་སུའུ་ཞིང་ཆེན་སྲིད་གཞུང་གི་ར་བླ་བྲང་བོད་ཡུལ་ཁག་གི་སྤྱི་གཉེར་བཟོ་ཟེར་ནས་ཆེ་བོ་ན་འདི་མོ་གི་ཆོ་ལོ་བྱིན་ཡོད་ནོ། དེ་འཕྲོ་ད་བླ་བྲང་གི་ཡུལ་གྲུ་གཏོགས་ནོ། ད་ཁུར་གི་མངའ་འབངས་ཡོངས་སུ་རྫོགས་པ་དམག་དོན་ཆབ་སྲིད་ཀྱི་དབང་ཆ་ཡང་ད་བདག་གིར་བཞེས་ནས་ད་ལས་ན། དེའི་རྫ་ནས་ཡིན་གྱི་ན་ར་གནད་དོན་ཆེན་པོ་ཟིག་རྨ་ཆུ་གི་ད་ཉིན་ཧའེ་དམག་རུ་ཟེར་གོ་ནོ་འདི་དག་འདི་བླ་བྲང་ང་སྒར་ལྟ་བུའི་བཞག་བཏང་ནས་ཆེ་བོ་ན་གདན་ས་འདིའི་ཆོས་ཕྱོགས་ཀྱི་བྱ་བ་འདི་ཐེ་གཏོགས་ཡིན་ནི། དེའི་བཟོ་གྱི་ན་བཙན་འཛུལ་གྱི་ཡིན་ནོ་གི་རྫ་ནས་བ་ལས། ད་བོད་འབངས་རིགས་ཀྱི་ད་གསོད་གཏུབ་ཀྱི་ཚར་གཅོད་པའི་བར། ད་བཟོ་གྱི་ན་བོད་འབངས་ཀྱི་སྡང་སེམས་འཁྲུགས་ནས་མི་ཚེ་སྐབས་དུ་ལྡོག་སྟེ། ད་བཟོ་གྱི་ན། སྐབས་དུ་ལྡོག་སྟེ་ཡིན་གྱི་ན་ཡང་བླ་བྲང་གི་ས་ཕྱོགས་འདི་དག་འདི་དཔའ་མ་ཞུམ་མ་ད་ལས་ནི་དགོན་སྡེ་ར་ལྷ་སྡེ་ཁག་གི་སྐྱ་སེར་རྣམས་དང་མཐུན་སྒྲིལ་ལས་ནི་དེ་དང་ནི་དམག་དོན་གྱི་ཆ་ནས་ར་གཡུལ་འཁྲུག་ཡེ་ད་ལས་ནི་ད་ཆབ་སྲིད་ཀྱི་དབང་ཆ་ཡོངས་སུ་རྫོགས་པ་རང་གི་འཛིན་ཐུབ་སོང་ནི་མི་ཚད་ཨ་བ་ལོ་ཡིན་གྱི་ན་ར་ད་ཞོན་ཤ་ཧྥུ་ལ་སོགས་པ་བློ་མཐུན་མི་ཉུང་བ་ཟིག་གི་ཡང་རོགས་རམ་མེད་ནོ་དེ་བརྟེན་ནས་ནི་ད་གཏུག་བཤེར་ཡེ་ནས་ད་རྒྱལ་ཁ་ཡོངས་སུ་ཐོབ་སོང་ནི་མི་ཚད་ཉིན་ཧའེ་དམག་རུ་འདི་དག་འདི་དགོན་པས་བླངས་ནས་ད་ཕྱིར་ར་བདའ་བཏང་ནོ། དེ་ནས་ད་བླ་བྲང་གི་སྲིད་སྐྱོང་ལས་ཁག་འདི་བཙུགས་བཞག་བཏང་ནས་ཀན་སུའུ་ཞིང་ཆེན་སྲིད་གཞུང་གི་ཁོངས་སུ་གཏོགས་གི་བཞུགས་ནས་མི་ཚད་རྒྱལ་ཁ་དེ་བརྟེན་ནས་ད་ལས་ནི་ཡུལ་གྲུ་དེ་ཐམས་ཅད་ཀྱི་བོད་འབངས་ཡོངས་སུ་རྫོགས་པ་ཡང་ཨ་ར་ད་ཞེན་སྐུལ་ཟེར་གོ་ནི་རེད། སློབ་གསོ་བཏང་ནས་ད་ལས་ནི་བླ་བྲང་གི་མཚན་ཉིད་འདི་དག་འདི་ཇེ་རྒྱས་སོང་ནས་མི་ཚད་མཚོ་སྔོན་ཕྱོགས་ཀྱི་མགོ་ལོག་ར་སི་ཁྲོན་ཕྱོགས་ཀྱི་རྔ་བ་འདི་ཁྱབ་ནས་མི་ཚད་ཡུལ་གྲུ་དེ་ཐམས་ཅད་ནས་ཡང་བླ་བྲང་གི་ཕྱོགས་ཡིན་ན་འདྲ་གི། ད་དེ་མོ་བཟོ་གྱི་ན་རྒྱ་སྐྱེད་ནོ་གི་རིམ་པ་དེ་ད་ཡིག་ཆ་ར་རྒྱུ་ཆ་ལོ་རྒྱུས་གི་རྒྱུ་ཆ་དེ་མོ་མང་ང་ཡོད་གི། ད་དཔེ་འཇོག་གྱི་ན་འདི་ཡར་སྔོན་ཚོ་དཔར་སྐྲུན་བྱས་ནོ་གི་བླ་བྲང་བཀྲ་ཤིས་འཁྱིལ་གི་ལོ་རྒྱུས་མདོར་བསྟན་བཟོ་སི་ཀ་འདྲ་མ་ད་དེ་མོ་གི་རྒྱ་ཡིག་གི་དེབ་ར། དེ་ནས་ད་ཕྱི་ལོ་1949བ་བཅིངས་འགྲོལ་མ་ཡེད་གོང་གི་བླ་བྲང་དགོན་པའི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་དག་འདི་བྱུང་བ་ལོ་རྒྱུས་ཀྱི་ཆ་ནས་བཤད་ལས་སོང་ན་དབང་སྒྱུར་བའི་ས་ཁོངས་ར་དབང་ཆ་ཆེན་པོ་ཟིག་ཡིན་ནོ་འདི་དག་འདི་ད་སུས་ཀྱང་ཤེས་ནས་གནས་ཚུལ་དེ་མོ་ར་བཤད་མ་དགོས་པ་ཟིག་རེད་ཟེར་ནས། དེ་ཡིན་དང་ན་ད་འདིའི་སྟེང་དུ་ན་ར་ད་དང་ལོ་རྒྱུས་ཀྱི་རྒྱུ་ཆ་མང་བོ་ཟིག་ཡོད་ཅོ་ཡོད་གི་མོ་ར། ད་འདི་མང་བོ་མི་བཤད་ནས་ཨ་བ་ལོ་ཁོང་གི་གསུང་ནོ་ཡིན་གྱི་ན། ད་2000་ག་ཡི་ད་ཁོ་བཟོ་གྱི་ན། གཅིག་གི། ད་འདིའི་ལོ་རྒྱུས་ཀྱི་རྒྱུ་ཆ་འདི་ཡོངས་སུ་རྫོགས་ཨ་བ་ལོ་ཁོང་རིག་ག། ད་རྒྱ་ཟིག་གི་ད་བཅར་འདྲི་ལྟ་བུ་ཡིན་ནས་བྱུང་ནི་རྒྱ་ཡིག་གི་རྨང་གཞི་ད་བརྩམས་གཞི་ལྟ་བུ་བསྐྲུན། དེ་ནས་ད་བཟོ་གྱི་ན་ཁ་རྒྱ་ཀླུ་ཚང་རྡོ་རྗེ་རིན་ཆེན་གི་ད་བཟོ་གྱི་ན་1992ལོའི་ཟླ་བ་11པ་འདི་དག་འདི་ད་བོད་ཡིག་ག་བསྒྱུར་ཡིན་བྱུང་ནི་གཏན་ལ་ཕབ་ཡིན་ནི། ད་འདི་ཅིག་པར་སྐྲུན་ལ་སོགས་པ་བྱས་ནོ་གི་ཞལ་ངོ་གི་བྱ་བ་ཡོངས་སུ་རྫོགས་པ་ད་འགྲུབ་སོང་ནོ་མ་གཏོགས། ད་སྤྱི་ལོ་གཅིག་སྟོང་ད་ཅིག་ཡིན་གྱི་ན་992གི་རྫ་ནས་ད་ཁོང་རིག་ག་ཞིང་ང་ཕེབས་རོགས་གི་བར་འདི་དག་འདི། ཡང་དང་པོ་ལོ་ངོ་ཁ་ཤས་ཟིག་འགོར་བ་གི་འདིའི་རིང་ད་ཞིག་གི་བཟོ་ཉིན་ན་རང་དབང་གི་ལོ་རྒྱུས་འདི་དག་འདི་འདིའི་སྟེང་ན་ར་ཡོད་ནི་མ་རེད། ད་མེད་ན་ར་གཅིག་གི་མདོ་འདི་ནས་བཤད་ན་ཨ་བ་ལོ་ཁོང་རིག་ག་ཡིན་གྱི་ན་ད་1903གི་ལོ། 1903གི་ལོ་འདི་དག་འདི་སྐུ་འཁྲུངས་ཡོད་ད་ལེ། 1997གི་ཟླ་བ་10པ་གི་ཚེས་6གི་ཉི་མ་ད་ལན་ཀྲུའུ་ནས་ཨ་བ་ལོ་དངོས་སུ་ད་སྐུ་གཤེགས་སོང་ནས་གནས་ཚུལ་འདི་མོ་ཟིག་རེད། དེ་ན་སྐུ་གཤེགས་ནས་སྐབས་དེ་དག་འདི་ད་དགུང་ལོ་95ཡིན་ནས་ད་འདི་མོ་ཟིག་རེད་ཟེར་ན་ཨ་བ་ལོ་ད་ཁོང་ག་དགུང་ལོ་95བཞུགས་བཏང་ཟིག་རེད་ར། ད་90ཐམ་པ་ཡར་མར་ ད་90 89ཡར་མར་དེ་མོ་ཟིག་ད་འདིའི་རྣམ་ཐར་གི་ད་རྨང་གཞི་འདི་དག་འདི་ཁོང་རིག་གི་དངོས་སུ་གསུངས་ནོ་གི་ད་བསམ་གཞི་ལྟ་བུ་ཡོད་དང་ནི་རེད། དེ་དང་ན་ད་དཔར་སྐྲུན་བྱས་ནོ་ཡིན་གྱི་ན་1994གི་ལོ་གི་ཟླ་བ་བཞི་བོ་འདི་དག་ཟླ་བ་བཞི་བོ་ནང་འདི་དག་འདི་དཔར་ཐེངས་དང་པོ་བསྒྲིགས་ཡས་ཆེན་མོ་ནི། 1994གི་ལོ་གི་ཟླ་བ་བཞི་བོ་ནང་པེ་ཅིན་ནས་དཔར་ཐེངས་དང་པོ་དཔར་བརྒྱབ་ནས། ད་གནས་ཚུལ་དེ་མོ་ཟིག་གི་སྟེང་ནས་ད་ངས་ཉི་མ་ད་ཧ་ར་སི་ར་50ཆ་གཅིག་རེད་པ། འདི་དག་འདི་རང་དེ་ལ་ད་ཅིག་ཆ་ལ་ཆོ་ལེ་ཟིག་མ་ར་བཤད་ལས་ཚར་སོང་ནོ་གནས་ཚུལ་དེ་མོ་ཟིག་རེད། དེ་དང་ད་ཨ་ལོ་སྤུན་མཆེད་ཀྱི་རྣམ་ཐར་འདི་དག་འདི་དེ་གོང་ད་དངོས་སུ་ད་མཇུག་བསྡུ་བཏང་ནོ་གནས་ཚུལ་ཡིན། ད་ཚང་མ།